ས་གནས་མངའ་སྡེ་བན་བོད་རིགས་མི་མང་གི་ཨ་ནི་གོ་སྒྲིག་ཞུས་པའི་ཐོག་ནས་དེ་རིང་སྐལ་བཟང་གི་ཉིན་མོ་དགའ་ལྡན་ཁྲི་ཐོག་103པ་ཨ་ནི་ཁྲི་ལ་འཁོད་པའི་ཉིན་མོ། ཨ་ནི་ང་རང་ཚོ་གོང་ས་མཆོག་གི་དངོས་གནས་དྲང་གནས་ཐུགས་ཀྱི་སྲས། དངོས་གནས་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་མཁྱེན་ཐུབ་མཁན་དང་མཁྱེན་ཐུབ་པ་ཙམ་དུ་མ་ཟད་ཨ་ནི་ཐུགས་ཀྱི་དགོངས་པ་བསྐང་ཐུབ་མཁན་མཁས་པའི་ཁྱུ་མཆོག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཡིན་པ། འདི་ཚང་མ་ལ་དེ་རིང་མ་བསྒྲིགས་ལྷུན་གྲུབ་ཀྱི་ཉིན་མོ་འདི་ལ་ཨ་ནི་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོ་གི་ཉིན་མོ་འདི་གི་གོ་སྐབས་འཁེལ་བ་འདི་ལ་ཨ་ནི་རྟགས་དང་རྟེན་འབྲེལ་བཟང་པོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མི་མང་ཉུང་ཉུང་འདི་ལ། ཨ་ནི་ཚང་མས་མཁྱེན་གསལ་རེད། ད་ང་ཚོ་བན་བོད་རིགས་མི་མང་གི་ནམ་རྒྱུན་ཅིག་ལས་རིམ་བྱེད་པའི་སྐབས་ལ་ག་དུས་ནས་མི་400ཡས་མས་ཀྱི་སྐད་ཆ་བཤད་དགོས་རེད། ཨ་ནི་དེ་རིང་མི་མང་དཔེ་ཉུང་ཉུང་རེད་ཤག་ཨ་ནི་འདི་བློ་ཕམ་གྱི་གནས་ཚུལ་ཅིག་དང་མཉམ་དུ་ལ། ཨ་ནི་ད་མཛད་རིམ་ནང་ལ་ཡོད་པ་ནང་བཞིན་ང་ཚོ་རྐང་20རྗེས་ལུས་ཐེབས་པའི་ཐོག་ནས་དང་མཛད་རིམ་གྱི་དང་པོ་དེ་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོ་ཞེས་པའི་ལས་རིམ་དང་ལས་འཆར་གྱི་དགོས་དམིགས་དང་འབྲེལ་བའི་བཀའ་སློབ་གནང་རྒྱུ་ཞུ། དང་པོ་ཐོག་མ་དེ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་ཀླུ་སྦྱིན་ལགས་གཙོས་པའི་ཨ་ནི་ས་གནས་འཐུས་མི་དང་ས་གནས་རྒྱུན་ལས་དེ་ག་ནང་བཞིན་དེ་ཨ་ནི་ད་མི་མང་ཟེར་ན་མི་འདུག་རྒྱུན་ལས་ཙམ་ཡིན་ས་དེ་རྗེས་དེ་རྗེས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ལྟར་ན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་འཆར་ཞེས་པའི་གི་ཨ་ནི་ལས་འཆར་འདི་ཨ་ནི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ཨ་ནི་བཀོད་སྒྲིག་གནང་པ་དང་གནང་པ་ནང་བཞིན་བྱས་བྱས་དེ་ཚོགས་ས་དེ་ཡང་ཨ་ནི་ཅིག་ས་གནས་ནས་ས་གནས་སྐོར་སྐྱོད་བྱེད་དགོས་ཡ། དེ་གི་ནང་དབུ་བཞུགས་གནང་མཁན་ཡང་ཨ་ནི་དེ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་རྣམ་པ་གཉིས་ལ་ཨ་ནི་འབོད་སྐུལ་ཞུ་དགོས་ཡ་གི་ཨ་ནི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ཨ་ནི་ལས་འཆར་དེ་གྲ་སྒྲིག་ཞུས་པ་ཅིག་རེད། ལས་འཆར་འདི་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ས་གནས་འཐུས་ཚོགས་ནང་ལ་ཨ་ནི་ལས་འཆར་འདྲ་མིན་སྣ་ཚོགས་ཅིག་ཡོད་རེད། དེ་གི་ནང་ནས་ཨ་ནི་ལས་འཆར་གལ་ཆེ་ཤོས་ཅིག་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ན་ད་ད་ལྟ་བར་དུ་ས་གནས་བདུན་ད་རིང་འདིར་ས་གནས་ཚོགས་ཆུང་བརྒྱད་པ་ཆགས་འགྲོ་གི་འདུག་དེ་གི་ནང་ལོགས་ལ་ཨ་ནི་ཁ་ཤས་ས་གནས་ཁ་ཤས་ནང་ཅིག་མི་འབོར་གང་མང་མང་མཉམ་ཞུགས་གནང་ཐུབ་པ་ཅིག་དང་ཁ་ཤས་ནང་ད་ད་རིང་འདིར་རྣམ་པ་ཚོ་གཟིགས་པ་ནང་བཞིན་རེད། ཨ་ནི་ཞེ་དྲག་མི་འབོར་ཉུང་ཉུང་རེད་ཤག་སོང་ཙང་དེ་འཐུས་ཤོར་དེ་ག་པར་ཕྱིན་གྱི་ཡོད་མེད་དང་། ཨ་ནི་དེ་གས་དེ་མ་འོངས་པ་ན་ཅིག་ཡར་རྒྱས་ག་འདྲ་གཏང་དགོས་ཀྱི་ཡོད་མེད་དེ་གས་དེ་ཨ་ནི་ས་གནས་འཐུས་མི་གཙོས་པའི་རྒྱུན་ལས་ཚང་མ་ལ་འགན་ཡོད་པ་ཅིག་རེད། དེ་ག་ནང་བཞིན་ས་གནས་བན་ཚོགས་ཆུང་གི་མངའ་ཁོངས་སུ་གཏོགས་པའི་མི་མང་ཡོངས་རྫོགས་ལ་འགན་ཡོད་པ་ཅིག་རེད་ཞུ་བ་ཡིན། ཨ་ནི་བོད་དོན་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་འཆར་དེ་གལ་ཆེན་པོ་ག་འདྲ་ཞིག་རེད་ཞུས་པ་ཡིན་ན། ནང་ཆོས་ངོས་ནས་སྤྱིར་བཏང་ངས་དུས་ཚོད་ཞེ་དྲག་ལེན་གྱི་མེད། ད་ལྟ་དེ་སྐུ་ངོ་མཆོག་ནས་མ་ད་ལྟ་ཨ་ནི་སློབ་གསོའི་ལས་འཆར་དབུ་འཛུགས་གནང་གི་རེད། དེའི་ནང་རབ་དང་རིམ་པ་གསུངས་གནང་གི་རེད། ཡིན་པ་ཡིན་ན་ད་ལྟ་དགོས་མི་འདྲ་བོ་དུ་མ་ཞུས་པ་ཡིན་ན། ནང་ཆོས་བྱེད་མཁན་ཅིག་ཡིན་པའི་ཆོས་ནང་ཆོས་བྱེད་མཁན་གྱི་ནང་པ་ཅིག་ཡིན་པའི་ཆ་ནས་ནང་ཆོས་ངོ་འཕྲོད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ནང་ཆོས་ངོ་མ་འཕྲོད་པ་ཡིན་ན་ད་ལྟ་ཁ་སང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་གནང་བསྡད་སྐོར་ལ་ཁ་སང་གསོལ་བ་གསོལ་བ་བྱས་རྗེས་ཧ་ལན་སི་ཊ་ཌི་ཡམ་ནང་ཡང་བསྐྱར་བཀའ་གནང་ཚར་བ་རེད། ནང་ཆོས་ངོ་མ་འཕྲོད་པའི་ཐོག་ནས་ནང་པ་ཅིག་ཡིན་ལབ་པ་ཡིན་ན་དེ་རྨོངས་དད་ཆགས་འགྲོ་གི་རེད། ནང་ཆོས་ངོ་འཕྲོད་དགོས། ངོ་འཕྲོད་པ་བྱས་ནས་དེ་ཨ་ནི་གཅིག་ལྷག་བསམ་རྣམ་པར་དག་པའི་དད་པ་སྐྱེ་དགོས་ཡ་གཅིག་དང་དེ་ལ་སློབ་སྦྱོང་བྱེད་དགོས་ཡ་དེ་དུས་རབས་21གི་ནང་པར་བྱས་རྗེས་བཀའ་གནང་གནང་བཞིན་པ་རེད། དེ་སོང་ཙང་ནང་ཆོས་ངོ་སྤྲོད་བྱེད་ཡ་ཆེད་དུ་ཨ་ནི་དེ་ས་གནས་ཀྱི་ཨ་ནི་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་གནང་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་བོད་དོན་སློབ་གསོའི་ལས་འཆར་ལབ་ཡ་དེ་ད་ལྟའི་བོད་རྒྱལ་ཁབ་ཆེན་པོ་འདི་ཕྱི་ལོ་1948ཡིན་ན་རེད། 59ཡིན་ན་དེ་ནས་བཟུང་སྟེ་ད་བར་དུ་གང་ཅི་ད་རྒྱ་ནག་གཞུང་གི་མངའ་འོག་ཚུད་བསྡད་པ་ཅིག་དང་ང་ཚོ་བོད་མི་ས་ཡ་དྲུག་དེ་གཞིས་བྱེས་གཉིས་བོད་མི་ས་ཡ་དྲུག་དེ་གང་ཅི་སོ་སོའི་རྒྱལ་ཁབ། སོ་སོའི་རིག་གཞུང་། སོ་སོའི་ཆོས་ཆ་ཚང་དེ་སོ་སོ་ལ་དབང་ཚད་མེད་པ་སོ་སོ་ལ་མ་དབང་བ་ཆགས་བསྡད་པ་གི་ཨ་ནི་གནས་བབ་དེ་འདྲའི་ཅིག་གི་འོག་ནས། ཨ་ནི་ང་ཚོ་བོད་ཀྱི་རྩ་དོན་རྩོད་ཀྱི་ཡོད་བྱས་བྱས་གསུངས་བསྡད་ཀྱི་ཡོད་རེད། བོད་ཀྱི་རྩ་དོན་རྩོད་པ་བྱེད་པ་ལ། གྲུབ་ཆ་དང་གྲུབ་བྱེད་ཆ་ཚང་ཅིག་ངོ་འཕྲོད་པ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་བྱས། དེའི་ནང་ནས་ ཨ་ནི་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་སྐབས་དང་དུས་ལ་ཨ་ནི་བོད་ཀྱི་རྩ་དོན་ལ་དོ་ཕོག་མ་འགྲོ་བ་དང་རྩ་དོན་འཐུས་ཤོར་མ་འགྲོ་བའི་ཆེད་དུ་སོ་སོའི་བོད་མི་མི་རེ་ངོ་རེ་གི་གང་ཅི་ལམ་ཁ་ཐག་གཅོད་ལེན་ཐུབ་པའི་དེ་འདྲའི་གཅིག་ལ་དམིགས་བྱས་ཨ་ནི་ང་ཚོ་གི་གང་ལྟར་ཡང་སྙིང་བོད་ཀྱི་རྩ་དོན་ཐོག་ནས་བོད་མི་ཡོངས་རྫོགས་ལ་རྩ་དོན་ངོ་འཕྲོད་པ་གཅིག་དང་རྩ་དོན་གྱི་སྒྲུབ་བྱེད་ཀྱི་ཨ་ནི་གནད་དོན་འདི་གའི་ཆ་ཚང་ར་སྤྲོད་བྱེད་ཡག་ཆེད་དུ་བོད་མི་ད་ལྟ་དེ་སུད་སི་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ཨ་ནི་བོད་དོན་སློབ་གསོའི་ལས་འཆར་ཟེར་བྱས་གོ་སྒྲིག་ཞུས་པ་ནང་བཞིན་བྱས་རྗེས་ཨ་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལ་འབོད་སྐུལ་ཞུ་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཨ་ནི་ད་ད་ལྟ་ཕལ་ཆེར་མྱུར་གང་མགྱོགས་མགྱོགས་ཅིག་ད་ཆ་ད་རྒན་གསོར་ཕེབས་འགྲོ་དགོས་རེད་སོང་ཙང་ད་ལྟ་མི་ཚེ་ཧྲིལ་པོ་འདི་ཨ་ནི་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་བ་དང་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུས་པ་དེ་ཡང་ཨ་ནི་ལོ་40 ཞེ་གྲངས་50་ཟ་མ་ཟེར་མི་གི་ནང་ལོགས་ལ་ཨ་ནི་ཉམས་མྱོང་ང་ཅི་ཧ་ལས་པའི་ཉམས་མྱོང་ཆེན་པོ་ཡོད་པ་ཅིག་དང་དེ་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་བག་ཆགས་བཞག་ཤེས་པ་ཅིག་དེ་འདྲའི་ཅིག་གི་ཨ་ནི་སྐྱེས་བུ་ཅིག་ཡིན་པ་སོང་ཙང་ཨ་ནི་སྐུ་ངོ་འདུག་སེ་འབོད་སྐུལ་ཞུ་ཡ་དེ་འདུག་སེ་རེད། སོང་ཙང་ཨ་ནི་ཚང་མས་གང་ལྟར་ཡང་སྙིང་ཕྱོགས་བསྡོམས་ཅིག་ཞུས་པ་ཡིན་ན། ང་ཚོའི་གི་ལས་འགུལ་འདི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ལས་འགུལ་ཆགས་བསྡད་ཡོད་རེད། འདི་ད་ག་ནང་བཞིན་བྱས་ཀྱི་ང་ཚོ་ཚོགས་ཆུང་25་ནང་ལ་སྐོར་སྐྱོད་བྱེད་ཡ་གི་ང་ཚོ་འཆར་གཞི་བཏིང་བསྡད་ཀྱི་ཡོད་རེད། སོང་ཙང་གཙོ་བོ་དེ་དེ་ནི་དེ་ད་ལྟ་ང་ཚོ་དེ་འདུག་སེ་བྱས་ཀྱི་སྐོར་སྐྱོད་བྱེད་དགོས་ཡ་དང་དེ་ཚོ་མ་གྲ་སྒྲིག་བྱེད་དགོས་ཡ་ག་རེ་ལབ་པ་ཡིན་ན། བོད་མི་མི་རེ་ངོ་རེ་གི་ས་གནས་ཚོགས་ཆུང་གཅིག་གི་འོག་ནས། ཨ་ནི་གཅིག་བོད་ཀྱི་རྩ་དོན་གྱི་ཆེད་དུ་བོད་མི་ཚང་མ་ཆབ་སྲིད་གོ་རྟོགས་ཐོག་གི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ས་གནས་ཚོགས་ཆུང་གི་ནང་ནས་ཨ་ནི་མཉམ་གཅིག་གཅིག་སྒྲིལ་བྱས་གནས་ཐུབ་པ་གཅིག་དང་བོད་ཀྱི་རྩ་དོན་གྱི་ཐོག་ལ་གང་ཅི་གོ་རྟོགས་ཡོད་པ་བཟོ་ཡ་གཅིག་ད་ལྟ་གང་ཅི་དམིགས་ཡུལ་གཙོ་བོ་དེ་དེ་རེད། དེ་ཡིན་པ་སོང་ཙང་ཚང་མས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་གཅིག་ཚོགས་ཆུང་ནང་ལོགས་ལ་ཨ་ནི། དཔེར་ན་ཆ་བཞག་པ་ཡིན་ན་དེང་སང་དུས་ཚོད་འདིར་ཆ་བཞག་པ་ཡིན་ན། མི་གསུམ་གསུམ་འཛོམས་ཚར་བ་དང་ཚོགས་པ་གསར་པ་བཙུགས་བསྡད་པ་འདི་གས་འདི་ཆབ་སྲིད་གོ་རྟོགས་སྐྱོ་དྲགས་པའི་སྐྱོན་རེད། ག་བ་ཡིན་ན་ཚོགས་པ་ཞིག་བཙུགས་འགྲོ་བསྡད་ཀྱི་འདུག་འདི་གས་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་གས་འདི་གི་ཆབ་སྲིད་བོད་ཀྱི་རྩ་དོན་གྱི་ཐོག་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་ཞུས་པ་ཡིན་ན། གནོད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། གང་ཡིན་ལབ་པ་ཡིན་ན། སོ་སོའི་ས་གནས་ཚོགས་ཆུང་འདི་ད་ག་ནས་འདི་རེད། བན་ཚོགས་ཆུང་ཡིན་ན་ད་རིང་བན་ཚོགས་ཆུང་ནང་ལ་ཅིག་སྒྲིག་འཛུགས་ངོས་ནས་ལས་འགུལ་ཅིག་དེ་འགྲོ་བསྡད་ཀྱི་ཡོད། དེ་གི་ནང་ལོགས་ལ་ཕལ་ཆེར་ད་ཕྱིན་འཐུས་མི་ངོ་སྤྲོད་བྱས་པ་ཡིན་ན་རྒྱུན་ལས་12་ཡོད་ཟེར་ལབ་ཀྱི་འདུག་རྒྱུན་ལས་12་མ་ཕུད་ནས་དེ་ནང་མི་མང་ག་ཚོད་འདུག་ས་གནས་ཚོགས་ཆུང་གི་ནང་ཕྱག་ལས་གནང་སྟངས་དེ་འདྲས་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཆབ་སྲིད་གོ་རྟོགས་མེད་པ་གསལ་པོ་ཞེ་དྲག་རེད། ད་ས་གནས་ཚོགས་ཆུང་དེ་ཅིག་ཐལ་ལ་སུབ་སུབ་ཅིག་བཞག་བྱས་ཚོགས་པ་མང་པོ་བཙུགས་བྱས་ད་འདི་རྐྱང་ལས་ཀ་ཅིག་འགྲོ་བསྡད་པ་ཡིན་ན། ང་ཚོ་མ་འོངས་པ་ན་བོད་ཀྱི་རྩ་དོན་དེ་ག་བར་སླེབས་ས་རེད། དེ་ཚང་མས་འགན་བཞེས་དགོས་ས་རེད། སོང་ཙང་ངས་ད་ལྟ་འདི་ཕེབས་བསྡད་པ་ཚོར་མང་པོ་ཞུས་ཏེ་ཕན་གྱི་མི་འདུག་མ་འོངས་པ་ན་ཚོགས་ཆུང་ནང་ལོགས་ལ་ཡིན་ན་འདི་ག་འདི་གི་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་གཙོ་གནད་ཚོགས་ཆུང་ནང་ལོགས་མི་མང་བསྡུ་སྐོང་ག་འདྲས་བྱེད་དགོས་ཀྱི་འདུག་མི་མང་འདི་གས་འདི་སློབ་གསོ་ག་འདྲས་བཅུག་དགོས་ཀྱི་འདུག་འདི་གས་འདི་འཐུས་མི་གཙོས་པའི་རྒྱུན་ལས་ཚང་མར་འགན་ཡོད་པ་ཅིག་རེད། སོང་ཙང་། ངས་མང་པོ་མ་ཞུས་པའི་ཐོག་ནས་ད་ལྟ་མཐའ་དོན་འདི་ལ་ཨ་ནི་གཅིག་སྐུ་ངོ་རྡོ་རྗེ་ལགས་ལ་ད་ལྟ་བར་དུ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཨ་ནི་གཅིག་ལས་འཆར་ནང་ཐེངས་མ་བརྒྱད་པ་དེ་འདུག་སེ་མཉམ་ཞུགས་གནང་བསྡད་ཀྱི་ཡོད་རེད། དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལས་རིམ་དབུ་འཛུགས་གནང་རོགས་གནང་ཞུ་ཡིན། ཨ་ནི་དེ་བན་འཐུས་མི་རྣམ་པ་དང་རྒྱུན་ལས། གཞན་ཡང་ད་རེས་དེ་ཚོགས་འདུ་བཅར་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་རིང་འདི་མཁན་རིན་པོ་ཆེ་དང་ང་གཉིས་གཉིས་ཀྱི་ཐོག་ནས་ཨ་ནི་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་རིམ་ཐོག་ལ་ཡ་ད་ཆ་ཤས་ཞུ་ཡ་སྐད་ཆ་རེད། དེ་ཡིན་དུས་ད་ལྟ་བར་དུ་ཐེངས་མ་བདུན་ཙམ་ཅིག་ཚར་བ་རེད། ད་དེ་རིང་ཐེངས་བརྒྱད་པ་རེད། ད་དུང་མུ་མཐུད་ནས་ས་གནས་རིམ་པ་ཕལ་ཆེར་བཞི་ལྔ་ཅིག་ཡོད། ད་དུང་མུ་མཐུད་ནས་ཡོད། དེ་བྱེད་དུས་སུད་སི་དང་ལེག་སེན་ཊན་བོད་རིགས་ཚོགས་པའི་ས་གནས་འཐུས་མི་ཚོགས་འདུའི་ནང་ནས་ཡང་སྔ་རྗེས་གོ་བསྡུར་ཞུ། འདི་གལ་ཆེན་པོ་གཅིག་ལ་གཟིགས་ནས་ཐག་གཅོད་ཅིག་གནང་། ཐག་གཅོད་གནང་བ་དེ་ལ་ཡང་གཏམ་བཤད་ཞུ་མཁན་དེ་ད་ད་ལྟའི་ཆ་ལ་མཁན་རིན་པོ་ཆེ་དང་ང་གཉིས་གཉིས་ཡང་འདུག་སེ་རེ་སྐུལ་གནང་བ་རེད། རེ་སྐུལ་གནང་བ་གཞིར་བཟུང་ང་གཉིས་ས་ཁུལ་སོ་སོར་འདུག་བཅར་བ་རེད། བཅར་ནས་ས་ཁུལ་གསུམ་སུ་བཅར་བའི་སྐབས་ལ། འཐུས་མི་ཚོགས་འདུ་ནང་ལ་ངས་ནང་དོན་སྙན་སེང་རོབ་ཙམ་ཞུས་པ་ཡིན། ད་འདི་བཅར་ཡ་འདི་རྩ་བའི་དམིགས་ཡུལ་གལ་ཆེན་པོ་རེད་ཤག་གནད་འགག་ཆེན་པོ་འདུག་གང་དང་གཅིག་གི་ཐོག་ནས། ཡིན་ནའི་བཅར་བའི་སྐབས་ལ་མི་མང་ནང་ལ་ཡ་དེ་ག་ཚོད་ཅིག་གི་རེ་བ་ཡོད་པ་ཅིག་ངས་ཞེ་དྲག་མངོན་མ་སོང་། ག་ཚོད་མི་འདུན་པ་ཅིག་བོར་བ་དེ་ལ་དབྱིངས་བསྡད་ཡ་ཡོད་པ་ཞིག་ས་ཁག་བདུན་ནང་ལ་ཁ་སང་ངས་གྲངས་ཀ་བརྒྱབ་པ་ཡིན། ས་ཁག་བདུན་ནི་ཁྱོན་བསྡོམས་མི་265་རེད་ཤག་ས་ཁག་མང་ཤོས་དེ་མི་60་བྱུང་སོང་། ད་ཉུང་ཤོས་དེ་དེ་རིང་ཕལ་ཆེར་ཆགས་བསྡད་ཤག་ཟེར་དེ་འདྲས་ཡོད་དུས་ངས་འདི་ཤོད་པ་ཡིན། དེ་དུས་ཚོགས་གཙོ་རྣམ་པ་གཉིས་གཙོས་པའི་རྒྱུན་ལས་ཡོངས་རྫོགས་ཡོད་ས་ལ། ད་འདི་ཕལ་ཆེར་མཁན་རིན་པོ་ཆེ་དང་ང་གཉིས་ལ་སྡུག་པོ་བཏང་ཐལ་སོ་ཅིག་རེད་ཤག་ཞུས་པ་ཡིན། ག་རེ་ཟེར་ན་མི་མང་ཞེ་དྲག་ཅིག་བཅར་ཐུབ་མི་འདུག་མི་མང་ཕར་བཞག་ནས་རྒྱུན་ལས་བཅར་ཐུབ་མི་འདུག་ཐེངས་མ་གཅིག་ལ་ས་ཁུལ་གཅིག་གི་ནང་ལ་རྒྱུན་ལས་སྙིང་རྗེ་ད་ད་དུང་འགན་འཁྱེར་བསྡད་མཁན་མི་ད་ལས་ཐོག་གཅིག་དེ་ཡིན་པས་དེ་གི་ཕྱག་རོགས་གཅིག་མ་གཏོགས་མི་འདུག་རྒྱུན་ལས་ག་ཚོད་ཡོད་རེད་ཟེར་ན་མི་བདུན་བརྒྱད་ཡོད་རེད་ལབ་འདུག་ད་དེ་རིང་འདི་རྒྱུན་ལས་མི་མང་ཤས་བཅར་གནང་ཤག་ད་གཉིས་ཤིག་དཀའ་ངལ་འདུག་ད་དེ་ཁོ་ཡོང་སྲིད་པ་ཅིག་རེད་བ། ད་དེ་མ་གཏོགས་རྒྱུན་ལས་མི་དེ་རྣམ་པ་ཚོ་རྒྱུན་ལས་10་བས་ཧྲག་ཧྲག་བྱས་ནས་བཅར་བསྡད་ཤག་ད་གིན་ཚོགས་གཙོས་བཀའ་གནང་ཡ་དེ་རེད། རྒྱུན་ལས་10་ཕར་ཕུད་ན་ཨ་ནི་མི་མང་ལྔ་དྲུག་ཅིག་མ་གཏོགས་ཕལ་ཆེར་ཡོད་བཟོ་ཞིག་ད་མི་འདུག་བ། ལ་དེ་འདྲའི་གནས་ཚུལ་རེད། དེ་ཞེ་པོ་ཅིག་ཕན་གྱི་ཨ་ཡོད་ན་དེ་གི་ང་ཚོ་གཉིས་ལ་དཀའ་ངལ་ཆེ་རོགས་བཟོ་ཅིག་མ་གཏོགས་ཞེ་པོ་མཐོང་མ་སོང་ད་བྱས་ནས་ངས་དེ་དུས་གསལ་པོ་བྱས་འདུག་ཞུས་པ་ཡིན། ཞུས་པ་ཡིན་ནའི་ད་འདི་གནད་འགག་ཆེན་པོ་རེད། ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་པ་ཅིག་ལ་ཡ་ཐག་གཅོད་གནང་ནས་ཡང་བསྐྱར་དེ་རིང་འདི་ད་རིམ་པ་གསུམ་པའི་གི་བཟོ་འདྲ་ཅིག་རེད། ང་ཚོ་ཆགས་པ་རེད། མི་མང་གི་གནས་ཚུལ་དེ། དེ་ཡིན་དུས། བོད་དོན་སློབ་གསོ་དང་ནང་ཆོས་ངོ་སྤྲོད་ཀྱི་དེ་ལ་ཡ་བོད་རིགས་ཚོགས་པའི་གི་ཐོག་ནས་འགན་འཁྱེར་མཁན་ཅིག་དགོས་ཀྱི་འདུག་དེ་གི་ལྟ་རྟོག་སྟངས་འཛིན་བྱས་འགན་འཁུར་ཅིག་དགོས་ཀྱི་འདུག་བྱས་ནས། དེ་རིང་ད་ཚོགས་གཙོ་སྐུ་ངོ་མ་རང་འདིར་ཕེབས་ཡོད་རེད། ཚོགས་ཆུང་འདི་ནང་ལ་ཚོགས་གཙོ་དང་ད་ལྟ་ཁ་བརྡ་པ་བཀྲ་ཤིས་ཟེར་བ་རྣམ་པ་གཉིས་ཚོགས་ཆུང་ནང་ལ་ཡོད་རེད། བྱེད་དུས་ད་ཚོགས་ཆུང་ནང་དུ་ཡོད་པ་ཡིན་ཙང་འདི་གི་ལས་ཀ་དེ་ག་འདྲས་འགྲོ་གི་ཡོད་མེད་དེ་ལ་ཡ། འདི་ཡིན་དུས་ཨ་ནི་འདི་དཔེ་ཡག་པོ་འདུག་ང་གཉིས་གཉིས་བཅར་ས་དེ་ལ་ཡ་ང་གཉིས་གཉིས་ཀྱི་གནས་ཚུལ་བཤད་པའི་ཆ་ག་རེ་ཡོང་གི་འདུག་མི་མང་གི་ཆ་ཤས་ལེན་སྟངས་ག་འདྲས་ཡོང་གི་འདུག་དེ་ཏོག་ཙམ་ཅིག་མཁྱེན་པ་ཡིན་ན། སང་ཉིན་གནངས་ཉིན་མ་གི་ཚོགས་འདུ་འཐུས་མི་ལྷན་ཚོགས་ནང་བཀའ་མོལ་གནང་སྐབས་ལ་ཏོག་ཙམ་ཁྱད་པར་མེད་འགྲོ་ཟེར་འདུག་ཞུས་ནས། ད་དེ་རིང་འདིར་ཚོགས་གཙོ་ཕེབས་ཡོང་རེད། ཡག་པོ་བྱུང་སོང་། ཚོགས་གཙོ་ཕེབས་པའི་ཉིན་དེ་མི་ཉུང་ཤོས་ཡིན་པ་ཁས། ཚེས་19་ཉིན་ཀ་རི་ཀོན་ལ་ཁ་བཏགས་པ་རེད། དེ་དུས་དེ་ག་ཚད་ཁེགས་འདུག་ད་ཁོང་རྒྱུན་ལས་རྣམ་པ་གཉིས་དངོས་སུ་གཟིགས་པ་ཡིན་ན། ང་གཉིས་གཉིས་ཀྱི་སྐད་རྒྱག་པ་དེ་མི་འདུག་ལ། བྱས་ཙང་འོ་དེ་འདྲའི་གནས་ཚུལ་བཟོ་འདྲ་ཅིག་རེད། དེ་ཡིན་དུས་ད་གིན་ངས་ཁ་སང་ང་འདིར་དེ་རིང་དངོས་གནས་བྱས་ན། འདི་བན་གྱི་ཚོགས་འདུ་གཅིག་བྱས། དེའི་ཐོག་ལ་ཟླ་བ་ཁ་ཤས་སྔོན་ནས་ད་དྲང་པོ་བྱས་ན་ངས་གསལ་པོ་བྱུང་མི་འདུག་གནས་ཚུལ་གཅིག་གི་ཆ་ནས་ཧྥ་རན་སི་ས་མཚམས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་གིས་ལོ་30་གི་དུས་ཆེན་བྱས་ནས་ད་དེ་རིང་དེ་ཕལ་ཆེར་མི་100་200་བྱས་ནས་ཁ་སང་ཉི་མ་ལྔ་དྲུག་ཅིག་ཁོང་ཚོས་ཀྱི་དུས་ཆེན་ཞིག་སྲུང་བརྩི་ཞིག་ཡོད་རེད། ད་དེ་གི་དེ་རིང་མཇུག་བསྡོམས་དེ་ལ་ཡ་ཡོང་རོགས་བྱེད་ད་ནི་ཡིན་དེ་ཡིན་ཟེར་ནས་ང་ཡོང་ཡ་གཏན་གྱི་ཁེལ། དེའི་སྒང་ལ་དཔལ་འབྱོར་སྐུ་ངོ་བཀའ་ཟུར་དང་དགའ་ལྡན་ཕོ་བྲང་གི་ད་མཛོད་གཉེར་ཆེན་ཁོང་རྣམ་པ་གཉིས་ཁ་ཉིན་མོ་ཛུ་རིག་ལ་ཕེབས་ནས་དེ་རིང་ཇི་ནི་ཝ་ལ་ཡོང་། རྩིས་ཁྲ་དང་ང་ཚོ་དེ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་གཅིག་སྟེ་ལས་དོན་བྱེད་ཁག་མང་པོ་ཞིག་ཡོད་རེད། དེ་ཚོ་གཅིག་སྟེ་ཚང་མ་ང་ཡིན་སང་ཉིན་ཞོགས་ཀས་ཨ་རི་ཐོན་འགྲོ་གི་ཡིན་བྱས་ནས་དེ་ཉེ་བའི་ཆར་གྱི་གནས་ཚུལ་གཅིག་ཐུག་སླེབས་རེད། བྱས་དུས་ད་ང་དེ་རིང་ག་པར་འཇུག་པ་ཡིན་མིན་དེ་ཨ་ལས་ཧ་མ་གོ་གནས་སྟངས་ཐུག་ཆགས་པ་རེད། ཁོང་ཚོ་གཉིས་ས་ཐག་རིང་པོ་ས་རྡ་རམ་ས་ལ་ནས་ཕེབས་ཀྱི་ཡོད་རེད། དེ་གཅིག་བྱས། ཧྥ་རན་སི་ས་མཚམས་དེ་ཟླ་བ་གསུམ་གྱི་སྔོན་ནས་སྙིང་རྗེ་ཁོ་རང་ཡར་ཞུས་ནས། བོད་པའི་གི་གནས་ཚུལ་གྱི་ཐོག་ལ་མི་ཚེ་བློས་བཏང་མཁན་རེད། ཁ་སང་ཁོས་གི་དེ་གོ་སྒྲིག་བྱེད་པའི་སྐབས་ལ་རྒྱ་མི་གཞུང་ཚབ་ནས་མི་གཉིས་ཁོ་ཡོད་སར་ཆེད་མངགས་ཕྱིན་བཞག་རྒྱལ་དར་བཙུགས་ན་འགྲིག་གི་མེད། སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་ན་འགྲིག་གི་མེད། བོད་པའི་གནས་ཚུལ་ཐོག་ལ་ལས་དོན་སྤེལ་ན་འགྲིག་གི་མེད་ཟེར་ནས་དེ་འདྲ་བྱས་བཞག་ཨ་ནི་ཁོས་གི་ཏིག་ས་ནི་ང་རའི་ས་ཡིན། ཁང་པ་ནི་ང་རའི་ས་ཆ་ཡིན། ང་ལ་ཁྱེད་ཚོ་དེ་བཤད་ཡག་གི་ཐོབ་ཐང་དེ་ག་རེ་ཡོད་ཟེར་དེ་འདྲ་བྱེད་ད་མི་ལབ་ནས། ཨ་ནི་ཡུལ་པ་ཁ་ཤས་ཅིག་གིས་རྒྱབ་སྐྱོར་བྱས་ནས་ད་དེ་རིང་མེ་ཡར་ཕེབས་ཡོད་རེད། མེ་ཡར་ཚུལ་དུ་ཡོང་ཆབ་སྲིད་འགན་འཁྱེར་མཁན་ཚོ་བྱས། ལིལ་དང་ནན་བཅས་ས་ཆ་དེ་ཚོ་ནས་ཀྱི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་འཐུས་མི་ཚོ་སླེབས་ཡོད་རེད། ཟེར་དུས་དེ་གནད་འགག་ཆེན་པོ་བཟོ་གི་ཡོད་རེད། ད་ངས་འདི་ཚོ་ཚང་མ་ལ་བལྟས་ཡོང་དུས་མི་འདི་བོད་རིགས་ཚོགས་པའི་གི་དབྱིན་ཇི་གཅིག་འགན་གཅིག་གནང་། དེ་དཔལ་ལྡན་ལགས་ཀྱིས་དེ་ལ་ཡ་འཐུས་མི་རྣམ་པ་ཚོའི་གི་ ཐུགས་འགན་བཞེས་ཅིག་ཚོགས་བསྡད་ཀྱི་ཡོད་དུས། ད་དེ་ལ་ཡ་ཏོག་ཙམ་བཅར་མ་ཐུབ་པ་ཡིན་ན། དེའི་ལས་འགུལ་འདི་ང་ཚོའི་གནད་འགག་ཆེན་པོ་ཡིན་ཞུ། ཉེ་ཆར་སྐུ་མདུན་རང་གི་ལ་སྙན་སེང་ཞུས་ཡོད་རེད། གནད་དོན་འདི་ཚོ་ད་འདི་ཡག་པོ་ཞེ་དྲག་འདུག་མུ་མཐུད་དུ་འགྲོ་དགོས་རེད་ཟེར་ཅིག་གསུངས་བསྡད་ཀྱི་ཡོད་དུས། ད་འདི་གསུམ་འདི་འདམ་པའི་ཁུལ་རེད། ངས་དཔལ་ལྡན་ལ་ཞུས་པས། ད་མི་ག་ཚད་བཅར་གི་རེད་ཟེར་དུས། ད་གང་མང་མང་ཅིག་བཅར་ཡག་ཞུས་པས། ག་ཚད་སླེབས་འགྲོ་ཡོད་ན་ཟེར་དུས། ད་རང་ཞོགས་ཀས་ཚོགས་ཀྱི་སྐབས་ད་ག་ཚད་ཅིག་རེ་བ་བྱེད་ཀྱི་ཡོད་པ་ཟེར་དུས། ཕལ་ཆེར་60བཟོ་ཞིག་ཟེར་འདུག་ད་ད་ལྟ་རྐང་པ་གྲངས་ཀ་བརྒྱབ་ནས་60ཡོང་ས་མ་རེད། དེ་ད་ལྟ་ག་རེ་ཡིན་ནའི་མེད་ནའི་གང་ལྟར་གནས་ཚུལ་ཡོང་སྟངས་དེ་རེད། དེ་བྱེད་ཡག་གི་མི་འདུག་ང་ཚོ་ནི་གཞིས་ཆགས་ནང་བཞིན་བྱས་ནས་སྒྲིག་འཛུགས་བཟོས་བྱས་ནས་ཉེས་པ་བཀལ་གནས་སྟངས་དེ་མ་རེད། ཁོ་འདི་མི་རང་དབང་གནས་སྟངས་ཤིག་རེད། དེ་དུས་ངས་འདི་རྗེས་དེ་ཚང་མ་ལ་ཡ་བལྟས་ནས། ད་ངའི་ལས་བྱེད་ང་ཚོ་མི་གསུམ་ལས་ཡོད་མ་རེད། ལས་བྱེད་གསུམ་གྱི་བགོ་བཤའ་བརྒྱབ་ནས་ཧྥ་རན་སི་བཏང་ཡ་ཞིག་བཏང་། རོགས་ཚོགས་དེ་དེའི་སྙིང་རྗེ་ཨིན་ཇི་དེ་ལ་བཀར་ཏེ་ཁ་པར་ཐོག་ལ་སྐད་ཆ་བཤད། ནང་དོན་འདི་ཚོ་ཞུས། ད་ཁོ་བས་ལ་བློ་ཡིད་ཚིམ་པ་བཟོས། ཨ་ནི་གཡས་གཡོན་དེ་བོད་པ་ཁ་ཤས་ཀྱིས་མཉམ་དུ་ཕར་བཏང་ཡ་བྱས། དེ་ནས་དགའ་ལྡན་ཕོ་བྲང་དུ་དཔལ་འབྱོར་བཀའ་ཟུར་ཕེབས་ཡ་དེ་ལ་ཡ་རྩིས་པ་ཕ་གིར་བཞག་ལས་ཁུངས་དེ་རིགས་སྒོ་ཕྱེ། ཁོ་ཚོས་ལྟ་རྒྱུ་བྱས། དགོང་དག་འདི་ཚར་བ་དང་ཤར་རྒྱག་ཕར་ཕྱིན་ནས་ཕྱག་ཚོད་6པ་ལ་ཡ་ཨ་ནི་ང་ཚོ་ཚོགས་འདུ་ཚོགས་ཡ་དང་དེ་ལས་དོན་གནང་ཡ་དང་ངས་བང་འདུག་སེ་བསྒྲིགས་ཀྱི་ཡོང་བ་རེད། བྱེད་དུས་ཨ་ནི་ངས་ད་བསམ་པ་གོ་ལ་འདིའི་མི་ང་ཚོ་འབེན་འདི་ནམ་རྒྱུན་ནས་ཅིག་ལས་ཀ་གང་ཅིའི་ཐོག་ལ་ཕལ་ཆེར་རྣམ་པ་ཚོ་དེ་འཐུས་མི་ཡག་པ་གྲས་ཅིག་ཆགས་བསྡད་ཡོད་རེད། ལས་ཀ་བྱེད་ཡ་དང་གང་ཅིའི་ཆ་ནས། བྱེད་དུས་དེ་རིང་དེ་ལས་ད་མི་གང་ལ་གང་འཚམ་ཅིག་སླེབས་ཀྱི་རེད་བསམ་པ་བྱུང་བ་རེད། ད་དེ་ཞེ་པོ་ཅིག་མ་སླེབས་ཏེ་ང་ལ་ཡག་པོ་བྱུང་། ཚོགས་གཙོ་ལ་ཡ་དགོངས་པ་བཞེས་ཡ་ལ་རྗེས་མ་ཁྱད་པར་ཅིག་འདུག་བསམ་གི། དེ་ནས་མ་འོངས་པ་ལ་མུ་མཐུད་དགོས་ཀྱི་འདུག་དང་མི་འདུག་མུ་མཐུད་བས་ནས་ཡང་འདི་ལ་བཀའ་སློབ་གནང་མཁན་དེ་ང་གཉིས་གཉིས་ཙམ་མིན་པ། ད་མཁན་པོ་རང་ད་མཁན་རིན་པོ་ཆེ་ལོགས་ཀ་རེད་དེ། ཡང་ངའི་ཚབ་བཟོ་འདྲ་དེ་ཡང་གཞན་དག་རང་ཚོ་བང་སྒྲིག་དགོས་འདུག་གང་ལྟར་འདི་བསྐྱར་ཞིབ་ཅིག་བྱེད་དགོས་ཡ་རེད་ཤག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ག་རེ་ཟེར་དུས་འདི་ང་ཚོ་འདི་རེད་ད། ས་གནས་འཐུས་མི་ཚོགས་འདུ་ལ་ལས་ཀ་ཕར་དེ་མ་རྩ་ཤིག་ཤིག་ཡོད་རེད། ལས་ཀ་མང་དྲགས་ཀྱི་སྐྱོན་མ་གཏོགས་ཉུང་དྲགས་སྐྱོན་མི་འདུག་དེའི་ནང་ནས་ད་དེ་རིང་ལས་འགུལ་སྤེལ་ཡ་དེ་གས་དེ་གལ་ཆེ་དོན་ཆེན་ཅིག་ལ་དགོངས་པ་བཞེས་ནས་བཟོས་པ་རེད་མ་གཏོགས། ང་ཚོ་བོད་པས་ཀྱི་འདི་ལབ་གི་རེད་བ་ལ། པགས་སྦས་ནས་མཆོད་པ་བཞེངས་པ་དང་མར་སྦས་ནས་དཀར་རྒྱན་བརྒྱབ་པ་རེད་ལབ་གི་རེད་བ། དེ་འདྲས་ཀྱི་ཅིག་བྱེད་རྒྱུ་མང་དྲགས་བཟོས་པ་དེ་འདྲ་ཕ་གི་མ་རེད། གནད་འགག་དཔེ་ཆེན་པོ་ཅིག་གི་སྒང་ལ་ཡང་གནས་ཚུལ་དེ་ཐུག་བསྡད་ཀྱི་ཡོད་པ་བཟོ་ཞིག་འདུག་ད་ལྟ་བར་དུ་ངས་གཏམ་བཤད་བཤད་ས་དེ་ལ་ད་མི་260་70་ཞིག་བྱུང་བ་རེད། ཚོགས་འདུ་བཅར་བའི་སྐབས་ལ་ཚོགས་པ་ཤུགས་ཆེན་པོ་ཞིག་རེད་ཤག་ད་ཚོགས་འདུ་ཚར་བའི་གཞུག་གུ་ནས་ག་ཚད་ཆགས་ཡོད་མེད་དེ་ཧ་གོ་གི་མི་འདུག་རེ་ཟུང་རེ་ཟུང་ཞིག་ལ་ནི་འདི་ཕན་པོ་བྱུང་། གང་ཅིའི་ཆ་ནས་ཁྱད་པར་ཡོང་གི་འདུག་ཟེར་ལབ་མཁན་དེ་འདྲ་འདུག་དེ་བྱེད་དུས་ཁོ་མི་གསུམ་བཞི་ཞིག་ལ་ཕན་པ་ནི་ཕན་པ་རང་རེད། དེ་ཡིན་གཅིག་མིན་གཅིག་བཅར་མཁན་མི་50ཡོད་པ་ཅིག་ལ་50ཆ་ཚང་ལ་ཕན་ཡོང་ཡ་ཅིག་སུ་ལས་ཡོད་མ་རེད། དེ་རིང་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ཆེ་བཞེས་ཆུང་བཞེས་བཤད་བསྡད་ཀྱི་ཡོད་རེད། བཀའ་སློབ་བཀའ་གནང་ཚར་བའི་གཞུག་གུ་ནས་ཡང་བསྐྱར་གཞུག་གུ་དེ་བ་ཅིག་ལ་བཀའ་ག་རེ་གནང་སོང་ཧ་གོ་མ་སོང་། ཅིག་ཕྱིན་ནི་ཕྱིན་པ་ཡིན་ཟེར་ཡ་བཟོ་འདྲ་བོའི་གནས་ཚུལ་ཆགས་བསྡད་ཀྱི་ཡོད་དུས། མི་ཐ་མལ་པ་ང་ཚོ་བཟོ་འདྲ་བོ་ཅིག་གི་གནས་ཚུལ་བཤད་པ་ལ་ཡ་ཞེ་པོ་ཅིག་གི་ལྗིད་ཁོག་ཡོད་མ་རེད། གནས་སྟངས་གང་དང་ཅིའི་ཆ་ནས་མི་དེ་ག་ཚོ་ཅིག་གིས་གནང་གི་རེད་བསམ་པའི་རེ་བ་གང་ཡང་མེད། ད་ཡིན་ནའི་རེ་ཟུང་རེ་ཟུང་ཅིག་ཏོག་ཙམ་ཅིག་བསམ་བློ་གོ་རྟོགས་ཅིག་ལ་ཕན་པ་ཡིན་ནའི་ཁོ་ཕན་པ་རང་གི་ཆ་ཅིག་ཡིན་པ་སོང་ཙང་འོ་དེའི་ཆ་ནས་དེར་བསྡད་བཅར་བ་རེད། ངས་འདིར་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། ཞུ་ཡ་དེ་ཡང་རྣམ་པ་ཚོ་ལ་གསར་པ་གང་ཡང་མེད། ང་རང་ཚོ་དེ་དེ་རིང་འདི་བོད་དོན་སློབ་གསོ་གསུངས་པ་རེད་བ་ལ། བོད་དོན་སློབ་གསོ་ཟེར་དུས་བརྗོད་གཞི་དེ་སློབ་གསོ་རེད། སློབ་གསོ་ཟེར་ཡ་དེ་ཆབ་སྲིད་སྒང་ལ་ཡོད་རེད། དཔལ་འབྱོར་སྒང་ལ་ཡོད་ཀྱི་རེད། རིག་གཞུང་སྒང་ལ་ཡོད་ཀྱི་རེད། མི་སོ་སོའི་གཤིས་ཀ་སྒང་ལ་ཡོད་ཀྱི་རེད། ད་ཁོ་གང་ལ་གཅིག་གི་སྒང་ལ་མི་ཁོ་འགྲོ་བསྡད་ཡ་གི་གནས་ཚུལ་སོང་ཙང་དེ་རིང་འདི་སློབ་གསོ་དེ་ཡང་སློབ་གསོ་བྱེ་བྲག་པ་འདི་སྒང་ལ་བཤད་དགོས་རེད་ཟེར་དེ་གས་ཡོད་མ་རེད། ཐ་ན་དཔེར་ན་དབུ་མའི་ལམ་སོགས་ཀྱི་ནི་དབུ་མའི་ལམ་གྱི་སྒང་རང་ལ་སློབ་གསོ་བརྒྱབ་ལབ་ཡིན་ན། དབུ་མའི་ལམ་གཅིག་པུ་སྒང་ལ་ང་ཚོ་བཤད་ཡ་རེད། དེའི་གི་ཐོག་མར་བྱུང་ཁུངས་ག་རེ། དགོས་པ་རྒྱུ་མཚན་ག་རེ། གནད་འགག་ག་རེ། མ་འོངས་ག་རེ། ད་ལྟ་དེ་གི་ཅིག་ཕན་ག་རེ་གནོད་ག་རེ། ཁོ་རང་སྤེལ་བ་ཅིག་འགྲོ་ཡ་ཅིག་རེད། ད་རིང་འདི་སྤྱི་ཡོངས་ཀྱི་གནས་ཚུལ་གྱི་སོང་ཙང་ག་རེ་ཟེར་དུས། སྤྱི་ཡོངས་ཀྱི་ཆ་ནས་ཚོར་བ་ཅིག་བྱས་ན། ཨ་ནི་དེའི་གི་རྗེས་མ་ལག་ལེན་བསྟར་བའི་སྐབས་ལ་མི་སོ་སོ་ལ་མགོ་སྐོར་ལ་སྤེལ་བ་ག་རེ་དགོས་ཀྱི་འདུག་དཔེར་ན་རྣམ་པ་ཚོ་མི་ལྔ་ཞིག་གིས་ང་ཚོ་ལྔ་དེ་ལ་ཡ་ཟུར་དུ་ང་རང་ང་རང་དེ་འདྲས་བྱས་པ་ཞིག་དགོས་ཀྱི་འདུག་ལབ་པ་ཡིན་ན། ཁོ་དེ་ལ་སྤེལ་བའི་ཡང་གནས་སྟངས་ལྟ་ཡ་ཞིག་རེད་བ། བྱས་ཙང་ཁོ་སྤྱི་ཡོངས་ཀྱི་མི་སོ་སོའི་ཁམས་དང་མོས་པ་ལོགས་ཀ་ཡོད་རེད། ཤེས་ཡོན་གྱི་གནས་སྟངས་ལོགས་ཀ་ཡོད་རེད། བསམ་བློ་གི་རྣམ་དཔྱོད་དེ་ལོགས་ཀ་ཡོད་པ་ཡིན་ཙང་། དེ་རིང་ང་ཚོ་འདི་སྤྱི་ཡོངས་སྐད་ཆ་རེད། སྤྱི་ཡོངས་སྐད་ཆའི་ནང་ནས་སློབ་གསོ་ལབ་དུས་ཙ་ནས། ད་དྲང་པོ་བྱས་ན་ཕལ་པའི་བྱས་ན་ཕལ་སྐད་བྱས་ན་བསླབ་བྱ་རྒྱག་སྐད་ཆ་རེད། བསླབ་བྱ་ག་རེ་རྒྱག་དགོས་ཡོད་ཞུ་ཡ་དེ་ད་སྤྱི་ཡོངས་ཀྱི་སྤྱི་བཤད་ཀྱི་བསླབ་བྱ་ཞིག་རྒྱག་གི་ཡོད་རེད། དེའི་གི་སློབ་གསོ་ཟེར་དུས་ཙ་ནས་གསོ་ཐུབ་ཡ་གི་སྐད་ཆ་རེད། ཕན་ཐོགས་ཀྱི་ཡོད་པ་ཅིག་བསམ་བློ་བཏང་སྟངས་ལ་ཏོག་ཙམ་འགྱུར་བ་སླེབས་ཡ་ཡོད་པ་ཅིག་ལས་ཀ་ཅིག་ཕྱག་ལས་གནང་བའི་སྐབས་དེ་ནས་ཨོ་ཏོག་ཙམ་ཅིག་གི་འདི་ལ་ཡ་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་གི་འགྱུར་བ་ཅིག་སླེབས་རོགས་བྱས་ན། ད་དེ་སློབ་གསོ་སྐད་ཆ་རེད། སློབ་གསོ་གསོ་བ་ཞིག་རེད་པ། ད་དེ་ལ་ཕན་མ་ཐོགས་པ་ཡིན་ན་ད་ནི་ཁོ་ སྤྱི་ཡོངས་ཀྱི་སྐད་ཆ་ཅིག་རེད། དེ་གི་གསོ་ཡ་ཡོད་མ་རེད། བྱེད་དུས་རྣམ་པ་ཚོའི་ནང་ལ་ངས་ད་རིང་ཞུ་བསྡད་ཡ་ནང་ནས་ག་ལ་གང་འཚམ་ཅིག་ལྷན་རྒྱས་ཚོས་མུ་མཐུད་ནས་གནང་བཞིན་པ་ཡིན་ན། བཀྲ་ཤིས་ལོ་ལེགས་རེད། བཀྲ་ཤིས་ལོ་ལེགས་རེད། དེ་དགའ་བ་སྒོམ་གནང་ཡ་རེད། ད་ངས་དེ་ཞུས་པའི་སྐབས་ལ་འགའ་ཤས་ཅིག་འོ་འདི་འབྲེལ་བ་ཆགས་ཀྱི་འདུག་འདི་ཏོག་ཙམ་ཅིག་གང་ལྟར་ང་ཡང་ལས་ཀ་དེ་ངས་བྱེད་ཐུབ་མ་ཐུབ་པའི་གནས་སྟངས་བྱུང་ཤག་བསམ་བློ་འཁོར་མ་འཁོར་གནས་སྟངས་བྱུང་ཤག་བསམ་པ་ཅིག་ཡོད་ན། ད་ཏོག་ཙམ་འཁོར་ཐུབ་ཡ་ཡིན་པ་ཅིག་དང་ངོ་བོ་དེ་ལ་ཏོག་ཙམ་ཅིག་བརྗེ་པོ་ཐེབས་ཡ་ཡོད་པའི་གི་གང་ལྟར་དགོངས་པ་བཞེས་དགོས་ཡ་གི་གནས་ཚུལ་བཟོ་འདྲ་ཅིག་ཆགས་མེད་འགྲོ་བསམ་གི། བྱས་ཙང་དེ་ཡིན་དུས་ང་ཚོའི་བོད་པས་འདི་བཤད་ཀྱི་རེད་བ། ལོ་རྙིང་པ་ལ་བསམ་བློ་གསར་པ་བཅུག་ལབ་ཀྱི་རེད། ད་བསམ་བློ་གསར་པ་རང་ད་བཅུག་ག་ཡོད་ནས་མེད་ནས་ཏོག་ཙམ་ཅིག་གི་འགྱུར་བ་ཕྲན་བུ་སླེབས་ཡ་གི་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན། དེ་ཡིས་གི་སོ་སོའི་མི་ཚེ་ལ་ཕན་གྱི་ཡོད་ཀྱི་རེད། མ་འོངས་པ་ལ་སོ་སོ་ཕྲུ་གུ་བུ་ཕྲུག་ལ་ཕན་གྱི་རེད། ང་ཚོའི་སྤྱི་ཚོགས་ཁོ་རེ་ཁྱོན་ཡོངས་ཀྱི་གནས་སྟངས་ནང་ལ་འདི་ཕན་གྱི་མེད་འགྲོ་བསམ་པས། ད་ངའི་རེ་བ་དུ་དེ་རེད། བྱས་ཙང་དེ་ཡིན་དུས་དང་པོ་ང་ཚོ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་དམིགས་ཡུལ་དེ་ག་རེ་བྱས་ནས་འཁྱར་རེད། སོ་སོའི་ལུང་པ་བཞག་མི་ཡི་ལུང་པ་འཁྱར་དགོས་ཡ་དེ། ང་ཚོ་དམིགས་ཡུལ་ངོ་མ་དེ་ག་རེ་རེད། མི་ཡི་ལུང་པ་འཁྱར་དགོས་ཡ་དེ། ང་ཚོ་ལ་མིང་སྣ་ཚོགས་ཡོད་རེད། ལ་དྭགས་དང་མོན་ཡན་ཟེར་བ་ཡིན་ན་ནི་ང་ཚོ་བོད་པ་ལ་ཡ་ཤོར་བོ་ལབ་རེད། ཤོར་ཡོང་མཁན། ཤོར་བོ་ལབ་རེད། ད་ཁ་ཤས་ལུང་པ་ཁ་ཤས་ནང་ལ་ཤོར་བོ་ལབ་མཁན་དེ་ཡག་ག་དེ་རེད། དེ་ལས་ཏོག་ཙམ་ཅིག་ང་ཚོ་ལ་སྡུག་པོ་བཏང་མཁན་དེ་ཚོ་གཙང་རྒན་ལབ་རེད། ད་ཁོང་ཚོ་དེ་བ་ཕལ་ཆེར་དཔལ་ལྡན་ཁོང་ཚོ་ཁ་ཤས་རྒྱུས་ཡོད་ཀྱི་རེད། གཙང་རྒན་ལབ་ན་སློང་བསྡད་མཁན་ཟེར་གོ་རེད། སློང་མཁན་རེད། ད་ང་ཚོ་སྐྱོ་པོ་ཞེ་པོ་ཅིག་སླེབས་པ་རེད། ལུང་པ་བཞག་པ་རེད། མིའི་ལུང་པ་སླེབས་དུས་ཁ་ཤས་ལྟོ་སློང་དགོས་ཀྱི་རེད། གཙང་རྒན་ལབ་རེད། རྒྱ་གར་ཡོངས་རྫོགས་ནང་ལ་རི་ཕུ་ཇི་རེད། ད་ང་ཚོ་RUF ལབ་དགོས་རེད། ང་རང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་ནང་ལ་བཙན་བྱོལ་གྱི་གནས་སྟངས་དེ་རེད། ད་བཙན་བྱོལ་ཟེར་ཡ་དེ་སོ་སོའི་ལུང་པའི་ནང་ལ་བསྡད་མ་ཐུབ་པ་ཧ་ཅང་འུ་ཐུག་ནས་ད་ལུང་པ་གཞན་དག་ཅིག་ལ་ང་ཚོ་བྲོས་ཞིག་ཡོང་དགོས་རེད་བ། བྲོས་ཞིག་ཡོང་གི་དམིགས་ཡུལ་དེ་སོ་སོའི་ཕ་ཡུལ་དེ་གཡུག་མི་རིགས་དེ་ཕར་གཡུག་མིའི་ལུང་པ་ཅིག་གི་ནང་ལ་ད་ག་རེ་སྐྱིད་ནས་སྡུག་ནས་ད་ག་རང་སྒང་ལ་ཡ་སྒོམ་བསྡད་ཀྱི་ཡོད་པའི་བཟོ་ཅིག་བྱེད་ཀྱི་ཡོད་པ་ནི་གནས་ཚུལ་ལོགས་ཀ་རེད། དཔེར་ན། ཆོས་ལུགས་ཁས་ལེན་མཁན་ཅིག་ནང་པ་ཆོས་ལེན་མཁན་ཅིག་ཁ་ཆེ་གི་མནའ་མ་དང་མག་པ་ལ་ཕྱིན་ནས་ཁ་ཆེ་རང་འགྱུར་ཕྱིན་པ་རེད། ད་བྱེད་ཡ་ག་གེ་ཡོད་མ་རེད། དེ་འདྲའི་བྱས་པ་ང་ཚོ་མང་པོ་བྱུང་དགོས་རེད་པ། ཡེ་ཤུ་ལ་འགྱུར་བའི་ཏན་ཏན་ཡོད་རེད། ཁོ་རང་ཁོ་རང་གནས་སྟངས་ཅིག་གི་ཐོག་འདི་སྒང་ལ་ཕྱིན་པ་རེད། ད་འདི་འགྱུར་དེ་འགྱུར་རག་རེད་པ། ད་ང་ཚོ་མི་རིགས་ཁོ་རང་ང་ཚོ་ལུང་པ་བཞག་ནས་མིའི་ལུང་པ་རྒྱག་ཡ་དེ་ང་ཚོ་ད་ཁྱོན་ནས་རེ་བ་རྩ་བ་ཉིད་ནས་མེད་པ་ད་ཐག་ཁོ་ར་བཅད་ནས། དེའི་སྐོར་ལ་དཀའ་སྡུག་གང་ཡང་བཤད་ཡ་མེད། ང་རང་རང་གི་འཚོ་བ་དེ་གཅིག་པོ་ཡག་པོ་བྱུང་ན་འགྲིག་གི་འདུག་ངའི་ཕྲུ་གུ་བུ་ཕྲུག་དེ་ག་རེ་ཆགས་དང་ཆགས་ཟེར་ཡ་གི་ཐག་གཅོད་དེ་གནང་བྱས་ནས་ཡོང་གི་ཡོད་པ་ནི་གནས་ཚུལ་ལོགས་ཀ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་དེ་དང་ང་རང་ཚོ་གི་ད་ལྟ་བར་དུ་སྐྱབས་བཅོལ་ནང་ལ་ཡོད་མཁན་དང་། ལྷག་པར་དུ་གཞིས་ལ་ཡོད་མཁན་ཚོའི་གི་བསམ་བློའི་རེ་བ་དེ་ག་རེ་འཁྱེར་གྱི་ཡོད་རེད། སོ་སོའི་ལུང་པ་དེ་མི་ཡིས་བཙན་གནོན་བྱས་སོང་། ལུང་པ་དེ་སྐྱབས་ཐུབ་ཡ་ཡིན་པ་ཅིག་ཚུར་ལེན་ཐུབ་ཡ་ཡིན་པ་ཅིག་གཞིས་བྱེས་གཉིས་དེ་མཉམ་དུ་འཛོམས་ཐུབ་ཡ་ཡིན་པ། རང་དབང་བདེ་སྐྱིད་ཀྱི་ཉིན་མོ་དེ་ཤར་ཡ་ཡིན་པ་ཅིག་གི་རེ་བ་དེ་བཅངས། དམིགས་ཡུལ་དེ་བཅངས་ཀྱི་ཡོད་པ་ཡིན་ན། དམིགས་ཡུལ་དེ་འགྲུབ་པར་བྱེད་པ་ལ་ང་ཚོས་ད་ལྟ་བར་དུ་ལས་དོན་ག་ཚད་ཅིག་བྱེད་བསྡད་ཤག་དཔེར་ན་ཚོགས་པ་གཅིག་གི་ངོ་བོ་ཆ་ནས་ང་ཚོ་ག་ཚད་བྱེད་ཀྱི་འདུག་མི་སྒེར་གཅིག་གི་ངོ་བོ་ག་ཚད་བྱེད་ཀྱི་འདུག་ཁྱིམ་ཚང་གཅིག་གི་ཐོག་ནས་ང་ཚོ་ལས་ཀ་ག་ཚད་བྱེད་བསྡད་ཤག་འདི་ང་ཚོ་ག་དུས་ཡིན་ནའི་དཔྱད་པ་གནང་གི་འདུག་དམིགས་ཡུལ་དེ་བོད་དོན་བདེན་མཐའ་གསལ་དགོས་ཀྱི་ཡོད་པ་ཅིག་བོད་གཞིས་བྱེས་གཉིས་འཛོམས་དགོས་ཀྱི་ཡོད་པ་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་ཡིན་པ་ཅིག་གི་དམིགས་ཡུལ་དེ་ཡིན་པ་ཡིན་ན། ད་ང་ཚོའི་དམིགས་ཡུལ་དེ་འགྲུབ་ཡ་ལ་ཡ་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྷན་རྒྱས་ཚོའི་ནང་ནས་མི་གང་ཞིག་གི་དམིགས་ཡུལ་ཁོ་ར་དེ་མེད་ན། ད་ཁ་སྐད་མེད། ད་ག་རང་ལ་གནས་འདི་གནས་པ་དེ་ཐིམ། ད་ག་རང་ལ་ཐིམ་དགོས་དགོས། འདི་ལས་སྤྲོས་པའི་ཁ་སྐད་མེད། བོད་ཟེར་ཡ་དེ་ཧ་གོ་གི་མེད། བོད་མི་རིགས་ཟེར་ཡ་ཧ་གོ་གི་མེད། བོད་ལེན་པ་ནས་ད་ཆོག་གི་ཡོད་མ་རེད་ཟེར་ཡ་ཅིག་གི་ཡིད་ཐང་ཆད་པའི་གི་སྒྱིད་ལུག་པའི་གི་གནས་ཚུལ་ཅིག་སྒང་ལ་འགྲོ་གི་ཡོད་ན། དེ་གནས་ཚུལ་ཐ་དད་རེད། ད་ལྟ་ངས་འདུག་བལྟས་པ་ན་དེ་འདྲས་ཀྱི་རིགས་ཕལ་ཆེར་ཡོད་མ་རེད་བསམ་འདུག་བོད་པ་གཅིག་ལ་བསམ་བློ་འཁྱེར་ཡ་དེ་ནང་ལ་རེ་བ་དང་སྨོན་ལམ་ག་རེ་རྒྱག་གི་ཡོད་རེད། བོད་གཞིས་བྱེས་གཉིས་འཛོམས་ཐུབ་ཡ་ཡིན་པ་ཅིག་གི་རེ་བ་དེ་ངས་བྱས་ན་ཚང་མས་བརྒྱབ་བསྡད་ཡོད་རེད་བསམ། ལྷག་པར་དུ་ཉེ་བའི་ཆར་ལ་ཡོང་མཁན་ཚོ་དེ་བས་ཀྱང་གི་གསོལ་བ་གསོལ་ཏོག་གི་ད་ལྟ་ན་ཚ་དེ་ཡོད་བསྡད་པ་ཅིག་རེད། སེམས་ཤུགས་ཀྱི་མེ་ལྕེ་དེ་འབར་བཞིན་པའི་གནས་ཚུལ་ཞིག་ཡོད་པ་ཡིན་ན། ད་ང་ཚོ་དགོངས་པ་བཞེས་སྟངས་དེ་ག་འདྲས་བཞེས་དགོས་འདུག་བསམ་གྱི་ཡོད་རེད། དེའི་ནང་ནས་ཛ་དྲག་ག་དེ་བོད་ལ་ཡོད་མཁན་དེ་གྱད་དེ། ད་ལོ་50་ཕྱིན་པ་རེད། ཁོང་ཚོ་དཀའ་ངལ་ཞེ་དྲག་མེད་པ། རང་དབང་ལོངས་སུ་ཆ་ཚང་སྤྱད་རྒྱུ་ཡོད་བསྡད་མཁན། དེ་སྔའི་གི་50 59 40 49་གི་གོང་གི་བདེ་སྐྱིད་ལས་རྦད་དེ་ཞེ་དྲག་ཅིག་གི་བདེ་སྐྱིད་བཟང་པོ་ཡོད་པ། གང་དང་ཅིག་གི་ཐོག་ནས་ཕུན་སུམ་ཚོགས་པའི་རང་བཞིན་ཅིག་ཡོད་པ་ཡིན་ན། གནས་ཚུལ་གཅིག་རེད། བོད་མི་བརྒྱ་ཆ་90་གོ་གྲངས་དེ་བོད་ལ་ལྷག་བསྡད་ཡོད་རེད། དེའི་གི་བདེ་སྐྱིད་འགྲིག་བསྡད་ཡོད་ན་འགྲིག་གི་རེད་པ། ད་ དེ་བདེ་སྐྱིད་འགྲིག་གི་འདུག་དང་མི་འདུག་ང་ཚོ་དེ་རིང་ཁ་སང་ཧ་གོ་བཞིན་པ་ཅིག་རེད། ད་ག་ཚོད་མྱངས་བསྡད་ཀྱི་ཡོད་རེད། དཀའ་ངལ་ག་ཚོད་འཕྲད་བསྡད་ཀྱི་ཡོད་རེད། བོད་མི་རིགས་ཟེར་ཡ་དེ་རྩ་མེད་བཏང་ཡག་གི་སྲིད་བྱུས་དེ་རྒྱ་མི་གིས་ད་ཐོག་མཐའ་བར་གསུམ་ནས་འཇམ་མཁས་མཉེན་གསུམ་གྱི་ཐོག་ནས་བོད་མི་རིགས་དེ་རྩ་མེད་བཟོས་བསྡད་ཀྱི་འདུག་མི་རིགས་ཀྱི་ནང་ནས་བོད་མི་རིགས་ཀྱི་དོན་དག་ལ་ཡ་ལ་རྒྱ་ཡོད་མཁན་སེམས་ཤུགས་ཡོད་མཁན་ཡིན་པ་ན་འདི་ཕར་བཅག་གང་འདུག་ནག་པོ་བཟོས་གང་འདུག་རྩ་མེད་བཟོས་གང་འདུག་ཐ་ན་བོད་ལུང་པའི་གི་བོད་ལུང་པ་གསེར་གྱི་གཞོང་པ་ཡིན་ལབ་ཀྱི་ཡོད་རེད། བོད་ལུང་པ་གསེར་གྱི་གཞོང་པ་དེ་ད་ག་ཚད་ཅིག་གི་སྔོག་འདོན་བྱས་ཡོང་གི་ཡོད་རེད། ལུང་པ་ཁོ་རང་ད་སྟོང་པ་སྟོང་རྐྱང་བཟོ་ཡག་གི་གནས་ཚུལ། མི་རིགས་དེ་གྱད་དེ་རྩ་མེད་བཟོ་ཡག་གི་ངན་ཇུས་སྲིད་ཇུས་དེ་འདྲས་ཅིག་བཏང་གི་ཡོད་པ་འདི་ལ་ཡ་ད་ཚང་མས་ཀྱི་བློ་ངར་ཆེན་པོའི་ཐོག་ནས་ག་ཚད་གནང་གི་འདུག་ཤེས་ཡོན་ཡོད་མཁན་ཚོ་གི་ཤེས་ཡོན་རང་གི་ཐོག་ནས་ནུས་པ་ག་ཚད་འདོན་གི་འདུག་དེ་བ་གཅིག་ལ་ཡ་རེ་ཟུང་གཅིག་ལ་ཡ་དཔེར་ན་གཞས་སྙན་པོ་བཏང་མཁན་ཡིན་ན་གཞས་ཚིག་གི་ནང་ནས་གོ་བརྡ་ག་ཚོད་སྤྲད་ཡ་འདུག་རྩོམ་འབྲི་མཁན་ཡིན་ན་རྩོམ་གྱི་ནང་ནས་གོ་བརྡ་སྤྲད་བྱས་ནས། གང་ལྟར་གཞིས་ལུས་སྤུན་ཟླའི་ནང་ལ་དཀའ་སྡུག་འདི་གི་ནང་ལ་ཡ་འདི་ག་ཚོད་ཅིག་མྱང་གི་ཡོད་རེད། དེ་རིང་འདི་བ་ཅིག་ལ་སྐད་ཅིག་བརྒྱབ་པ་ཡིན་ན་ཚར་རེད། མི་ཚེ་གང་པོ་བཙོན་ཁང་ལ་འགྲོ་ཡ་རེད། ནག་པོ་ཆགས་ཡ་རེད། སོ་སོ་མ་གོ་ནང་མི་བུ་ཕྲུག་དང་བཅས་པ་ལ་ཡ་ནག་པོ་བཟོས་བསྡད་ཀྱི་འདུག་གྲྭ་པ་གཅིག་གིས་དགེ་འདུན་པ་གཅིག་གིས་འདི་འདྲས་ཀྱི་གནས་ཚུལ་སྒང་ལ་ཕྱིན་པ་ཡིན་ན། གྲྭ་ཚང་ད་ག་རང་ལ་ཡ་ད་དེ་རྒྱ་ནག་གཞུང་གི་ཅིག་ཐོབ་འོས་པའི་གི་ཅིག་མཐུན་རྐྱེན་ཡོད་པ་ན་དེ་ཚོ་ཚང་མ་བཀག་ཡོང་གི་འདུག་རྦད་དེ་ནག་པོ་ནག་ཤང་བཟོས་ནས། དེ་འདྲའི་གི་གནས་ཚུལ་ཧ་ཆེ་འུ་ཐུག་པོ་བཟོས་བསྡད་ཡ་དེ་ག་རེ་དོན་དག་བྱེད་ཀྱི་ཡོད་རེད། བོད་རང་དབང་ཡོང་ཡ་ཐུབ་ཅིག་བོད་ཀྱི་དེ་བདེན་པའི་མཐའ་དེ་གསལ་ཐུབ་ཡ་ལ་སོ་སོ་སྲོག་ཡིན་ཙང་བློས་བཏང་བསྡད་ཀྱི་འདུག་ལུས་དང་ལོངས་སྤྱོད་དང་བཅས་པ་བློས་བཏང་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཛ་དྲག་ཆེ་ལོས་རེད། དེ་ཛ་དྲག་ཆེན་པོ་གཅིག་ལ་ངོས་འཛིན་ཞུ་གི་ཡོད་པ་ཡིན་ན། དེ་ཛ་དྲག་དེ་ལ་དཔག་པའི་གི་ང་ཚོ་ལས་ཀ་ག་ཚོད་བྱས་ཤག་ད། ང་ཚོས་ལས་ཀ་ག་ཚད་བྱེད་ཐུབ་འདུག་ད་ང་ཚོ་དགོངས་པ་བཞེས་ཡ་ཅིག་རེད། བོད་ལ་ཡོད་མཁན་ཚོ་གི་རེ་བ་དེ་ང་ཚོ་ཚང་མ་ལ་རྒྱབ་ཏུ་ཡོད་རེད། ད་ཕྱི་རྒྱལ་ལ་འགྲོ་མཁན་ཚོ་གི་ཉི་མ་གཅིག་བདེ་སྐྱིད་ཀྱི་འོད་སྣང་དེ་འཁྱེར་ནས་ཡོང་གི་རེད་ཟེར་ནས་རེ་བ་དེ་རེད་ད། དེ་རེ་བ་བརྒྱབ་པ་ནང་བཞིན་གྱི་ང་ཚོའི་རེ་བ་དེ་རེ་སྟོང་ལ་བཏང་འདུག་བས། རེ་བ་དེ་རེ་བ་དོན་དང་ལྡན་པ་ཞིག་ལ་བཟོ་ཐུབ་འདུག་བས། དེ་ང་ཚོ་བསྐྱར་གསོ་གནང་དགོས་འདུག་ཉིན་རེ་ཉིན་རེ་ང་ཚོ་བསམ་བློ་བྱ་གཞག་དེ་འཁྱེར་ནས། ད་ནང་བཞིན་ལྷན་རྒྱས་ཚོ་མང་ཆེ་ཅིག་གི་ཕ་མ་སྤུན་ཀྱག་ད་ལྟ་བོད་ལ་ཡོད་རེད། ད་བདེ་སྐྱིད་ག་ཚད་བྱུང་ཤག་ཕྱི་དངོས་པོའི་གི་བདེ་སྐྱིད་ཁྲ་ཁྲ་ཟིང་ཟིང་ཟིག་འདུག་མ་གཏོགས། ནང་བསམ་བློའི་གི་བདེ་སྐྱིད་དེ་ལྷག་པར་དུ་རང་དབང་ཟེར་ཡ་ཅིག་དེ་བོད་མི་རིགས་ཟེར་ཡ་གི་ངོ་བོ་འཛིན་ཐུབ་ཡ་གི་ཐོག་ལ་ཐོབ་ཐང་ག་རེ་འདུག་རང་དབང་ག་རེ་འདུག་བདེ་སྐྱིད་ག་རེ་འདུག་དེ་མེད་པ་ཡིན་ན། དེ་མེད་པ་དེ་ད་ཛ་དྲག་གི་གནས་ཚུལ་ཧ་ལས་པ་ཆེན་པོ་ཆགས་བསྡད་ཡོད་པ་རེད། ང་ཚོ་ད་ལྟ་ཉིན་མཚོན་ན་ཁྱེད་མཚན་མི་སྐྱོ། མཚན་འཁྱོལ་ན་ཉིན་མི་སྐྱོ་ཟེར་ཡ་གི་དངོས་གནས་དྲང་གནས་ཀྱི་དཀའ་སྡུག་ཨ་ཅེ་འུ་ཐུག་པོ་གི་འོག་ལ་བོད་མི་ས་ཡ་དྲུག་མན་ཙམ་དེའི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཆགས་ཀྱི་ཡོད་པས་ན་དེའི་བདེ་སྐྱིད་ཀྱི་རྩ་བ་དེ་སྒྲུབ་ཐུབ་ཡ་ལ་ད་ང་ཚོ་ག་ཚད་ཅིག་གི་འགན་འཁྱེར་དགོས་ཀྱི་འདུག་དེ་ཛ་དྲག་གནས་ཚུལ་དེ་ང་ཚོ་ངོས་ཟིན་དགོས་རེད། ཛ་དྲག་ཡིན་པ་ཅིག་ངོས་ཟིན་པ་ཡིན་ན་ད་ཚང་མས་ནུས་པ་མཉམ་སྤུངས་བྱེད་ཡ་གི་ཏན་ཏན་རང་ཐབས་ལམ་ཅིག་ཐོན་ཡོང་གི་རེད་བ། ད་དེ་ཚོ་གང་ཡང་མེད་པ་ཡིན་ན་ཉེན་ཁ་ཆེན་པོ་གཅིག་རེད། ད་འོ་ན་ཕྱི་རྒྱལ་ལ་ཡོད་མཁན་ཚོའི་ནང་ལ་ཕྱོགས་གཅིག་གིས་བོད་ཀྱི་གནས་ཚུལ་ཧ་ལས་པའི་ཛ་དྲག་པོ། ད་ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་ག་རེ་ཆགས་བསྡད་ཡོད་རེད། རང་དབང་ལུང་པའི་ནང་ལ་སླེབས། རང་དབང་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ཉིན་རེ་ཉིན་རེ་གི་གནས་ཚུལ་སྐོར་ལ་ཡ་མགོ་མང་འཁོར་ཕྱིན། ཁྲ་ཁྲ་ཟིང་ཟིང་དེ་ལ་ཡ་བདག་ཕྱིན། དེ་འདྲའི་སྒང་ལ་བདག་ཕྱིན་ཡོང་དུས་ཙང་ནས་བོད་ལ་ཛ་དྲག་གི་དཀའ་ངལ་ལ་ང་ཚོས་མཐུན་རྐྱེན་ག་ཚོད་སྦྱར་ཐུབ་ཀྱི་འདུག་དེ་དགོངས་པ་དེ་ཞེ་དྲག་བཞེས་མ་ཐུབ་ན། སྙིང་རྗེ་ཁོ་ཚོའི་རེ་བ་དེ་རེ་སྟོང་བཏང་གི་རེད། རེ་བ་དེ་ང་ཚོ་ཆུད་ཟོས་བཏང་པ་རེད་ད། དེ་འདྲས་མྱང་གི་ཡོད་རེད། ད་རང་ལུས་མེ་ལ་བསྲེགས་བསྡད་ཡོད་རེད། བོད་ལོ་རྒྱུས་ནང་ལ་ག་དུས་བྱུང་བ་རེད། མི་150། དེ་འདྲས་ཀྱི་དཔེ་ད་རང་ལུས་ཇི་ལྟར་མེ་ལ་བསྲེགས་བསྡད་ཡོད། ད་ལྟ་བཙོན་ཁང་ནང་ལ་ཡ་མི་སྟོང་ཕྲག་30ཚད་ཀྱི་མི་འདུག་ག་ཆབ་སྲིད་བཙོན་པ་རང་། དེ་འདྲས་ཀྱི་འུ་ཐུག་པའི་གནས་ཚུལ་འདི་ལ་ང་ཚོས་ཀྱི་ད་ནུས་པ་ག་ཚད་ཅིག་བཏོན་ཡོད་པ་རེད། དེ་དགོངས་པ་བཞེས་དགོས་འདུག་དེ་བཏོན་ཡག་གི་ཚབ་ལ་ད་རང་དབང་འདུག་བདེ་སྐྱིད་འདུག་ཁོ་རང་སྒང་ལ་ལྷོད་ཡངས་ཀྱི་སྣང་བརྙན་སྒང་ལ་ཕྱིན་པ་ཡིན་ན། ངས་བྱས་ན་ང་ཚོ་ལས་རྒྱུ་འབྲས་ལ་ལྟོས་ཡོད་མ་རེད་བསམ་འདུག་ཆོས་ཕྱོགས་ཀྱི་ཆ་ནས་བྱས་ན། ད་ནང་བཞིན་ང་རང་ཚོའི་སྤྱི་ཡོངས་འཇིག་རྟེན་རྣམ་གཞག་ཐོག་ལ་བལྟས་པ་ཡིན་ན། ང་ཚོས་ཀྱི་དྲང་པོ་དེ་དག་མ་བྱས་པའི་བཟོ་ཞིག་རེད་བ། དེ་འདྲས་མྱངས་བསྡད་ཀྱི་ཡོད་པ། ང་ཚོའི་དམིགས་ཡུལ་སྐོར་དེ་འདྲས་གཅིག་གི་དེ་བདེན་པའི་མཐའ་གསལ་དགོས་ཀྱི་ཡིན་པའི་དམིགས་ཡུལ་དང་པོ་དེ་འཁྱེར་ནས་ཡོང་། ད་སླེབས་པའི་གཞུག་གུ་ལ་ཡ་ཨ་ནི་དེའི་ངོ་བོ་དེ་གྱད་དེ། གནད་འགག་ཆེ་ཤོས་དེ་གྱད་དེ་ཡར་ཡལ་ཕྱིན་ཆུང་ཙག་ང་ཚོ་འཐམ་བྱས་བསྡད་པ་ཡིན་ན། ང་ཚོའི་ལས་ཀ་དེ་ད་ག་བ་ལ་སླེབས་ས་རེད། མ་འོངས་པ་ལ་ང་ཚོའི་ལས་ཀ་དེ་ཁུངས་ག་འདྲས་ཅིག་ལ་ཡ་འཁྱར་ས་རེད། བྱས་ད་དེ་ང་ཚོས་ངས་འདུག་བལྟས་པ་ཡིན་ན། ང་ཚོའི་གནས་ཚུལ་དེ་ཧ་ལས་པའི་ཛ་དྲག་ཆེན་པོ་ཞིག་རེད། དེའི་ནང་ནས་ཛ་དྲག་ཅིག་ད་དུང་ག་རེ་འདུག་ཞུས་པ་ཡིན་ན། རྒན་གཞོན་གྱི་བར་ལ་ད་གནས་སྟངས་དེ་ཇེ་ནེ་རེ་ཤན་གེབ་ལབ་ཀྱི་རེད་བ། མི་ཐོག་བར་གྱི་ད་སྐྱོན་དེ་ཤུགས་ཆེན་པོ་རེད་ཤག་བོད་ལ་ཡི་ག་ལ་གང་འཚམ་ཆགས་བསྡད་ཡོད་རེད། བོད་ལ་ཡོང་གི་རེད། མིའི་གདུག་རྩུབ་དང་མནར་གཅོད་འོག་ནས་གནང་གི་ཡོད་རེད། རང་དབང་ཡོད་མ་རེད། སོ་སོ་ལ་འདི་བྱེད་དགོས་ཡ། ང་ཚོ་རང་དབང་ལུང་པའི་ནང་ལ་རང་དབང་ཆ་ཚང་ཡོད་པའི་ནང་ལ་ཡ་མི་རིགས་རྒན་གཞོན་གྱི་བར་དུ་དབྱེ་བ་འདི་ད་ཕྱེ་ཡོང་གི་འདུག་བ། དེ་སྔ་མི་རིགས་རྒན་པ་དེ་གྱད་དེ་རྒྱ་གར་ས་ཐོག་དང་སྐྱབས་བཅོལ་ལ་འབྱོར་བའི་སྐབས་ལ་ད་ལྟ་ནང་བཞིན་ཤེས་ཡོན་ཅིག་ག་ནས་ཡོད། དངོས་གནས་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་པའི་གི་དེ་འདྲའི་དཀའ་སྡུག་ཅིག་གི་ནང་ནས་གི་གང་ལྟར་མི་ཚེ་འདི་སྐྱེལ་རེད་བ། འགན་ག་ཚད་ཅིག་འཁྱེར་དུ་ཡོད་རེད། མི་དེ་གྱད་ཀྱི་ཤེས་ཡོན་གྱི་ཐོག་ལ་ཡ། ད་ལྟ་ནང་བཞིན་གྱི་དེ་འདྲའི་ཤེས་བྱ་ཡོན་ཏན་ཕུན་སུམ་ཚོགས་པ་སུ་ལ་ཡོད་མ་རེད། ག་ལ་གང་ལྟར་དཔེ་ཉུང་ཉུང་རེད་བ། དབྱིན་ཇི་སྐད་ཤེས་མཁན་མི་ལྔ་འདུག་ཟེར་བ་རེད་དེ་སྐབས་ལ། དེ་ནི་ད། ཡིན་ཏེ་གང་ལྟར་རྦད་དེ་ད་ང་ཚོས་འདི་བསྟན་པའི་མེ་རོ་རྦད་དེ་སླར་དུ་གསོ་ཐུབ་ཡག་གི་གནས་སྟངས་དེ་འདྲས་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཀྱི་སྐུ་ངལ་ཞིག་བསྐྱོན། ཨ་ནི་གཞུང་གི་མཛད་གཙོ་དེ་གྱད་དེ་དེ་ནང་བཞིན་ཅིག་གི་ཐབས་ཤེས་ཞུས་ནས་གང་ལྟར་དུ་འཛུགས་སྐྲུན་དེ་འདྲས་ཞིག་བཟོས་པའི་གནས་སྟངས་ཅིག་བྱུང་བ་རེད་བ། དཔེར་ན་ང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་ཡིན་ན། དྲང་པོ་བྱས་ན་ང་ཚོ་དང་པོ་ཐོག་མ་སློབ་གྲྭ་ཚུགས་ཀྱི་སྐབས་ལ་ཡང་ད་ལྟ་ནང་བཞིན་རྩ་བ་ཉིད་ནས་མ་རེད་བ། དཀའ་ངལ་ཧ་ལས་པ་ཆེན་པོ་རེད། ང་ཚོ་ལ་སློབ་གཉེར་གྱི་དགེ་རྒན་དེ་གྱད་དེ་མང་ཆེ་རྒྱ་གར་དགེ་རྒན་ཞིག་ད་རེད། དྲང་པོ་བྱས་ན། བལ་ཡུལ་ལ་ནི་བལ་པོ་ཡོང་གི་རེད་བ། དགེ་རྒན་དེ་གྱད་དེ་མི་རིགས་གཞན་དག་བྱས། ཨ་ལེ་བོད་པ་དང་ཕར་ལ་སྐད་ཆ་བཤད་ཐུབ་ཡོད་མ་རེད། གོ་བརྡ་འཕྲོད་ཀྱི་མི་འདུག་རི་ལི་ཡར་མར་འགྲོ་ཡ་ལ་ཡ་ཨ་ལེ་གོ་བརྡ་འཕྲོད་རོགས་བྱེད་ཀྱི་ཡོད་མ་རེད། གནས་ཚུལ་མང་པོ་ཡོད་རེད། ང་ཚོ་དེར་འཇོག་བཤད་པས་ན་ཚུན་ཚ་ཡ་མེད་པ་དེ་འདྲ་འདུག་བ། དེ་སྔ་མི་རྒན་པ་དེ་ཚོ་སྐུ་ངལ་ག་རེ་འཕྲད་དང་མ་འཕྲད་ཟེར་ཡ་དེ། གཞིས་ཆགས་ལ་ཡ་བཀའ་བློན་འཚམས་འདྲི་གཟིགས་སྐོར་ཕེབས་ཡོང་དུས་ཙང་ནས་གནས་ཚུལ་ཅི་པ་དེ་ཞེ་པོ་དེ་འདྲ་ཡོད་རེད། ད་དེ་ཚོ་དེ་འདྲའི་ཅིག་ནས་དཀའ་ལས་བརྒྱབ་བཟོས་ཡོང་དགོས་རེད་བ། སློབ་གྲྭ་ཁག་ལ་ཡིན་ན་དགེ་རྒན་དེ་ཕྱིའི་མི་ཅིག་ཆགས་བསྡད་ཡོད་རེད། བསླབ་ས་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད། དང་པོ་དེའི་བར་ལ་སྐད་བརྡ་མ་འཕྲོད་པའི་གནས་སྟངས་ཡོད་རེད། དེའི་སྒང་ལ་བསླབ་ཡག་གི་རྩ་འཛིན་གྱི་ཡིག་ཆ་དེ་ག་རེ་ཡོད་རེད། དབྱིན་ཇི་གི་ཤེས་ཡོན་སྲིད་བྱུས་དེ་བསླབ་ཡོང་དགོས་རེད་བ། ང་ཚོ་བསླབ་སྟངས་ཁོ་རང་དེ་འདྲའི་ཅིག་ནས་འགན་འཁྱེར་བྱས་ནས་ཀྱི་དེའི་སྐབས་ཀྱི་འཛིན་གྲྭ་10པ་ཐོན་མཁན། ལྔ་པ་ཐོན་མཁན། བརྒྱད་པ་ཐོན་མཁན། ཨ་ལས་སློབ་སྦྱོང་གི་ཚད་གཞི་དེ་གྱད་དེ་ག་ཚད་བྱུང་འདུག་ད་ལྟ་ང་རང་ཚོའི་གི་བཙན་བྱོལ་གྱི་གཞུང་གི་སྒྲིག་འཛུགས་དེ་གི་འགན་འཁྱེར་མཁན་ཡོངས་རྫོགས་དེ་འདྲའི་ཅིག་ནས་ཐོན་ཀྱོག་རྐྱང་རེད། མཐུན་རྐྱེན་ཧ་ལས་པའི་སྐྱོ་པོ་རེད། སློབ་གྲྭའི་ནང་ལ་ཀྲི་མོག་བྱས་ད་ཌལ་ཧོ་སི་སློབ་གྲྭ་ཡིན་ན་ཀྲི་མོག་ནག་རིལ་འདི་ག་སུ་ཅིག་སྐད་ཆ་བཤད་དགོས་རེད། བར་དོ་ཁ་ལག་དེ་བོད་པའི་ཕྲུ་གུ་ལ་ཡར་བསྒྲགས་བསྡད་པ་རེད། དེ་འདྲའི་གི་དཀའ་ལས་ཅིག་བཟོས་པ་རེད། ཧང་གོག་གོན་ཡ་དང་ད་ལྟ་བ་ཊ་ཟེར་ཡ་དེ་ཚོ་ད་ཕ་རི་སྤང་རྒྱན་སྐད་ཆ་རེད་བ། ཕྱིས་སུ་70དེ་བ་ལ་ཡ་བ་ཊ་སྤྲད་ཡོང་དུས་ད་ཞེ་པོ་ཅིག་གི་དཔེ་ད་སྤྲད་པ་རེད་ཟེར་སྐད་ཆ་དེ་རེད། དུག་ལོག་གོན་ཡ་འདི་ནང་བཞིན་རེད། ཏན་ཏན་ཅིག་ནས་དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད། སློབ་སྦྱོང་གི་ཚད་གཞི་དེ་གྱད་དེ་སློབ་གྲྭ་ཐོན་ཡོང་དུས་ད་ནི་བཏང་འགྲོ་གོ་ཕེར་ཡོད་པ་མང་པོ་འདུག་ག་ད་དེ་རིང་ཁ་སང་ཤེས་ཡོན་གྱི་མཐུན་རྐྱེན་ག་ཚད་འདུག་སྔས་མ་ཡིན་ན་དེབ་ཁོ་རང་ཨ་ལས་འཛིན་གྲྭ་བཞི་ལྔ་ལོ་ལྔ་དྲུག་ཕྱིན་པའི་གི་དེབ་རྙིང་པ་འཛིན་གྲྭ་གཅིག་གིས་གཅིག་ལ་ཡ་བཤུས་ནས་མ་བྱིན་མ་གཏོགས་དེབ་གསར་པ་རག་ཡོད་མ་རེད། ད་ནང་བཞིན་སྨྱུ་གུ་འབྲི་ཡ་བྱེད་ད་ད་ལྟ་ནང་བཞིན་དེ་འདྲའི་འབད་མེད་ལོངས་སྤྱོད་བྱེད་ཡ་ཅིག་ག་པར་ཡོད་རེད། འདག་པ་རང་གིས་ཨ་ལས་དང་པོ་འབྲུ་བཟོས་བྱས་ནས་སྨྱུ་གུ་བཟོས་བྱས་བྲིས་པ་དང་ཤིང་སྨྱུག་བཟོས་བྱས་ནས་སྣག་ཚ་དེ་འདྲས་ཤེལ་དམ་ཆུང་ཆུང་བཟོས་ན་ཟླ་བ་ཁ་ཤས་འདང་འགྲོ་ཡ་སོང་། འདི་སྐམ་འགྲོ་གི་འདུག་ཟེར་ནས་ད་དུང་དྲེག་པ་དེའི་ནང་ལ་བཅུག་ནས་ཡང་བསྐྱར་ནག་པོ་བཟོ་ཡ། ལས་འདི་འདྲས་ཅིག་འགོ་བཙུགས་དགོས་རེད་བ། ད་དེ་རིང་ཁ་སང་མཐུན་རྐྱེན་དེ་གྱད་དེ་དེ་ག་ཚོད་ཅིག་བཟང་པོ་ཆགས་བསྡད་ཡོད་རེད་དེ། སློབ་གྲྭ་ཐོན་ཡོང་དུས་ག་རེ་ཐོན་གྱི་འདུག་ད། འཛིན་གྲྭ་14དང་15དང་16དང་ད་དཔེ་ད་རིམ་པ་བཞི་པ་ཐོན་གྱི་ཡོད་རེད། ཐོན་ཚར་བའི་གཞུག་གུ་ནས་སྤྱི་པའི་འགན་ནང་སླེབས་ཡོང་དུས་ཙང་ནས་ག་ཚད་ཅིག་གི་བཏང་འགྲོ་གོ་ཕེར་འདུག་ཡང་ཁག་པོ་ཞེ་པོ་རེད་ད། ཅི་དེ་ཁོ་རང་གི་འགྲོ་སྟངས་ཅིག་གི་ཉམས་ཆག་གི་གནས་ཚུལ་ཅིག་ཨ་ནི་གལ་ཆེ་ཡ་ཅིག་ལ་ཡང་མི་རིགས་རྒན་པ་ཚོས་གི་ལས་ཀ་ག་རེ་བྱས་ཡོད་པ་བསམ་བློ་ག་རེ་བཏང་གི་ཡོད་པ་དེ་དང་གཞོན་པའི་བསམ་བློ་གཉིས་ལ་ད་བར་ཁྱད་ཤར་བསྡད་ཡོད་རེད། ཐ་ན་དཔེར་ན་དེ་བ་མི་རྒན་པ་ཚོས་ཕྱག་མཆོད་འབུལ་བྱེད་ཀྱི་ཡོད་ན་རྨོངས་དད་རེད་ལབ་ཀྱི་རེད་ད། ད་རྒན་པ་ཚོས་གི་མི་རྒན་པ་ནང་བཞིན་ཨ་ལས་ཕྱག་མཆོད་འབུལ་སུས་བྱེད་ཀྱི་འདུག་སྔ་དགོང་ཞལ་འདོན་སྐྱོར་ཡ། དེ་བ་ཅིག་ལ་ཡ་ཕྱག་མཆོད་འབུལ་བྱེད་ཡ། རེད་བ། དེ་ཚོའི་རིགས་དེ་ག་རེ་ཡོང་གི་འདུག་དང་མི་འདུག་ཨ་ལས་དང་པོ། དེ་ང་ཚོ་ད་མང་ཆེ་ད་དུང་ཁ་ཤས་ནང་ལ་ད་དེ་བས་རྨོངས་དད་རེད། འདི་འདྲས་བྱས་པ་ཡིན་ན་ཕལ་ཆེར་བས་ད་ཡར་རྒྱས་མ་ཕྱིན་པ་རེད། གཅིག་མ་རེད་གཉིས་མ་རེད་ཟེར་བཤད་བསྡད་ཀྱི་འདུག་ཡིན་པ་བྱས། རྨོངས་དད་ཡིན་པས་ན། དེང་དུས་དང་མཐུན་པའི་གི་ད་འོ་ན་ནང་ཆོས་སྐོར་ལ་ག་རེ་བྱེད་ཀྱི་འདུག་འོ་ན། ཕ་མས་བྱས་པ་དེ་རྨོངས་དད་ཡིན་ན་སོ་སོའི་ངོས་ནས་བྱེད་ཡ་དེ་དེ་མིན་ཟེར་བྱས་ད་སྟོན་དགོས་རེད་བ། དེ་ཡས་མེད་དེ་ངས་ད་ག་ལ་མེད་པ་ཅིག་ག་བ་ལ་ལག་པ་འཆང་ས་མེད་པའི་ང་ཚོ་གནས་ཚུལ་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཆབ་སྲིད་གནས་ཚུལ་གྱི་ཐོག་ལ་ཡིན་པ་ནས་དེ་བར་ཁྱད་གཅིག་ཤོག་ དེ་ལས་སྡུག་པ་ཅིག་ད་ཛ་དྲག་ག་ཅིག་རྒྱལ་བ་རིན་པོ་ཆེ་དགུང་ན་མཐོ་རུ་མཐོ་རུ་མཐོ་རུ་ཕྱིན་པ་རེད་བ། ད་དགུང་ལོ་82 83་ཕེབས། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གྲིབ་བསིལ་འོག་ནས་ད་ལྟ་བར་དུ་འཚོ་བཞིན་པའི་མི་དེ་གྱད་དེ། ད་བཀའ་དྲིན་བསམ་ཤེས་བྱེད་ཡག་གི་ཚབ་ལ་དེ་རིང་ཁ་སང་ད་དམངས་གཙོ་ཡིན་རང་དབང་ཡིན་ལབ་ནས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོང་གི་འདུག་བ། མཚན་སྨད་ཞུས་སོང་བ། ག་ས་ག་ལ་འདུག་བ། ལྷག་པར་དུ་ང་ཚོ་སུད་སི་ནང་ལ་ཡོད་པ། དེ་རིང་ཉེ་ཆར། ངོམ་ཞིང་ཆགས་ཤིང་ངང་ལ་རྦད་དེ་དྲ་རྒྱ་ནང་ལ་པར་ཅིག་དང་བླུགས། མིང་ཅིག་དང་བརྒྱབ་ནས་ག་ཚོད་ཞུས་ཤག་མཚན་སྨད། དེ་ད་དེ་ཚོའི་གནས་ཚུལ་དེ་ང་ཚོ་དམིགས་ཡུལ་ཆེ་ས་གོ་ད་ག་བ་སླེབས་ཀྱི་འདུག་དོན་དམ་པའི་གི་ང་ཚོའི་ལས་དོན་གནང་སྟངས་དེ་ག་རེ་གནང་བསྡད་ཤག་འོ་དེ་ཚོའི་གནས་ཚུལ་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་ཡག་གི་སྒང་ལ། ང་ཚོས་འདུག་བལྟས་པས་ན་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཤག་བོད་ཀྱི་གནས་ཚུལ་དེ་ཧ་ལས་པའི་ཛ་དྲག་གནས་ཚུལ་ཡིན་པ། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་གི་རང་དབང་གི་ནང་ལ་ཡང་སྣང་མེད་ལྷོད་ཡངས་སྒང་ལ་ཆ་ཚང་བཏང་ཡོད་པ། དེའི་ཐོག་ནས་གལ་ཆེ་ཤོས་དེ་མི་རིགས་དེ་རེད། བོད་མི་རིགས་ཟེར་ཡ་དེ། མི་རིགས་ཀྱི་སྲོག་རྩ་ངོ་མ་དེ་སྐད་ཡིག་དེ་རེད་བ། མིའི་མི་རིགས་དེ་གི་སྲོག་རྩ་ངོ་མ་དེ་སྐད་ཡིག་རེད། ད་མི་རིགས་སྣ་ཚོགས་རེད། འཛམ་བུ་གླིང་འདིའི་ནང་ལ་ཡང་མི་རིགས་སྟོང་ཕྲག་འགའ་ཤས་ཡོད་རེད། མི་རིགས་འགའ་ཤས་ལ་རིག་གཞུང་མེད་པ་ཡོད་རེད། ཁོ་རང་ཁོ་རང་གི་མི་ལེགས་བྱང་མེད་པ་ཡོད་རེད། དེ་ཡིན་ན་ཁོ་གཞན་གྱི་རིག་གཞུང་གཅིག་དང་གཞན་གྱི་སྐད་ཡིག་གཅིག་ལ་མ་བརྟེན་ཀ་མེད་རེད་བ། ང་ཚོའི་བོད་པའི་གི་གནས་སྟངས་དེ་བོད་ཀྱི་རིག་གཞུང་དང་བོད་ཀྱི་གོམས་གཤིས་དང་དེ་གྱད་དེ་ད་འཛམ་བུ་གླིང་འདི་ནང་ལ་ཡང་ངོམ་སུ་ཆོག་པ་ཡིན་ཟེར་གྱི་ཡོད་རེད་བ། འཛམ་བུ་གླིང་གི་ད་གཏེར་མཛོད་ནང་བཞིན་ཅིག་ཆགས་བསྡད་ཡོད་ཟེར་གྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་འཁྱག་འཁྱག་བྱས་ནས་ད་འཛམ་བུ་གླིང་ག་ས་ག་ལ་ཡང་ཆིབས་བསྒྱུར་བསྐྱངས་བྱས་ནས་བོད་ཀྱི་ནང་དོན་རིག་པ་དང་སེམས་ཁམས་རིག་པ་དང་ང་ཚོའི་བོད་ཀྱི་ཀལ་ཅར་དེ་རིག་གཞུང་དེ་འཛམ་བུ་གླིང་ལ་ཡང་ཕན་ཐོགས་ཀྱི་ཡོད་པ་ཅིག་གི་ད་དེ་གནང་གི་ཡོད་རེད། དངོས་གནས་དྲང་གནས་འཛམ་བུ་གླིང་གི་མི་ཚོས་ཀྱི་ཐོག་ནས་ད་དཔེ་དེའི་ཐོག་ལ་ཡང་དོ་སྣང་བྱས་ནས་དེང་སང་བོད་པའི་གི་སེམས་ཁམས་རིག་པ། བོད་པའི་གི་རིག་གཞུང་ཐོག་ལ་ཡང་དོ་སྣང་བྱེད་མཁན་ད་དཔེ་ད་ཇེ་མང་ཇེ་མང་ལ་འགྲོ་བསྡད་ཀྱི་ཡོད་རེད། ཕར་ཕྱོགས་ཀྱི་མི་རིགས་གཞན་གྱི་དེ་ག་ཚོད་ཀྱི་དོ་སྣང་དང་དགའ་མོས་བྱེད་སའི་གི་རིག་གཞུང་དེ་དང་སྐད་ཡིག་དེ་ལ་བོད་པ་རང་ཉིད་ཀྱིས་ད་མེད་པ་བཟོ་དགོས་རེད། གཞོན་གཞོན་ཚོ་ལ་ཡང་སྐད་ཡིག་འདྲ་མི་འདྲ་ལབ། ཁྱད་མི་འདུག་ཡིན་ཏེ་ལོ་ཁོ་ལབ་དགོས་ཀྱི་ཡོད་རེད། ལུང་པའི་གནས་སྟངས་རེད། སོ་སོའི་ནང་ལ་རང་གི་སྐད་དེ་ཡང་རྒྱབ་མི་ཆོག་པའི་འདི་ལུང་པའི་ནང་ལ་ཁྲིམས་སྒྲིག་གཞི་གང་ཡང་མེད་བ། སུས་བཙན་པོའང་ཡོད་བཏང་གི་ཡོད་རེད། བཏང་མཁན་ག་གེ་མེད་བ། རང་གི་ཁྱིམ་ཚང་དེ་གི་ནང་ལ་མི་རིགས་དེ་གི་སྐད་དང་ང་རང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་གི་ཨ་ནི་སྐད་ཡིག་དེ་ག་རེ་བྱས་ནས་ང་ཚོས་ཨ་ནི་མི་ཉམས་རྒྱུན་འཛིན་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ང་ཚོ་ཉམས་ཆག་ཆེན་པོ་ཅིག་རེད། འདི་ཉམས་ཆག་དེ་རང་དབང་དང་ལྷོད་ཡངས་ཀྱི་སྒང་ནས་ང་ཚོ་ཉམས་ཆག་ཏུ་འགྲོ་བསྡད་ཀྱི་ཡོད་རེད། གཞན་གྱི་སྐད་ཡིག་ལ་དག་སྣང་ལོས་བྱས། དེ་ལ་འདུན་པ་ལོས་བྱས། མ་རྩ་དེ་མི་རིགས་དེ་གི་མ་རྩ་དེ་སོ་སོའི་སྐད་དེ་དགོས་རེད་བ། སྐད་དེ་ཡི་གེ་དེ། ད་དེ་སོ་སོའི་གཙོ་བོ་ལ་འཛིན་དགོས་རེད་མ་གཏོགས་རང་ཉིད་ཀྱི་སྐད་ཡིག་དེ་རྗེས་མ་སྐད་ཡིག་གཉིས་པ་ཆགས་པ་ཡིན་ན། ད་ཁག་པོ་ཞེ་པོ་ཆགས་ཚར་བ་རེད། སྐད་དང་པོ་དེ་གཞན་གྱི་སྐད་དེ་སྐད་དང་པོ་ལ་བརྩིས་པ་ཡིན་ན། སོ་སོའི་སྐད་དེ་སྐད་གཉིས་པ་ལ་བརྩི་དགོས་བྱུང་བ་ན་ད་མགོ་ལོག་བཙལ་ཚར་བ་རེད། ཡོང་ཡ་ཞིག་ཁྱོན་ནས་མེད་པ་ཅིག་རེད། ད་བོད་པ་བོད་པ་ནང་ཁུལ་ལ་ཡ་སྐད་ཆ་དེ་རིང་ཁ་སང་གོ་བརྡ་མ་འཕྲོད་ཡ་གི་དུས་ཚོད་ད་སླེབས་ཚར་འདུག་བ། སྤུ་གུ་ཆུང་ཆུང་དེ་འདྲས་ད་འདི་བ་འཚར་ལོངས་བྱེད་མཁན་ག་ལ་གང་འཚམ་ཚར་བའི་གཞུག་གུ་ནས་ད་གཞིས་ཆགས་དེ་བ་ཕྱིན་པ་ཡིན་ན་རེད། བོད་ལ་ཕྱིན་དང་ཨ་ལེ་སྐད་སྒྱུར་མ་བཞག་པ་ན་ད་ཡོང་ཡ་མི་འདུག་བ། དེ་འདྲའི་མེད་མཁན་གྱི་སྤུ་གུ་དེ་གྱད་དེ་རྗེས་མ་ང་རང་ཚོ་ནང་བཞིན་ཕ་མ་ཆགས་འགྲོ་གི་ཡོད་རེད། འགན་འཁྱེར་མཁན་ནང་སླེབས་པ་ན་བོད་པའི་སྤྱི་ཚོགས་ཀྱི་འགན་དེ་ག་ཚོད་ཅིག་འཁྱེར་ཐུབ་ཀྱི་རེད། བདེན་པའི་མཐའ་གསལ་ཡག་གི་ནུས་པ་དེ་ད་ག་ཚོད་སྟོན་ཐུབ་ཀྱི་རེད། དེའི་སྤུ་གུ་གི་སྤུ་གུ་དེ་གིས་ག་རེ་བསྟན་སོང་། ག་ལེ་ག་ལེ་ཡལ་ཚར་བ་རེད། དེ་འདྲས་ཡལ་བ་ཡིན་ན་ང་ཚོ་ཕྱི་རྒྱལ་ལུང་པར་ཡོང་ཡག་གི་དམིགས་ཡུལ་དེ་བརླག་པ་རེད། དམིགས་ཡུལ་གལ་ཆེ་ཤོས་དེ་བོད་རྩ་དོན་སྒྲུབ་ཡག་གཅིག་བྱས། གཉིས་པ་དེ་ལ་ད་ང་གཞིས་ཆགས་དེ་བ་རྒྱུན་རིང་པོ་བསྡད་པ་རེད། གཞིས་ཆགས་ཀྱི་ད་གནས་ཚུལ་ཚང་མ་རྒྱུས་ཡོད་དུས། དེབ་སེར་པོ་བཟོ་ཡག་ལ་ཡ་དཔེ་ད་འཚང་ཁ་ཤིག་ཤིག་ཡོད་རེད་བ། དེབ་སེར་པོ་བཟོ་གི་རེད་བ། དེབ་སེར་པོ་ག་རེ་བྱས་བཟོ་གི་ཡིན་པ་ཟེར་དུས་ད་དཔེ་གཅིག་བཟོས་ན་མ་གཏོགས་འགྲིག་གི་མི་འདུག་དེ་ནས་ཕྱི་རྒྱལ་ལ་འགྲོ་ཡག་འགོ་བཙུགས། ད་ཕྱི་རྒྱལ་ལ་ག་རེ་བྱས་འགྲོ། ད་སྤུ་གུ་བུ་ཕྲུག་དོན་དག་ཡིན། ཕལ་ཆེར་དེ་རེད། རྣམ་པ་ཚོ་ཕལ་ཆེར་གྱི་དགོངས་པ་དེ་ཡོད་ཀྱི་རེད་བསམ་འདུག་ད་ལྟ་འདི་བ་བཞུགས་མཁན་ཟེར་ན་ད་རྒན་པ་ད་དེ་འདྲས་ཅིག་རེད་དེ། ད་སྤུ་གུ་བུ་ཕྲུག་གི་དོན་དག་དེ་ལ་ད་མ་འོངས་པ་ལ་མདུན་ལམ་དེ་ཡག་པོ་ཡོང་ས་རེད་པ་ཟེར་ཡ་བཟོ་འདྲ་པོ་ཅིག་བཤད་ཀྱི་འདུག་དང་པོ་ཡོང་པའི་སྐབས་ལ་དམིགས་ཡུལ་དེ་རེད། སྤུ་གུ་བུ་ཕྲུག་ཡག་པོ་བཟོ། ད་ཡིན་ན་ཡག་པོ་ག་རེ་བཟོས་འདུག་པས་མི་འདུག་ད་ཟེར་དགོས་རེད་པ། དངོས་གནས་དྲང་གནས་སྔ་མའི་གི་ཐོག་མའི་གི་དམིགས་ཡུལ་གཞིར་བཟུང་གི་སྤུ་གུ་ལ་ཤེས་ཡོན་སློབ་གྲྭ་ཡག་ག་ལ་བཏང་ཐུབ་འདུག་པས། འགྲོ་སོང་བཏང་ནས་ད་ལྟས་སུ་ཐོས་པ་འགྲོ་སོང་བཏང་དགོས་བྱུང་ནས་བཏང་། དེའི་ཚབ་ལ་ འགྲོ་སོང་བཏང་མ་དགོས་པ་སློབ་གྲྭ་ཅིག་ག་པར་འདུག་ཊུའུ་ཤན་དེ་དེ་བ་ཅིག་སྤྲད་དགོས་ན་པེ་ཤག་སྤྲད་མ་དགོས་པ་ཅིག་ག་པར་འདུག་དེ་འདྲའི་བཟོ་འདྲ་པོ་ཅིག་ཁྱེར་ཡ་ཅིག་དང་སྟབས་བདེ་ཡ་བྱས་ནས། ཨ་ལས་སྤུ་གུ་སློབ་གྲྭ་ལ་ཕྱིའི་མི་ཚོ་ཁང་པ་ཅིག་སྤོས་པ་ཡིན་ན་དང་པོ་དེ་ལ་སློབ་གྲྭ་ལྟ་གི་འདུག་ཐག་ཉེ་ལོས་འདུག་སློབ་གྲྭ་དེའི་ཚད་ག་ཚད་ལྡན་པ་འདུག་ང་ཚོ་དེ་ཕལ་ཆེར་ཁག་པོ་ཞེ་དྲག་ཡིན་གྱི་རེད། རེ་ཟུང་རེ་ཟུང་མི་ཡོད་ཀྱི་རེད། མང་ཆེ་བ་ཅིག་སོ་སོའི་ལས་ཀ་དེ་སྟབས་ཉེ་ལོས་ག་པར་འདུག་འབབ་ཚུགས་ཐག་ཉེ་ཆུང་ག་རེ་འདུག་དེ་ཡིན་ཡོད་ཞེ་དྲག་ལ་ལྟ་བ་མ་གཏོགས་སྤུ་གུ་གི་དེ་རིམ་པ་གསུམ་པ་རེད། དགའ་རོགས་ཅིག་སྤོས་ཚར་དུས་ཡ་ད་སྤུ་གུ་འགྲོ་ས་ཕར་འདུག་ག་ཟེར། ཨ་ནི་ཡ་ཡར་སྐྱེལ་དགོས། མར་མར་སྐྱེལ་དགོས་ཡ། གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲས་ཅིག་སྐྱེལ་ཡོང་དུས་སློབ་གྲྭ་སྐྱོ་བ་ཅིག་ལ་བཏང་དང་སློབ་གྲྭ་སྐྱོ་བ་ནང་ལ་མི་སྐྱོ་བ་དེ་གྱད་དེ་སླེབས་ནས་ཨ་ནི་དགའ་རོགས་ཅིག་ནི་གོས་ཐུང་རྐུབ་གང་བི་ཊོ་གོན་འགྲོ་གི་རེད། དེ་ནས་འདིར་བཏགས་ཡ་དེ་རེད་བཏགས་ཡོང་གི་རེད། བུ་དང་བུ་མོ་སུ་ཡིན་མིན་ཧ་མ་གོ་ཡག་གི་དུས་ཚོད་ཅིག་ཤར་གི་རེད། ཨ་ནི་སྐད་ཆ་བཤད་པའི་སྐབས་ལ་རྣམ་འགྱུར་བསྟན་སྟངས་དེ་ཚོ་ཁོ་ག་ལེ་ག་ལེ་ལ། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེ་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བརྙས་བྱས་ན། འདབ་ཆགས་ཐམས་ཅད་དུག་ཏུ་འགྱུར་ཟེར་ཡ་དེ་རེད། ཁོ་རང་བཞིན་གྱིས་དེའི་ནུས་པ་དེ་སླེབས་འགྲོ་གི་རེད། དེ་ནས་དགའ་རོགས་དགའ་རོགས་ཅིག་ནས་བཏུང་ཡ་དེ་གྱད་བཏུང་། འཐེན་ཡ་དེ་གྱད་དེ་འཐེན། ཨ་ནི་སློབ་གྲྭ་ལ་ཕྱིན་འདུག་བས་ཟེར་དུས་སློབ་གྲྭ་སླེབས་མི་འདུག་ཟེར། ཉི་མ་གཅིག་ཕ་མ་ལ་ནོ་ཊིས་བཏང་ཤོག་ཟེར། ཕ་མ་སྐད་བཏང་མང་པོ་ཡོད་རེད། ད་ཁྱེད་རང་སྤུ་གུ་སློབ་སྦྱོང་བྱེད་ཀྱི་མི་འདུག་ད་ཟེར་དེ་འདྲས། སླེབས་ཀྱི་མི་འདུག་ཟེར་དེ་འདྲས་ཡོད་རེད། དེ་འདྲས་དགའ་རོགས་དགའ་རོགས་བྱེད་དུས་ལོ་15་16་ཅིག་ནས་ཡ། ཕལ་ཆེར་ནང་ལ་ཡ་རོགས་པ་ཅིག་ཁྲིད་ཡོང་གི་རེད། དེ་ཕེན་སི་ཡིན་ན་ཅིག་ཡིན་ད་ཟེར་ནས་ཅིག་ཁྲིད་ཡོང་ཡ་བཟོ་འདྲ། ང་ཚོ་བོད་པའི་རིག་གཞུང་ལ་ཡིན་པས་ན་ད། ཐ་ན་བ་ཕྱུགས་ཅིག་ཉོས་པ་ཡིན་ནའི་དཀོན་མཆོག་གཟའ་ཚེས་གྲངས་ད་ལྟ་གི་རེད་བ། བ་ཕྱུགས་དེ་རིགས་ཡག་ལོས་འདུག་གཟའ་ཚེས་གྲངས་ཅིག་བལྟས་ནས་གཟའ་ཡག་ག་ཅིག་ལ་བ་ཕྱུགས་དེ་ནང་ལ་ཡ་ཨ་ནི་ཁྲིད་ཡོང་གི་ཡོད་རེད། ད་དེ་རིང་ཁ་སང་མི་ལ་དེ་འདྲའི་ལྟ་ལོང་མི་འདུག་བ་ལ། དེ་འདྲའི་གི་གདམས་ངག་ག་གེ་ཡོད་མ་རེད། དེ་ནི་ཁྲིད་ཡོང་གི་རེད། ག་རེ་རེད་ཟེར་དུས་ཙང་ནི་ད་གཅིག་ཡིན་ད་གཉིས་ཡིན་ད་ཟེར་དུས་ཁྲིད་ཡོང་། ཨ་ནི་འགའ་ཤས་ཀྱི་ཕ་མས་སྙིང་རྗེ་རླུང་འདྲ་བསྟན་འགྲིག་མ་རེད་ཟེར་དུས། ཕ་མ་བཙོན་ཁང་ལྟ་ག་ཡོད་པ། ཉི་མ་བཅུ་གྲངས་ལྟ་ག་དེ་འདྲ་ཡོད་རེད། ཕ་མས་ཟར་གོག་གང་ཅིག་ཞུ། དེ་རླུང་ལ་ཕར་ཕྱིན། དེ་པུ་ལི་སི་ལ་སྐྱེལ། པུ་ལི་སི་ཚུར་ཡོང་གང་མེད་ཚེ་སྡུག་ཅག་རེད། ཨ་ནི་ཕ་མ་གཉིས་བཙོན་ཁང་ལྟ་དེ་འདྲས་བྱུང་བ་ང་ཚོ་ལོ་རྒྱུས་ཡོད་རེད། ད་མེད་པ་རྩ་ཉིད་ནས་མ་རེད། ཨོ་འདི་ཚོ་ལ་ཡང་འདི་འདྲའི་རིགས་འདི་ད་ཉེ་པོ་ཉེ་པོ་ཡོད་ཀྱི་རེད་བསམ་འདུག་ཨ་ནི་ནང་ཁུལ་སྐད་ཆ་བཤད་ཡ་ད་ཡོད་མ་རེད། དང་པོ་ནས་ཕ་མས་ཀྱི་བརླག་ག་རེད་བ། ཁང་པའི་ནང་ལ་ཡར་འཛུལ་ཚར་བའི་ཞོར་ལ་ཡ་སོ་སོའི་གི་ལུང་པའི་སྐད་གང་ཡིན་པ་ད་དེ་གཙོ་འདོན་རང་བྱས་ཏེ་བརྒྱབ་པ་ཡིན་ན། སོ་སོའི་གོམས་གཤིས་དང་ག་རེ་ཡོད་པ་དེ་སྐད་དེ་ངོ་སྤྲོད་བྱས་ནས་ག་དུས་ཡིན་ནས་ཅིག་ཡང་ཡང་བཟོས་པ་ཡིན་ན་བག་ཆགས་ཅིག་སླེབས་ཀྱི་རེད། ཁོ་ག་ལེ་ག་ལེ་ལ་བསམ་བློའི་ནང་ལ་དེ་སླེབས་ཡོང་གི་རེད་བ། ནང་ལ་སླེབས་པ་ཡིན་ན་བོད་སྐད་མ་གཏོགས་རྒྱག་གི་མེད་ཨ་བསམ་པའི་གི་བསམ་བློ་ཅིག་བསྡད་ཀྱི་རེད་བ། དེའི་ཚབ་ལ་ཕར་ལ་བརྒྱབ། ཕ་མ་ཚོས་དབྱིངས་ཞུགས་ནས་དབྱིན་ཇི་སྐད་དེ་སོ་སོས་ཤེས་ལ་མ་ཤེས་ཆག་ཆོག་དེ་ཚོ་ད་ནུ་སྤུ་གུ་ཁྲིད་དེ་ཚོ་བརྒྱབ། ཨ་ནི་སྤུ་གུ་བར་གྱེས་ལངས། ད་དེ་རེད་ད། ད་མཐའ་མ་དེ་ག་རོ་ཅིག་ཡ། ཆུ་ཕྱེད་ཀ་བརྒལ་དུས་ཧ་ཕྱེད་ཀ་དགོས་སུ་ལབ་ཀྱི་རེད་བ། ཧ་ཕྱེད་ཀ་འཁོར་དུས་ཚར་ཚར་རེད་ད། གཤིས་ཀ་དང་བཅས་པ་ཚར་ཚར་རེད། སློབ་སྦྱོང་གི་གནས་ཚད་ཐོག་ནས་ཚར་ཚར་བ་རེད། ད་མི་རིགས་ཀྱི་འགན་ཁུར་ག་བ་སླེབས་སོང་། དེ་ཡིན་པས་ན། ང་སྤུ་གུ་དོན་དག་ལ་ཡོང་ངེས་གསུང་ཡ་དེ་ད་དོན་དག་གོ་སྒྲུབ་ཀྱི་འདུག་ཡ་མི་འདུག་ག་བ་སླེབས་སོང་དེ་ནི། ད་དེའི་ཚབ་ལ། ད་ཤེས་ཡོན་རྩེ་གྲ་སྤྲད། སློབ་གྲྭ་ཡག་ག་ཅིག་ལ་བཏང་། གང་དང་ཅིག་གི་ཐོག་ལ་ད་རྦད་དེ་རིགས་གཅིག་རྐང་འཛིན་བཟོ་ཐུབ་ཀྱི་ཡོད་ན་བཟོས། ཆབ་སྲིད་ཐོག་ལ་བཟོས། དེ་ད་སུད་སི་གྲོས་ཚོགས་ནང་ལ་སླེབས་ཡོད་རེད་ད་ཟེར་ཡ་དེ་འདྲས། དེ་མིན་པས་ནི་གྲོས་ཚོགས་ཀྱི་ལས་ཁུངས་ནང་ལ་འགན་འཁྱེར་མཁན་ལས་ཀ་བྱེད་མཁན་ནང་ལ་ཡོད་རེད་ད་ཟེར་ཡ་དེ་འདྲས། དེ་རིང་འདི་ད་ཀན་ཏོན་གྱི་ནང་ལ་རྦད་ཕལ་ཆེར་ད་རྦད་འགན་འཛིན་གྱི་འོག་མ་དེ་བ་སླེབས་བསྡད་ཡོད་ཟེར་ཡ་བཟོ་འདྲ་བོ། ད་མི་དེ་འདྲས་ཐོན་དགོས་རེད་བ། ཡང་མིན་ན་བཟོ་གྲྭ་ཡག་པོ་དེ་འདྲས་ཀྱི་ནང་ལ་སི་ཨོ་དེ་འདྲས་སླེབས་ཀྱི་འདུག་ཟེར་ཡ། ད་ང་ཚོ་ཚང་མ་ག་བ་ཡོད་རེད། མང་ཆེ་ཐབ་ཚང་ཞེ་དྲག་ནང་ལ་འདུག་ག་ད་སྤུ་གུ་དེ་གས་དེ་དེ་འདྲས་ཅིག་གི་སྒང་ལ་སླེབས་ཡ་ལ་ཡ་ནུས་པ་ག་ཚོད་བཏོན་གྱི་རེད། ང་ཚོ་ཏན་ཏན་རང་ད་དེ་ཚོ་དགོངས་པ་བཞེས་དགོས་རེད་བསམ་འདུག་དེ་འདྲས་ཡིན་དུས་ད་ནི་དང་པོ་དེ་ལ་སྲོག་རྩ་དེ། བོད་མི་རིགས་ཟེར་ཡ་དེ་ཧ་ལས་པའི་རྩ་ཆེན་པོ་ཅིག་རེད། མི་རིགས་དེ་གི་སྲོག་རྩ་སྐད་ཡིག་དེ་མ་ཉམས་པ་ང་ཚོ་གནང་དགོས་རེད། ད་ལྟ་ཕྲན་བུ་ཕྲན་བུ་ནང་ལ་ཉམས་ཆག་འགྲོ་གི་ཡོད་པས་ན། ད་དེ་ཛ་དྲག་ཆེན་པོ་རེད་ད། དེ་མེད་པས་ན་སྤུ་གུ་གི་མི་ཚེ་འགྲོ་སྟངས་ཡག་པོ་བཟོ་ཡ་ཕར་བཞག་སྟེ་མི་ཚེ་འཕྲོ་བརླག་བཏང་བ་རེད། རྡ་རམ་ས་ལ་ལ་དབྱར་ཁ་སམ་མར་ཀེམ་ལ་སྤུ་གུ་ཡོང་མཁན་ཡོད་རེད། 40 50་ཡོང་གི་ཡོད་རེད། སྤུ་གུ་ཁ་ཤས་པ་གནས་ཚུལ་དེ་ཚོ་མཐོང་ནས་རིག་གཞུང་དང་ང་ཚོའི་བོད་པའི་དེ་ཚོ་ཅིག་མཐོང་དུས་ཧང་སངས་ནས་མཐའ་མ་དེ་ལ་ཡ་ཁ་ཤས་སེམས་ཕམ་བྱེད་ཀྱི་འདུག་སེམས་ཕམ་བྱས་ནས་ཁ་དང་པོ་སུ་ལ་བཏང་གི་འདུག་ངའི་ཕ་མས་ཀྱིས་ནོར་བཞག་ལབ་ཀྱི་འདུག་ད། ད་ངའི་ཕ་མས་ནོར་བཞག་འདི་འདྲས་ཡོད་པ་ཧ་གོ་མ་བྱུང་། དངོས་ཡོད་གནས་ཚུལ་རེད་བ། དགེ་རྒན་དང་པོ་དེ་ཕ་མ་རེད། ཕ་མའི་གི་ངོས་ནས་ཤེས་འཇོན་གྱི་གནས་སྟངས་སྐད་ཆ་གང་ཡང་མ་རེད་ད། རང་ཉིད་ཕ་མ་ཅིག་ཆགས་ཡིན་དུས་ཕ་མའི་འགན་གྱི་ཆ་ནས་ ཕྱི་བཅུག་ནང་བླུགས་བྱས་ནས་ཐབས་ཤེས་འབད་བརྩོན་བྱས་ནས་གང་ལྟར་འཇམ་མཁས་མཉེན་གསུམ་ག་རེ་བྱེད་དགོས་འདུག་སྤུ་གུ་དེ་སྤུས་དག་པོ་བཟོ་དགོས། ལྷ་རབས་བྱུང་ན་མི་རིགས་འདི་གི་ད་བྱ་བྱེད་འཇོག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། མཐར་མེད་ནས་ཞབས་འདྲེན་མ་ཞུ་མཁན་ཅིག་དང་བོད་པ་གཙང་མ་གནས་ཐུབ་པ་ཅིག་ད་དགོས་ཀྱི་རེད་བ་ད་དེ། ཨ་ནི་བོད་པའི་གི་གནས་ཚུལ་དང་ཆབ་སྲིད་ཀྱི་ཐོག་དང་རིག་གཞུང་དང་ཆོས་ཕྱོགས་དང་ག་རེ་ཐོག་ལ་ཕྱིན་པ་ཡིན་ནའི་ཁོ་དེའི་ནང་འདྲེས་ཡོང་གི་རེད། ད་དེ་མེད་པ་ཡིན་ན་ཁོ་འདིའི་ནང་ལ་འཛུལ་དགོས་བསམ་ན་འཛུལ་ཐུབ་ཀྱི་མ་རེད། དེ་འཛུལ་མ་ཐུབ་པ་ཡིན་ན་ཨ་ནི་ག་རོ་བྱས་ནས་རི་དྭགས་ཆགས་ཚར་རེད། ད་ལྟ་ང་ཚོ་འཇར་མ་ནི་དང་ས་ཆ་ཁ་ཤས་ནང་ལ་འདུག་སྔོན་མ་སླེབས་པ་ཁ་ཤས་ད་ལྟ་སྤྱི་ཚོགས་ནང་ལ་འགན་ཆེན་པོ་འཁྱེར་གྱི་ཡོད་རེད། སྔོན་མ་སླེབས་པ་འགའ་ཤས་དེ་འདྲས་ཀྱི་ཐིམ་གཅིག་མ་ཐིམ་བྱས་ནས་དེ་ཕྱི་རྒྱལ་དེ་འདྲས་འཛོམས་པ་ན་དེ་བོད་པ་རེད་ད་ཅིག་ཁོང་ཚོ་ཚུར་ལབ་ཀྱི་འདུག་ད་ཚུར་ལ་ཤོག་ཅེས་ལབ་ཡོང་དུས་ཙང་ནས་ཨ་ནི་བོད་སྐད་ཤེས་ཀྱི་མི་འདུག་ཨ་ནི་བོད་སྐད་མ་ཤེས་ན་སྙིང་རྗེ་དེ་གནོང་ཞེ་པོ་འདུག་དེ་འདྲས་བཟོ་འདྲ་རེད། ད་དེའི་གི་ནང་མི་དེ་ག་ང་ཚོ་བོད་པའི་གྲས་ནས་བུད་ཚར་རེད་བ། དྲང་པོ་བྱས་ན་བློས་བཏང་ཚར་རེད། དེ་འདྲས་བཟོ་འདྲ་ཆགས་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། མི་རིགས་ཟེར་ཡ་དེ་ད་དེ་ལས་རྩ་ཆེ་ཞིག་ག་རེ་ཡོད་རེད། དེའི་ནང་ནས་ང་ཚོའི་བོད་པའི་མི་རིགས་ཟེར་ཡ་དེ་ད་གཞན་དང་མ་འདྲ་ཡིན་པ་ཅིག་གི་མི་ཡི་གི་ཆགས་སྟངས་དེ་འདྲ་ཞིག་ཡོད་རེད། མི་ཡི་རིན་ཐང་དེ་འདྲ་ཞིག་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་བཀའ་ག་ཚོད་གནང་གི་འདུག་ང་ཚོ་དེ་རིང་ཁ་སང་པའི་མཇལ་ཁ་ཞུ་ཡ་ལ་འཚང་ཁ་འདུག་ཨ་ལ། མཇལ་ཁ་ཞུ་ཡ་གི་འཚང་ཁ་གི་ཚབ་ལ་བཀའ་སློབ་གང་གནང་གི་ཡོད་པ་འདི་ལ་དོ་སྣང་དེ་འཚང་ཁ་བྱེད་རོགས་བྱས་ན་ད་ཡག་པོ་འདུག་ཨ། ཕྱག་དེབ། རྒྱལ་བ་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་པའི་ཕྱག་དེབ་ད་150ཚད་ཀྱི་མི་འདུག་སྐད་ཡིག་ཁ་སང་ང་ཚོ་དེ་བ་ཅིག་གྲངས་ཀ་བརྒྱབ་པའི་སྐད་ཡིག་60ཚད་ཀྱི་མི་འདུག་ད་ཕྱག་དེབ་འདི་གི་དེ་སུས་ཀློག་གི་ཡོད་རེད། སུས་ལྟ་གི་ཡོད་རེད། ཕྱི་རྒྱལ་མི་ཤ་སྟག་རེད། ང་ཚོ་བོད་པས་དོ་སྣང་བྱེད་མཁན་ཉུང་ཉུང་རེད་ཤག་ཉེ་ཆར་སྐུ་མདུན་ཆིབས་བསྒྱུར་དུ་གནང་ནས་རྒྱལ་ཁབ་བཞི་ལ་ཕྱིན་པ་རེད། དབྱིན་ཇི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ལ་ཨོ་ཊོ་གྷ་རབ་ཞུ་གི་འདུག་ད་བྱིན་རླབས་ངོ་མ་དེ་རེད་ད། སྐུ་མདུན་གྱི་ཕྱག་དེབ་སྒང་ལ་བྱིན་རླབས་ཞུས་ནས་མཚན་རྟགས་ཕབ་རོགས་བྱས་བྱིན་རླབས་ཞུ་གི་འདུག་འཚང་ཁ་ཤིག་ཤིག་ཞོགས་ཀས་བར་དུ་50་60སླེབས་ཀྱི་འདུག་དེའི་ནང་ནས་བོད་པ་རྐང་གཅིག་མི་འདུག་བོད་པ་ག་རེ་གོ་གི་འདུག་རྒྱལ་བ་རིན་པོ་ཆེ་གི་ཁྲིད་དེ་ཕྱིན་ནས་ཕལ་ཆེར་ཁ་ཤས་ཀྱི་ཕྱག་འཐེན་འཐེན་ཞིག་འདུག་ད་ཉེ་བོ་བཅུ་ནི་ཁས་ན་བྱིན་རླབས་ཀྱི་རག་ན་ད་ཕལ་ཆེར་རྫོགས་སངས་རྒྱས་དེ་ཞིག་ད་ང་ཚོ་དེ་བརྩི་གི་འདུག་ལ། སྐུ་མདུན་དགོངས་པའི་ནང་ལ་ངས་བཀའ་གང་གནང་ཡོད་པ་དེ་ཉམས་ལེན་ལ་བསྟར་དགོས་འདུག་ཚང་མས་རོགས་པ་བྱེད་དགོས་འདུག་འདི་ལ་དོ་སྣང་བྱེད་དགོས་འདུག་གཤིས་སྤྱོད་ཀྱི་ཐོག་ལ་འགྱུར་བ་སླེབས་པ་ཞིག་དགོས་ཀྱི་འདུག་བཀའ་དེ་གནང་གི་ཡོད་རེད། ད་བཀའ་གནང་ཡག་གི་ཆེད་དུ་ཕྱག་དེབ་རབ་འབྲིང་ཐ་གསུམ་ད་ག་རེ་གང་ལ་དགོས་ནས་ཚང་མ་ཡོད་རེད། དེ་ང་རང་ཚོའི་བོད་པའི་སྐད་ནང་ལ་དེ་བས་ཀྱང་ཡོད་རེད། བརྙན་འཕྲིན་འཁོར་ཐག་ཡོད་རེད། ད་དྲ་རྒྱ་ནང་ལ་འདུག་ད་དེ་ཚོ་ལ་ཡ་དོ་སྣང་བྱེད་མཁན་དང་ནུས་པ་བཏོན་མཁན་ག་ཚད་འདུག་ད་དངོས་གནས་བྱས་ན་འདི་བཏང་དགོས་རེད་བ། དེ་བྱས་ནས་སོ་སོའི་བསམ་བློ་ལ་འགུལ་སྐྱོད་སླེབས་ཡ་ཡོད་ཞིག་ཡ་རབས་བཟང་སྤྱོད་ཀྱི་ཐོག་ལ་ཡིན་ནའི་རེད། འགྲོ་བ་མིའི་གི་དངོས་གནས་གནས་བབ་ཀྱི་ཐོག་ལ་ཡིན་ནའི་རེད། ཀུན་སློང་གང་ཅིའི་གི་ཐོག་ལ་ད་ནུས་པ་བཏོན་བྱས་ནས་ཏོག་ཙམ་ཅིག་གི་ཨ་ལས་བག་ཆགས་ཤིག་སླེབས་ཡ་ཅང་ཨ་ནི་ཅིག་གི་ཉ་ལམ་སྒོམ་གསུམ་གྱི་ཐོག་ལ་འགྱུར་བ་ཅིག་སླེབས་ཡ་གི་ཐབས་ཤེས་བྱེད་ཡ་ཅིག་ད་ཆོས་དགོས་ཡ་ཅིག་རེད་བ་ལ། ད་དེ་ཚོ་ང་ཚོས་བྱེད་མ་ཐུབ་ན་རྒྱལ་བ་རིན་པོ་ཆེ་གི་གསུང་དང་རྒྱལ་བ་རིན་པོ་ཆེ་དེ་ཕྱིའི་མི་གི་དོ་སྣང་དེ་ཤུགས་ཆེ་རེད་ཤག་ད་ལྟ་གྲངས་ཀ་འདུག་བརྩིས་པ་ཡིན་ན་ཕྱིའི་མི་ཕལ་ཆེར་ཕལ་ཆེར་ད་ས་ཡ་སྟོང་ཕྲག་མང་པོ་རེད། ད་ང་ཚོ་བོད་པའི་ནང་ལ་ཡ་བཙན་བྱོལ་ནང་ལ་ཡ་མི་འབུམ་གཅིག་དང་ཕྱེད་ཀ་ཟེར་གྱི་ཡོད་རེད། འབུམ་གཅིག་དང་ཕྱེད་ཀའི་ནང་ནས་དོལ་རྒྱལ་ཚོགས་པའི་ཁོངས་གཏོགས་ལ་ག་ལ་གང་འཚམ་ཞིག་ཡོད་པ། ད་དེ་མིན་པ་འདི་བ་ཅིག་ལ་ཡ་ཏོག་ཙམ་ཅིག་རྣམ་དཔྱོད་འདྲ་མི་འདྲ་ཡིན་ལབ་བྱས་ནས་བཤད་བསྡད་མཁན་རིགས་ཅིག་ཡོད་པ། ཨ་ནི་ཆོས་ཁས་ལེན་དང་མི་ལེན་གྱི་རིགས་ཅིག་བཤད་བསྡད་ཀྱི་ཡོད་པ། ད་དེ་རིང་ཁ་སང་ཉེ་ཆར་དེ་ཚོ་ད་གིན་ངས་ཞུ་ཡ་དེ་རེད། ད་དཔེ་འཛེམ་ཟོན་ཁྱོན་ནས་མེད་པར་རྒྱལ་བ་རིན་པོ་ཆེ་གིས་བརླག་སོང་། རྒྱལ་བ་རིན་པོ་ཆེ་གིས་ཕུང་སོང་། རྒྱལ་བ་རིན་པོ་ཆེ་བཏང་སོང་ཟེར་བཤད་མཁན་ཡོད་རེད་དེ། ད་ག་པར་སླེབས་ཀྱི་འདུག་ད་དེ་འདྲས་བཤད་པ་དེ་ལས་ད་གས་ཡོད་མ་རེད། ད་ད་གིན་ཚོགས་གཙོས་གསུངས་ཡ་དེ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་པ་སོས་ད་ཨོ་ངའི་ཚོགས་པ་དེའི་ཁོངས་གཏོགས་རེད་འདུག་ད་མི་དེ་འདི་བཤད་འདུག་ག་ཁྱོད་དེ་གང་ཅིག་བཤད་པ་ཟེར་ཡ་ཅིག་དངོས་གནས་བྱས་ན་དགོས་རེད་བ། ཁོ་ལ་བསླབ་བྱ་ག་རེ་རྒྱག་དགོས་འདུག་ཁོ་ལམ་ནོར་དོགས་སེལ་བྱེད་དགོས་ཡ་ག་རེ་བྱེད་དགོས་འདུག་ཕ་ཡུལ་གཅིག་པ་དེ་འདྲས་མང་པོ་ཡོད་རེད། ད་ཡིན་ན་ཁོ་ལ་ལབ་དགོས་རེད་བ། ཨ་ཙི་ང་ཚོའི་ཕ་ཡུལ་གཅིག་པ་རེད། ད་ཕ་ཡུལ་མིང་ཟེར་གྱི་འདུག་ད་དེ་ལབ་ན་འགྲིག་གི་མི་འདུག་དགའ་ཉེ་འགྲོགས་གསུམ་ནང་ནས་ཡང་ལབ་དགོས་རེད་བ་ད། དེ་དེ་འདྲའི་ཅིག་སྒང་ལ་སླེབས་བྱས་ནས་ད་དུང་ག་རོ་ག་རོ་ལ་སྡུག་ཉན་ན་མི་དེ་ཚོའི་གྲས་དེ་དཔའ་བོ་ཆགས་ཉན་གྱི་འདུག་དེ་རིང་ཁ་སང་བོད་གཞུང་ཟེར་ཡ་ཅིག་གི་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡ་སྐྱོན་བརྗོད་བྱེད་མཁན་མི་དེ་ཕལ་ཆེར་ཕལ་ཏེ་ཨ་ད་ཁོ་ཕལ་བཤད་ཐུབ་ཀྱི་འདུག་ཁོ་ཡག་པོ་ཞེ་པོ་འདུག་ལབ་ལམ་སང་ད་དེ་བ་ཅིག་ག་བ་ག་བ་བཀོད་དགོས་འདུག་བཀོད་ཡོང་གི་འདུག་ཨ། བདམས་བཀོད་ནས་བདག་པོ་བརྒྱབ་ནས་ཡུལ་ལྷ་གཞི་བདག་གི་བདག་པོ་བརྒྱབ་ནང་བཞིན་བརྒྱབ་འདུག་བརྒྱབ་ཚར་བའི་གཞུག་གུ་ནས་ཨ་ནི་གོ་ལོག་ག་ཚད་བརྩི་གི་འདུག་བསྡད་ས་དཔྲལ་ཁོག་སྒང་བསྟན་མིག་ལ་ཐལ་བ་ཤོར་ཟེར་དེ་ད་བྱེད་ཡོང་གི་རེད། དེ་ཚོ་སུས་བཟོས་པ་རེད། མང་གཙོའི་གི་རང་དབང་དང་མང་གཙོ་བེད་སྤྱོད་བཏང་སྟངས་དེ་ནོར་ཡིན་དུས་མགོ་ལ་སྐྱེས་པའི་རྭ་ཅོ་མིག་ལ་ཟུག་དགོས་རེད་ད། དེ་འདྲའི་གནས་ཚུལ་ང་ཚོའི་སྤྱི་ཚོགས་ནང་ལ་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་ཁྱོན་ཡོངས་ཀྱི་ཐོག་ནས་སོ་སོའི་གི་སྐད་ཡིག་ ང་ཚོ་གི་མི་རིགས་ཉམས་ཆག་ག་འདྲས་འགྲོ་གི་འདུག་འདི་བསྐྱར་གསོ་ག་འདྲས་བྱེད་དགོས་འདུག་བོད་པ་གཙང་མ་གཅིག་གི་འགན་ངོ་མ་དེ་ག་རེ་འཁྱེར་དགོས་འདུག་བདེན་པའི་གི་མཐའ་གསལ་ཡ་ལ་གཞིས་ལུས་སྤུན་ཟླས་མྱངས་བསྡད་པ་འདི་ལ་ང་ཚོ་རོགས་པ་ག་ཚད་ཅིག་བྱེད་ཐུབ་ཀྱི་འདུག་ལོ་གཅིག་ལ་ཐེངས་ག་ཚད། ཟླ་བ་གཅིག་ལ་ག་ཚད་བྱེད་ཐུབ་ཀྱི་འདུག་ཨ་ཙི། ད་དེ་ང་ཚོ་ཏོག་ཙམ་ཅིག་གི་རིག་པ་སྒྲིམ་ནུས་པ་ཅིག་མ་བཏོན་ཡིན་ན། ད་སོ་སོའི་ནང་མི་དང་སོ་སོའི་སྤུ་གུ་དོན་དག་ཁོ་རང་རང་ལ་ཉི་མ་365འི་ནང་ནས་90%འདི་སྒང་ལ་བཏང་ཡིན་ན་ཡག་པོ་ད་རེད་དེ། སོ་སོའི་དོན་དག་ཅིག་རེད་དེ། དེའི་ཞོར་ལ་སྤྱི་པའི་འགན་དེ་མཉམ་དུ་འཁྱེར་དགོས་རེད་བ། དེ་མ་འཁྱེར་བ་ཡིན་ན་ཨ་ནི་ག་ལེ་ག་ལེ་ཡལ་འགྲོ་གི་རེད་ད། ཇིའུ་མི་རིགས་དེ་ཚོ་ལོ་སྟོང་ཕྲག་གི་དཀའ་ངལ་འཕྲད་དེ་ཡོད་རེད། ད་ལྟ་ཁོང་ཚོ་རུག་རུག་བྱས་བསྡད་ཀྱི་འདུག་བ། ང་ཚོ་ནང་བཞིན་གྱི་དེ་ད་ལྟ་ཅིག་དང་བླངས་དཔྱ་ཁྲལ་དེ་འདྲས་བསྡུ་དགོས་རེད་ད། ཅིག་བྱེད་དགོས་རེད་ད། ཞེན་སྐུལ་བྱེད་མཁན་ཡོད་མ་རེད། ཇིའུ་ཡིན་པ་ཙམ་གྱིས་ཡོང་འབབ་གང་ཡིན་པ་དེ་གི་15%ནས་20དེ་ཡིན་ཤག་ཤག་གི་མི་རིགས་ཀྱི་དོན་དག་ལ་ཡ་སྤྲད་བསྡད་ཀྱི་འདུག་ཡིན་ཤག་ཤག་ད་དུང་སྤྲད་ས་མ་རག་ནས། སྤྲད་ས་མ་རག་ནས་དཀའ་ངལ་འཕྲད་ནས་དེ་སུད་སི་གཞུང་ནང་ལ་དངུལ་ཁང་ནང་ལ་ཡ་དུང་ཕྱུར་མང་པོ་མེད་པ་ཆགས་རེད། སྤྲད་ས་རག་གི་ཡོད་མ་རེད། བསགས་ཡག་ལ་ཡ་འདི་ཉམ་ང་རྩ་ནས་ཡོད་མ་རེད་ད། མི་རིགས་འདི་ད་ཚོད་ག་ཚོད་མཁྲེགས་པོ་བསྡད་ཀྱི་འདུག་ཁོ་རང་ཚོ་གི་མི་རིགས་ཅིག་གི་སྐད་ཡིག་གི་ཐོག་ལ་ད་དཔེ་ད་ག་ཚོད་དོ་སྣང་བྱེད་ཀྱི་འདུག་དེ་ནང་བཞིན་ཁ་ཆེ་ཅིག་ཡིན་པས་ན་ཁ་ཆེ་དེ་གིས་སོ་སོ་ཐུག་པའི་སྐབས་ལ་ཁོ་རང་ཚོའི་ནང་ལ་ཁོ་རང་ཚོའི་སྐད་ཆ་དེ་བཤད་ཀྱི་འདུག་ང་ཚོ་བོད་པ་ལ་ཆག་སྒོ་ག་རེ་བྱུང་རེད། སོ་སོའི་སྐད་དེ་སོ་སོ་ནང་ཁུལ་ལ་ཡ་རྒྱབ་ཡག་ལ་ངོ་ཚ་ཡ་ག་རེ་ཡོད་རེད། སྤམ་ཤོར་ཡ་ག་རེ་ཡོད་རེད། དེ་སྐད་དེ་ཉམས་ཆག་ཕྱིན། ད་ལྟ་ས་ཆ་ཁ་ཤས་ནང་ལ་ཡ་ངས་འཐུས་མི་ཚོགས་འདུ་དང་དེ་རྒྱུན་ལས་དེ་ཚོ་བོད་རིགས་ཚོགས་པ་ཚོ་འདུག་ཞུས་ནས་སྙིང་རྗེ་བོད་རིགས་ཚོགས་པའི་རྒྱུན་ལས་ཅིག་ད་དེ་ཡག་པོ་ཞེ་པོ་འདུག་ང་ད་ག་རང་བྱེད་ཀྱི་ཡིན་ལབ་ནས་ཁོ་རང་ལ་སྤུ་གུ་གཉིས་འདུག་སྤུ་གུ་གཉིས་དེ་ལ་ཡ་ད་ལས་ཀ་ལ་འགྲོ་གི་ཡོད་དུས་སྤུ་གུ་ལྟ་རྟོག་བྱེད་མཁན་དེ་ད་ལྟ་ཉེ་ཆར་ཡོང་མཁན་གྱི་ཨ་ཅག་ཅིག་བཞག་པ་རེད། ཨ་ཅག་དེ་བཞག་ནས་ད་མོ་ལ་གླ་ཆ་སྤྲད། ད་ག་རེ་ཁོའི་དམིགས་ཡུལ་དེ་བུ་མོ་གཉིས་དེ་ལ་བོད་སྐད་ཡག་པོ་ཞིག་ཡོང་ན་ཟེར་དེ་དམིགས་ཡུལ་དེ་རེད། ཟླ་བ་གཅིག་ཟླ་བ་གཉིས་ཕྱིན་པ་རེད་དེ་སྤུ་གུ་གཉིས་ལ་ཚིག་གཅིག་ཤེས་ཀྱི་མི་འདུག་ཟེར། ད་ད་དུང་ཁོས་ཨུ་ཚུགས་བརྒྱབ་སྟེ་སྤུ་གུ་གཉིས་ཁྱོན་ནས་མི་འདུག་ཟེར། ཨ་མ་དེ་ལ་དྲིས་ནས་ད་ཁྱོད་དེ་བོད་སྐད་འདྲ་ལབ་ཀྱི་ཡོད་པ་ག་རེ་བྱེད་ཀྱི་ཡོད་པ་ཅིག་ཡིན་ད་ཡིན་ད་ཡིན་ལབ་ཀྱི་འདུག་ཟེར། ཟླ་བ་གསུམ་པ་སླེབས་དུས་ཙམ་ནས་ཁོ་ཡང་དོགས་པ་ཞིག་ཟ་ཡོད་ས་རེད། དེ་ནས་སྤུ་གུ་ག་ལེ་ག་ལེ་རྩད་བྱེད་དུས། ཨ་མས་ཀྱི་སྤུ་གུ་ལ་བོད་སྐད་བསླབ་ཡག་གི་ཚབ་ལ་ཨ་མས་སྤུ་གུ་ལག་ནས་ཀྱི་ཧྥ་རན་ཆི་སྐད་སྦྱངས་བསྡད་ཀྱི་འདུག་ག་བ་ཐུག་ང་ཚོའི་མི་གི་བསམ་བློ་དེ། ཕ་ཁོའི་རེ་བ་གོ་སྙིང་རྗེ་ད་དཔེ་གླ་ཆ་ཅིག་སྤྲད་བོད་པ་བྱེད་དུས་མོ་དཀའ་ངལ་དེ་སེལ་སྤུ་གུ་གཉིས་དེ་བོད་སྐད་ཅིག་བསླབ་གི་རེད་བསམ་གི་ཡོད་རེད། ཨ་མས་དེ་གི་ལྡོག་ཕྱོགས་ཏག་ཏག་བྱས་ནས་སྤུ་གུ་གཉིས་ནས་ཀྱི་ཧྥ་རན་ཆི་སྐད་ཞེ་དྲག་སྦྱངས་ནས་བོད་སྐད་ཚིག་གཅིག་བསླབ་ཐུབ་མི་འདུག་ང་ཚོའི་མིའི་བྱེད་སྟངས་དེ་འདྲས་རེད། ནང་ཁུལ་ལ་ཡ་ཨ་ལ་གཅིག་གིས་གཅིག་ལ་ཡ་གཅིག་ཕན་གཅིག་གྲོགས་བྱེད་ཡ། ནང་ཁུལ་ལ་རྡོག་རྩ་འགྲིག་པོ་བྱེད་ཡ་ད་ཁག་པོ་ཞེ་པོ་འདུག་ག་བྱས་ཙང་དེ་ཡིན་དུས་བོད་པ་ཟེར་ཡ་དེ་བོད་མི་རིགས་ཟེར་ཡ་དེ་གཅིག་གྱུར་གྱི་འདུ་ཤེས་ཅིག་ང་ཚོ་ཡོང་དགོས་ཀྱི་ཡོད་རེད་བ། སྤྱི་ཟླ་3པའི་ཚེས་11ཉིན་ཀ་སྐྱབས་མགོན་རིན་པོ་ཆེ་ཇི་ནི་ཝར་ཆིབས་བསྒྱུར་སྐབས་ལ་བཀའ་སློབ་ཟབ་པོ་དེ་འདྲ་ཅིག་གནང་སོང་། ད་ད་རེས་དེ་གསུང་ཆོས་གྲུབ་པའི་གཞུག་ནས་བཀའ་སློབ་ག་ཚོད་གནང་སོང་། ཁ་ས་ཕ་གི་སལ་ཝ་ཁི་ཡ་ལ་བཀའ་སློབ། ད་བཀའ་སློབ་དེ་ག་ཚང་མ་དཔེ་འདི་ནང་ཡོད་རེད་ད། དྲ་ལམ་ནས་ཀྱི་ཆ་ཚང་དཔེ་འདུག་ག་ད་དེ་དང་དེ་ནང་བཞིན་གྱི་ད་ཉེ་ཆར་དཔེར་ན་ཏ་རིག་2བར་དུ་གི་ཡང་བཀའ་སློབ་ཚང་མ་ཡོད་རེད། ད་དོ་སྣང་ང་ཚོ་བྱེད་རོགས་བྱས་ན། སྔས་མ་ནང་བཞིན་ངས་ཞུས་སོང་ང་དེབ་རག་གི་མེད་པ་དང་དཀའ་ངལ་འཕྲད་ཀྱི་ཡོད་པ་ད་དེ་མ་རེད། ཚང་མ་སོ་སོའི་འཁྲིས་ལ་ཡོད་རེད། མཛུབ་གུ་མནན་མ་མནན་ཅིག་རེད་པ། ད་ནང་རེ་རེ་ནང་ལ་ལེབ་ཊོབ་གཅིག་མེད་པ་ཕལ་ཆེར་ཡོད་མ་རེད། ད་མོ་བལ་ནི་དེ་བས་ཀྱང་གཅིག་ལས་གཅིག་ཡག་ག་ཞེ་དྲག་འདུག་ག་གཅིག་བྱས་ན་སྐྱབས་བཅོལ་ལས་ཁུངས་དངུལ་ལེན་གར་འགྲོ་དུས་མོ་བལ་གཞན་དག་ཅིག་ཡོད་ཀྱི་རེད། དེང་སང་དེ་འདྲ་ཅིག་འདུག་ཏོ་མོ་བལ་ཡིན་ན་ཞིག་དེ་རྡོག་རྡོག་དེ་འཁྱེར་ཕྱིན། ཨ་ནི་དེའི་ལས་ཁུངས་ཚུར་ཐོན་ཚར་བ་དང་ཡང་ཙི་ག་དེ་ཐོན་ཡོང་ཞིག་གཅིག་བྱས་ན་དེ་འདྲ་རེ་ཅིག་ཡོད། གང་ལྟར་མེད་པ་རྩ་ནས་མ་རེད། ད་དེ་འདྲས་ཅིག་ཡོད་ས་དེ་ལ་ཡ་དེ་བེད་སྤྱོད་བཏང་དགོས་རེད་བ། ཙིག་རེ་ཙིག་ཙེ་ཉོ་ཡག་གི་དབྱིངས་དེ་ཞུགས། དེ་བེད་སྤྱོད་བཏང་སྟངས་ཤེས་ཀྱི་ཡོད་མ་རེད། དེའི་ནང་ལ་པྲོ་གྲམ་ག་རེ་ཡོད་རེད། ཕི་ཅར་ག་རེ་ཡོད་རེད། ག་རེ་བེད་སྤྱོད་བཏང་དགོས་རེད། ད་དེ་མགོ་འཐོམས་ནས་མགོ་བདག་པོ་རྒྱག་གི་ཡོད་མ་རེད། ག་རེ་ཕན་སོང་ཁོ་རྫིག་པོ་ཉོས་ནས། ཕར་ཚུར་སྐད་ཆ་བཤད་ཡ་དེ་ནི་སྒོར་མོ་5སྤྲད་ཆོག་སྒོར་མོ་10སྤྲད་ཆོག་དེ་གི་གོ་བརྡ་ཏག་ཏག་འཕྲོད་འགྲོ་རེད། ད་དེ་ལས་ལྷག་ག་བེད་སྤྱོད་བཏང་དགོས་ཁོ་བཏང་དགོས་རེད་བ། བྱས་ཙང་དེ་ཚོ་ནང་ལ་བེད་སྤྱོད་དེ་ཚོ་བཏང་དང་དྲ་རྒྱ་གི་ནང་ནས་སྐུ་མདུན་གྱི་མཛད་པ་འཕྲིན་ལས་ག་རེ་འདུག་ཕྱག་དེབ་ཕལ་ཆེར་དེ་ཚོའི་ནང་ལ་འདུག་གསུང་ཆོས་ཕལ་ཆེར་དེ་ཚོའི་ནང་ལ་འདུག་བཀའ་སློབ་ནི་དེ་ནང་བཞིན་ཡོད་རེད། ད་དེ་ནང་བཞིན་གྱི་ཅིག་སྙན་རྩོམ་ཁག་ག་རེ་ལྟ་དགོས་བྱུང་ནས་ད་དེ་ཚོའི་ནང་ལ་མེད་པ་རྩ་ནས་མི་འདུག་ཨ། ད་དེ་འདྲས་བཟོ་འདྲ་པོ་ཅིག་ལྟ་གི་ལྟ་གི་བྱས་ན་བོད་པའི་གི་དབྱིངས་དེ་སླེབས་ཀྱི་རེད། མི་རིགས་ཀྱི་ངོ་བོ་དེ་གང་སླེབས་ཡོང་གི་རེད། ད་བོད་པའི་བྱེད་དགོས་ཡ་གང་ལ་ག་ལ་གང་འཚམ་སླེབས་ཀྱི་རེད། ཨ་ནི་སྤྱི་ཚོགས་ནང་འདྲེས་ཡོང་གི་རེད། སྤྱི་ཚོགས་འགན་འཁྱེར་ཡ་ནང་ལ་སླེབས་ཀྱི་རེད། ད་དེ་བྱེད་མ་ཐུབ་པ་ཡིན་ན་ག་ལེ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 ་ཉམས་ཆག་ཞེ་དྲག་ཕྱིན་པ་ཡིན་ན་དགའ་རོགས་ནས་སྡུག་ཏུ་འགྲོ་ཡག་གི་ཉེན་ཁ་མ་གཏོགས་ང་ཚོ་ཡག་ཏུ་མ་ཕྱིན་པ་ཡིན་ན་ད་དཔེ་ཟ་གི་མ་རེད། དེ་འདྲས་ཆགས་པ་ཡིན་ན་ བོད་ལ་ཡོད་མཁན་གྱི་གཞིས་ལུས་སྤུན་ཟླ་ཚོ་ཚོ་བློ་ཕམ། ད་ང་ཚོའི་རེ་བ་དེ་ག་བརྒྱབ་པ་ཡིན། ཁོང་ཚོ་ཁོ་རང་ཚོ་མགོ་འཁོར་བསྡད་ཡོད་ས་རེད་ད་ཟེར་སོང་བཤད་པ་ཡིན་ན་ག་རེ་ཆགས་སོང་། རྒྱ་མི་གི་པོར་པ་གན་ཌ་ལས་ཁུངས་ཀྱིས་དེ་འདྲས་བཤད་ཀྱི་འདུག་བ། ཁོ་རང་ཚོ་ཁ་ཤས་ཅིག་བཤད་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་འཁོར་དེ་ཁོང་ཚོ་ཁ་ཤས་ཅིག་རེད། དེ་ལས་སྤྲོས་པ་ག་གེ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་གྱད་དེ་ད་ག་གེ་མེད་པ་མ་རེད། ཁོག་པ་སྟོང་པ་རེད་ཟེར་བཤད་བསྡད་ཀྱི་ཡོད་རེད། དྲིལ་བསྒྲགས་ལོག་པ་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་རང་ཚོས་དེ་ལ་དཔེ་བ་ཅིག་གི་ནུས་པ་མ་བཏོན་པ་ཡིན་ན་ག་རོ་ག་རོ་དེ་ཆགས་ཡ་ཉེན་ཁ་འདུག་ཨ། གཞུང་ཟེར་དེ་ག་རེ་ཡིན་མིན་མ་བརྩི། ད་གིན་ངས་ཇིའུ་མི་རིགས་ཀྱི་ལར་རྒྱ་བཤད་སོང་། ང་ཚོ་འདི་ལ་ཡ་ཨ་ལེ། དཔྱ་ཁྲལ་ལག་དེབ་ཀྱི་དངུལ་སྤྲད་ཡ་ཅིག་ཡོད་རེད། སྤྲད་ཡ་ཕལ་ཆེར་ད་མང་པོ་ཅིག་གིས་སྤྲད་ཡ་ལ་ཡ་ཐེ་ཚོམ་ཞེ་པོ་འདུག་ཨ། སྤྲད་ཡ་ལ་དཔེ་དཀའ་ངལ་ཞེ་པོ་ཅིག་འདུག་ཕལ་ཆེར་དེ་སྒོར་མོ་60་རེ་གྲངས་དང་སྒོར་མོ་100་དེ་དེ་བ་ཅིག་བཀོག་ཡོང་དུས་ལུས་པོའི་ཆ་ཤས་ཅིག་གིས་བཀོག་འགྲོ་གི་ཡོད་པའི་གི་ཚོར་བ་ཡོང་གི་འདུག་ཨ། ག་རེ་བྱེད་དགོས་ཡིན་ན་ད་དེ་འདྲའི་ཆག་ཡང་འདྲ་ཡོད་མ་རེད་པས། གཅིག་བྱེད་དགོས་རེད་པས། གཉིས་བྱེད་དགོས་རེད། ཨ་ཕ་ད་ཧང་སང་ཡ་གནས་ཚུལ་རེད་ད། ཅེ་ད་དེ་ཚོ་དེ་ག་རེ་ཟེར་ན་མི་རིགས་ཀྱི་འགན་གྱི་ནང་ལ་ཡ་སླེབས་པ་ཡིན་ན་དེ་འདྲའི་རིགས་ལ་ང་ཚོ་ཞེ་པོ་ཅིག་གི་མགོ་འཁོར་མདོག་ཁ་པོ་མ་རེད་བསམ་གྱི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་དོ་སྣང་གནང་གི་འདུག་ལྷག་པར་དུ་ང་རང་ཚོའི་མི་རིགས་གོམས་གཤིས་ཤིག་ཡོད་རེད་བ། གོམས་གཤིས་ཁ་ཤས་ཏོག་ཙམ་སྐྱོན་ཡོད་འགྲོ། ང་ཚོའི་གོམས་གཤིས་ཕལ་ཆེར་ཅིག་ལ་ཡ་ངས་བྱས་ན་སྐྱོན་གནད་རྩ་ནས་ཡོད་མ་རེད། དེ་ང་ཚོ་སྤམ་ཤོར་དགོས་རྩ་ནས་ཡོད་མ་རེད། བོད་པའི་གི་དེ་བ་ཅིག་ལ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་མི་ཚོས་རྗེས་སུ་ཡི་རང་བྱེད་ཀྱི་འདུག་བ། དེ་བྱེད་དུས་ཁོ་སྐྱོན་མེད་པའི་རྟགས་དེ་རེད་བ། ད་དེ་ང་རང་ཚོ་གི་དེ་ཉམས་གསོ་བྱེད་མི་ཐུབ་ག་རེ་ཡོད་རེད། ལྷག་པར་དུ་ནང་ལ་དཔེར་ན་དུས་ཆེན་ཁག་ལོ་གསར་ཁག་དེ་འདྲས་ཡིན་པས་ན་ཁོ་རང་ཁོ་རང་གི་ལུང་པའི་གི་འགྲོ་སྟངས་ནང་བཞིན་ཅིག་གི་སྲོལ་རྒྱུན་གྱི་ལམ་སྲོལ་དེ་ང་ཚོ་ཕྲུ་གུ་བུ་ཕྲུག་ལ་ངོ་སྤྲོད་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དེ་ཚོ་བྱེད་མ་ཐུབ་པས་ན་ག་རོ་ག་རོ་བྱས་ནས་དུས་ཆེན་ཟེར་དུས་ཙ་ནས་མེ་ཏོག་འདྲ་ཁ་ཤས་ཉོས། པ་ཏྲ་ཁ་ཤས་ཅིག་གཏུབ། དགོང་དག་ག་རོ་བྱས་ནས་དེ་བ་ཆང་རག་འདྲ་ཏོག་ཙམ་བཏུང་། སྦྲང་རྩི་འཁྲབ། དེ་གི་དག་ཕྱིན་པ་ཡིན་ན་དེ་ང་ཚོའི་རིག་གཞུང་ངོ་མ་མ་རེད་བ། དེ་རིང་ཁ་སང་དེའི་སྒང་ལ་དག་ཡ་ཉེན་ཁ་འདུག་བ། རྒན་པ་ཚོ་དུ་གོ་གོ་ཅན་བསྟན་ནས་ཅིག་དགྲ་གླུ་འཛོམས་གླུ་དེ་འདྲ་བཏང་གི་རེད་བ། དེ་འདྲ་བཏང་ཡོང་སྐབས་ལ་ཡ་གཞོན་པ་ཁ་ཤས་ཉོབ་འགྲོ་གི་འདུག་དེ་བ་ཅིག་ལ་རྒན་གོག་ཚོ་གཞས་ཅིག་འཁྲབ་ད་དེ་རྒན་པ་ཚོ་གཞས་རེད་ཟེར་གི་འདུག་ཉེ་ཆར་སྐུ་མདུན་འཁྲུངས་སྐར་ལ་སྦོ་ལགས་ལ་ཡ་མི་ཕོན་ཆེན་པོ་འཛོམས་བསྡད་ཡོད་པ། ཕར་ཕྱོགས་དེ་ལ་ཕུར་པ་རྒྱག་མཁན་ལ་ཕོ་གསར་མོ་གསར་དེ་གྱད་ཚང་མ་ཡོད་རེད། དེ་ཕལ་ཆེར་མི་སྟོང་ཕྲག་ཚད་ས་མ་རེད། ཕོ་གཞོན་མོ་གཞོན་དེ་ཚང་ཕ་གི། དེ་སྦོ་ལགས་ལ་ག་ལ་གང་འཚམ་ཡོད་རེད། ཁོང་ཚོའི་ནང་ནས་ད་ཚང་མ་མ་རེད། རེ་ཟུང་ག་རེ་བཤད་ཀྱི་ཡོད་རེད། ད་བུ་ཏྲ་བུ་ཏྲ་ཚང་མ་ཧོལ་ནང་ཡོད་རེད་ལབ་རེད། བུ་ཏྲ་བུ་ཏྲ་དེ་གྱད་ཧོལ་ནང་ཡོད་རེད། ད་ཁོང་ཚོ་དེ་གྱད་དཔེ་ཕྱི་ལོགས་དེ་ཡིན། དེ་འདྲས་བཤད་ཀྱི་འདུག་རྒན་གོག་དེ་གྱད་དེ་རྒན་གོག་ཚོ་ད་ཕ་གི་ནང་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་བརྩི་གི་ཡོད་རེད། ད་དེ་ད་དཀོན་མཆོག་དགའ་བཞིན་སྤྲོ་བཞིན་བྱས་ནས་སྐུ་པར་དེ་ལ་དངོས་གནས་བྱས་ན་མཇལ་ཁ་ཅིག་ཞུ། མཇལ་དར་ཅིག་ཕུལ་ཡ་མེད་ནའི་མཇལ་ཁ་ཅིག་ཏུ་ཞུ་དགོས་རེད་བ། ད་དེའི་བསམ་བློ་དང་མཛད་པ་འཕྲིན་ལས་ག་རེ་བཤད་ཀྱི་འདུག་དེའི་སྐབས་ལ་ཡང་གནད་འགག་ག་རེ་འདུག་དུས་ཆེན་གྱི་ངོ་བོ་དེ་ད་ཤེས་ཀྱི་ཡོད་མ་རེད་བ། འདུག་བལྟས་དེ་ན་ཕལ་ཆེར་མ་གི་རྒན་གོག་ག་ལ་གང་འཚམ་ཅིག་འཛོམས། ཨ་ནི་དེ་བ་གཞས་རེ་བཏང་དེ་ལྟ་བསྡད་ཀྱི་འདུག་བསམ་པ་དེ་རེད་ད། དེ་འདྲས་ཀྱི་ང་ཚོ་རྒན་གཞོན་བར་གྱི་བར་ཁྱད་དེ་སླེབས་ཡོང་གི་འདུག་ཨ་ནི་འཛོམས་པའི་སྐབས་ལ་ཕལ་ཆེར་དེ་འདྲས་ཀྱི་གནས་བབ་བཟོ་འདྲ་བོ། རྒན་པ་དང་གཞོན་པ་མཉམ་དུ་འཛོམས་ཡོང་དུས་ཙང་ནས་ཅིག་ཏོག་ཙམ་ཅིག་སྤྲོ་པོ་ཡོང་ཡ་གི་ཁོར་ཡུག་དེ་ཞེ་དྲག་ཅིག་མེད་པའི་བཟོ་འདྲ་བོ་ད་ཆགས་ཡོང་གི་འདུག་དེའི་རིགས་དེ་ད་དུང་མུ་མཐུད་འདུག་ཕྱིན་པ་ཡིན་ན། ཨ་ནི་ག་རོ་བྱས་ནས་ག་རེ་ཆགས་ཀྱི་རེད་དེ་ནི། འོ་ད་ཕྱི་རྒྱལ་གྱི་དེ་ད་ལྟ་ཌན་སི་འཁྲབ་དེ་དེ་འདྲའི་རིགས་ལ་མང་པོ་འགྲོ་བསྡད་ཀྱི་རེད། ང་ཚོས་རྡ་རམ་ས་ལ་ལ་ཡ་ད་ལྟ་ཆབ་སྲིད་ཐོག་ལ་འགན་འཁྱེར་བསྡད་མཁན་ནམ་རྒྱུན་སྐད་ཆ་བཤད་མཁན་མི་ཞིག་ཡོད་རེད། དེ་ག་རེ་ལབ་ཀྱི་ཡོད་རེད། དེ་ཕྱི་རྒྱལ་ཌན་སི་འཁྲབ་མཁན་དེ་ལ་སྤྲང་པོ་ཤིག་སེང་གི་གཞས་ན་ཞབས་བྲོ་ལབ་ཀྱི་ཡོད་རེད་ད། སྤྲང་པོ་ཤིག་ཟེར་དུས་ག་ས་ག་ལ་ཁོ་ཟབ་རག་རྒྱག་གི་ཡོད་རེད། ཕག་རོ། འོ་དེ་འདྲས་རེད་ལབ་ཀྱི་ཡོད་རེད། འདྲ་པོ་བྱས་འདུག་ང་ཚོའི་གཞས་ཅིག་འཁྲབ་པ་ཡིན་ན། ང་ཚོའི་གཞས་ལ་མི་དང་པོ་གཞས་བཏང་ཡ་ཡོད་རེད། དེ་ནས་འཁྲབ་ཡ་ཡོད་རེད། དེ་ནས་དེ་ལ་མི་རྒྱུ་མཚན་དེ་ཚོ་ཚང་མ་ཡོད་རེད་བ། ད་དེ་ཕྱི་རྒྱལ་གྱི་ཌན་སི་འཁྲབ་ཡ་དེ་ལ་རྒྱུ་མཚན་ག་རེ་འདུག་རྐང་ལག་བཞི་དང་མགོ་དང་ཚང་མ་ག་པར་གཡུག་ཡོད་རེད་ད། ད་ག་ཡ་ད་དེ། དེ་ལ་དངོས་གནས་བྱས་ན་ཅིག་དེ་ལ་ཡི་རང་དགོས་ཡ་ངས་ཞེ་དྲག་མཐོང་གི་ཡོད་མ་རེད། ད་ཚུལ་དེ་ལ་ཡ་སོ་སོའི་གི་སྲོལ་རྒྱུན་གྱི་ད་ང་ཚོ་ལ་མེད་ན་གནས་ཚུལ་ལོགས་ཀ་རེད་དེ། ད་ང་ཚོ་ལ་དཔེ་ད་ཆ་ཚང་ཡོད་བསྡད་པ་ཅིག་རེད་བ། ད་དེ་ཚོ་ག་ལེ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 ་ཕལ་ཆེར་དཔེ་ཉམས་འགྲོ་ཡ་གི་གནས་ཚུལ་དེ་འདྲ་བཟོ་འདྲ་འདུག་བྱས་དེ་ཚོ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་བྱས་དུས་ད་རེས་ངས་སྙིང་དོན་བཞིན་རྣམ་པ་ཚོ་འདི་ཞུ་གི་ཡོད། གལ་ཆེ་ཤོས་དེ་ལ་ཡ། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་ཆགས་བསྡད་ཡོད་རེད། ཆབ་སྲིད་ལེན་ཡ་གི་ཐོག་ལ། དཔེར་ན་དེ་རིང་ཁ་སང་ང་ཚོའི་སྲིད་བྱུས་ལངས་ཕྱོགས་དེ། གཞུང་གི་སྲིད་བྱུས་ལངས་ཕྱོགས་དེ་དབུ་མའི་ལམ་རེད། དབུ་མའི་ལམ་ཟེར་ཡ་དེ་ག་རེ་རེད་ཤག་གནད་འགག་ག་རེ་རེད་ཤག་རྒྱུ་མཚན་དེ་མགོ་ཚོས་དགོས་ཀྱི་ཡོད་རེད་ད། དེ་ལ་ཡ་དད་པ་དང་ཐང་བྱེད་དགོས་ཀྱི་ཡོད་རེད། མོས་མཐུན་སླེབས་དགོས་ཡ་ཞིག་ད་ལྟ་ཕལ་ཆེར་གྱི་དབུ་མའི་ལམ་ཟེར་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྐྱབས་སུ་མཆི་དེ་ལྷག་མི་འདུག་ཟེར་ན་དེ་དད་པའི་རྗེས་སུ་འབྲང་བ་རེད། དེའི་སྐད་ཆ་མ་རེད་བ། དབུ་མའི་ལམ་གྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་རྒྱུ་མཚན་ག་རེ་འདུག་ད་ལྟ་བར་དུ་ནུས་པ་ག་འདྲས་ཐོན་འདུག་ཕྱི་ཡི་གི་རྒྱལ་ཁབ་ཀྱི་རྣམ་པ་ག་འདྲས་ཐོན་གྱི་འདུག་རྒྱ་ནག་ནང་གི་མི་མང་གི་བསམ་བློ་ག་འདྲས་འདུག་བོད་ནང་གི་གཞིས་ལུས་སྤུན་ཟླའི་གི་ཆོད་སེམས་ག་འདྲས་སླེབས་བཞག་ཚང་མ་ལ་ཡ་གཞི་རྟེན་གྲུབ་ནས་གང་ལྟར་དཔེ་ཞིབ་དཔེ་ཡང་ཡང་དེ་གི་ཐོག་ལ་ཞིབ་འཇུག་དཔྱད་ཞིབ་མཐིལ་ཕྱིན་པ་གནང་ནས་མཐའ་མ་དེ་ལ་དེ་ལས་འོས་པ་འཚམས་པ་མེད་པ་ཅིག་ད་ལྟའི་ཆ་ལ་དེ་འདྲས་ཅིག་ལ་གཏན་འབེབས་གནང་བསྡད་ཡོད་རེད། ད་དེ་ང་ཚོ་ཚང་མས་ཐུགས་ལ་བཞག་དགོས་རེད། དེ་ཉམས་ལེན་གནང་དགོས་རེད། བོད་ཡིག་ཡི་ནང་ལ་ཡོད་རེད། དབྱིན་ཇི་ནང་ལ་ཡོད་རེད། ཕྱི་རྒྱལ་སྐད་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། དྲ་རྒྱ་ནང་ནས་དེ་ཚོ་ལྟ་ཆོག་ཆོག་རེད། དཔེ་ཆ་གླེགས་བམ་བྱས་ནས་ཤོག་ལྷེ་400་500་མ་རེད། ཤོག་ལྷེ་ཉུང་ཉུང་ཅིག་རེད། ད་དུང་མི་དོ་སྣང་གནང་། དེའི་ནང་ལ་མགོ་ཚོས་ཀྱི་མེད་པ་ན་ཁོ་ལ་ཡ་ཕར་ཚུར་གོ་བསྡུར་ཞུ། སྦྱང་བཤད་ཞུ། ད་དེ་ང་ཚོ་གི་ཆབ་སྲིད་ཀྱི་ཐོག་ལ་འགན་འཁྱེར་མཁན་གྱི་རྣམ་པ་ཚོ་ཕྱག་ལས་གནང་ས་ཡོངས་རྫོགས་ལ་ཡ་བོད་པ་ཕལ་ཆེར་རུག་རུག་བྱས་ལས་ཀ་བྱེད་ས་ཉུང་ཉུང་ཡིན་གྱི་རེད། ཚང་མ་ཕྱིའི་མི་མཉམ་དུ་བསྡད་ཀྱི་ཡོད་དུས་ཕྱིའི་མིའི་ནང་ལ་བོད་པ་ཡིན་པ། བོད་པའི་གི་གནས་ཚུལ་དེ་འདྲས་ཡིན་པ། དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་པ། ད་ལྟ་ང་ཚོས་སེལ་ཡག་གི་ཐོག་ལ་ང་ཚོས་གི་ཨ་ནི་middle way policy ཟེར་ཡག་དེ་འཚེ་མེད་ཞི་བའི་ལྟ་གྲུབ་འདི་འདྲས་འདི་འདྲས་ཡོད་རེད་ཅེས་རྣམ་པ་ཚོ་ལ་ཡ་དེའི་འགྲེལ་བཤད་བརྒྱབ་པ་ན་ད་ག་རང་གི་རྩ་དོན་ཐོག་ལ་ག་ལ་གང་འཚམ་ཕན་གྱི་ཡོད་རེད། མི་གཉིས་གསུམ་ཅིག་ལ་ཕན་གྱི་རེད་བ། སང་ཉིན་གནངས་ཉིན་དེ་བ་སྐད་འབོད་དེ་འདྲས་ཡོད་པས་ན། སོ་སོའི་ཞོར་ལ་དེ་ཚོར་ལས་ཀ་བྱེད་མཁན་ཁ་ཤས་ཀྱིས་སྐད་བཏང་བྱས་ནས་ད་རིང་འདིར་སྐད་འབོད་ཆེན་པོ་ཅིག་ཡོད་ཁོ་ཡོང་རོགས་བྱེད། གསུམ་བཅུའི་དུས་དྲན་ཡོང་རོགས་བྱེད་ལབ་ཡག་གི་གནས་ཚུལ་ཅིག་གོ་རེད་བ། ངས་ཞོར་ལ་འདི་འདྲས་ཁྲིད་ཡོད་ད་བྱས་ནས་འཐུས་མི་ལ་ངོ་སྤྲོད་བྱས་ནས་ངས་ཞོར་ལ་འདིར་གྲོགས་པོ་གྲོགས་མོ་འདི་ག་ཁྲིད་ཡོད་ད་ཟེར། དཔེ་རེད། རྩེ་གྲ་རེད། དེའི་ཚབ་ལ་བོད་པ་ཁོ་རང་ཉུང་དུ་འགྲོ་གི་རེད་ད། ཉུང་དུ་ཉུང་དུ། གསུམ་བཅུའི་དུས་དྲན་སྐད་རྒྱག་ཟེར། ཨ་དེ་འགྲོ་ན་ཆོ་ག་ཡོད་རེད། གནམ་གཤིས་ག་འདྲས་འདུག་ཟེར་གི་རེད། གནམ་གཤིས་སྡུག་ཅག་འདུག་ཟེར་དུས་ཉུང་བ། དེ་རིང་ཕལ་ཆེར་ངས་བྱས་ན་ད་ག་རེད། ད་གནམ་གཤིས་ཡག་པོ་མི་འདུག་གཡུག་ཞོག་ལབ་རེད། གནམ་གཤིས་ཡག་པོ་ཞེ་པོ་ཅིག་ཉི་མ་སེར་ཐིང་ངེ་ཡོད་ན་ཡང་ག་རེ་ལབ་གི་རེད། ཨོ་ད་དེ་རིང་སྤུ་གུ་འཆམ་འཆམ་ཅིག་ཁྲིད་དགོས་འདུག་ཡང་དེ་ཚོགས་འདུ་གཡུག་ཞོག་ལབ་རེད། དེའི་དོན་དག་དེ་ག་རེ་ཡོད་རེད། སོ་སོ་རང་གི་དེ་བ་གཅིག་ལ་སྟབས་ག་བ་དེ་ལོས་འདུག་འགྲོ་གང་བདེ་གཅིག་ལ་ལྟ་གི་རེད་མ་གཏོགས། དེ་བ་གཅིག་ལ་འཛོམས་དགོས་པ་ཡོད་པ། ལས་འགུལ་དེ་གི་གནད་འགག་དེ་གལ་ཆེན་པོ་ཡིན་པ་ལ་ལྟ་གི་ཡོད་མ་རེད། དེ་བལྟས་པ་ཡིན་ན་ཆེ་ཤག་ཆུང་འགྱུར་བྱས་ནས་གནམ་སྡུག་པོ་ཡིན་པ་འདི་མི་འདི་ཡོང་གི་རེད། ང་ཚོས་ད་ལྟོ་བརྒྱབ་པའི་ནང་ལ་གནམ་གཤིས་སྤྲིན་པ་འཁོར་ན་མི་100་མ་གཏོགས་ཡོང་ཆོག་གི་མེད་ཟེར་ཡ་སོང་འགྲོ་གི་རེད་བ། ཆར་པ་བརྒྱབ་ན་ཡོང་མི་དགོས་ཟེར་ག་བ་ཡོད་རེད། དེ་འགྲོ་གི་རེད་བ། ད་དེ་ཉུང་ཉུང་རེད། ཨ་ནི་ཡོང་གི་མི་འདུག་ཨ་ནི་ལས་གཉེར་ཉུང་ཉུང་བྱས། ཉུང་ཉུང་སྒང་ལ་ཚོགས་གཏམ་ཕོག་སྙིང་རྗེ་ཁམས་ད་ག་བྱེད་པ་རེད། ད་དེའི་ཚོགས་གཏམ་ཕོག་དེའི་ཚོགས་གཏམ་ཅིག་བསྡད་ཟེར། ད་དགོང་དག་ནང་ལོག་གི་རེད་བ། ཡང་ནང་ལོག་དུས་ནང་ནས་ཚོགས་གཏམ་ཟེར་གི་རེད། ད་ལས་ཀ་སྟོབས་ནག་པོ་དེ་དེ་གཡུག་ཁྱོད་འཆམ་འཆམ་ཕྱིན་ཞེས་ཟེར་གི་རེད་བ། ཚོགས་འདུ་ཕྱིན་ནས་ག་རེ་དོན་དག་འགྲུབ་ཡ་ཡོད་རེད། ཕལ་ཆེར་ཁ་ཤས་དེ་འདྲས་ལབ་གི་ཡོད་ཀྱི་རེད་བསམ་འདུག་ད་ག་ཆགས་སོང་། ཕྱི་རྡུང་ནང་རྡུང་ཆགས་སོང་། དེ་འདྲས་བྱེད་དུས་ད་ཚོགས་འདུ་ཟེར་ཡ་དེ་དེ་འགྲོ་གི་མི་འདུག་ཨ་ནི་གཅིག་མ་འགྲོ་གཉིས་མ་འགྲོ་སེམས་པ་ཆུང་ང་དེ་གྱེ་དེ་ལས། དེའི་སྒང་ལ་ཡ་ཚོགས་གཏམ་བྱས་ཕོག་ལས་ཀ་ཁོ་དེ་འདྲས་སྒང་བཏགས་ཕྱིན། ཨ་ནི། སང་ཉིན་གནངས་ཉིན་ནས་དེའི་རིགས་དེ་ཉུང་དུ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 ་ཕྱིན། ཨ་ནི་ག་རེ་ལས་སོང་། དེ་འདྲའི་བཟོ་འདྲ་ཅིག་ང་ཚོ་ཕྱིན་པ་ཡིན་ན། ང་ཚོའི་ངོ་བོ་ངོ་མ་ཁོ་རང་རྦད་དེ་བརླག་འགྲོ་ཡག་གི་ཉེན་ཁ་ཆེ་གི་འདུག་བྱས་ཙང་དེ་ཚོ་ཐོག་ལ་ཚང་མས་ད་ཐུགས་སྣང་ཆེན་པོ་གནང་གི་འདུག་ངས་དེ་རིང་ཞུ་ཡ་དེ་གྱད་དེ་ང་ཚོས་ཡག་གི་ཆ་རྩ་བ་ཉིད་ནས་ཞུ་གི་མེད། ཡག་གི་ཆ་ཞུ་དགོས་ཀྱི་མི་འདུག་དེ་མི་ཡིས་ལབ་གི་རེད་བ། རྟ་ཕོ་ལྷས་ར་ལ་བཞག་ན་རིན་གོང་མིས་བཅད་འགྲོ་གི་རེད། ང་ཚོ་སྐྱོན་གྱི་ཆ་དང་དཀའ་ངལ་ཡོད་པ་དེ་ཏག་ཟེར་གྱི་ཐེར་འདོན་མ་བྱས་པ་ཡིན་ན། དེ་ལྷོད་ཡངས་དང་སྣང་མེད་ངང་ལ་ཁོང་དེ་འདྲས་དག་ཕྱིན། ག་རོ་ཅིག་ནས་འབ་སུ་མ་འདུག་འདི་ཚོས་ཆགས་དུས་ཕལ་ཆེར་ཡང་གཞུང་གིས་ཅིག་ལབ་མི་འདུག་ཟེར་ཡ་བཟོ་འདྲ། འགན་འཁྱེར་མཁན་དེ་ཚོ་གིས་ག་གེ་ལབ་མི་འདུག་ག་རེ་བྱས་པ་རེད་ཟེར་ཡ། ཁྱེད་ཚོས་ལབ་ན་ངས་ཞེ་པོ་བྱེད་རྒྱུ་ཡོད་མདོག་མདོག་བཤད་མཁན་དེ་འདྲ་འདུག་ཁ་སང་ང་ད་ལྟའི་ས་ཁག་བདུན་ལ་ང་ཚོ་སྐོར་ར་བརྒྱབ་པ་རེད། ས་ཁག་གཅིག་གི་ནང་ལ་གཅིག་གིས་བསམ་འཆར་ཁྱད་མཚར་དེ་འདྲ་བཏང་གི་འདུག་རེད། ད་དཀའ་ངལ་ཆེན་པོ་རེད། ཏན་ཏན་དཀའ་ངལ་འདུག་ང་ཡི་སྤུ་གུ་དཀའ་ངལ་ཡོད། ནང་གི་གནས་ཚུལ་གྱི་དཀའ་ངལ་འདུག་ཕྱི་ལོགས་ལ་ད་བུ་ལོན་ཞེ་པོ་ཅིག་ལེན་ནས་སླེབས་པ་རེད། དཀའ་ངལ་འདུག་ཟེར། ད་དཀའ་ངལ་འདི་སེལ་ཡག་གི་ཆེད་དུ་བོད་རིགས་ཚོགས་པ་དང་དོན་གཅོད་ལས་ཁུངས་ཀྱིས་ག་རེ་བྱས་ཡོད་རེད། ད་དེ་ལབ་དགོས་རེད། དེ་འདྲ་ལབ་གི་འདུག་ཕལ་ཆེར་འདུག་བལྟས་ན་གྲོང་པ་མི་རེ་ངོ་རེ་ནང་ལ་དོན་གཅོད་དང་བོད་རིགས་ཚོགས་པ་ཕྱིན་ནས་ལབ་དགོས་ཡོད་པའི་བཟོ་ཞིག་འདུག་ད་དེ་ཕྱིན་པ་ཡིན་ནའི་བསྡད་ས་མ་རེད། ཕལ་ཆེར་བསྡད་ས་མ་རེད། ད་ད་ལྟ་ང་ཚོ་རིམ་པ་གོམ་པ་གཉིས་པ་འདི་རེད་ད། འཛོམས་ཤོག་ས་ཁུལ་གཅིག་ལ་འཛོམས་ཤིག་ཟེར་ན་བྱིས་པ་འཛོམས་ཐུབ་ཀྱི་མ་རེད། མི་མང་དཀའ་ངལ་ཡོད་རེད། དེ་ལས་ས་ཁུལ་སོ་སོར་འགྲོ་ན་བྱས་ནས་ང་ཚོ་ཐག་གཅོད་དེ་རེད། ད་ས་ཁུལ་སོ་སོར་སླེབས་ཡོང་དུས་ཙང་ནས་ཨ་ནི་ད་མི་གྲངས་ཀ་རྒྱག་དགོས་དེ་རེད། སྐབས་རེ་ང་ཚོ་བཤད་མཁན་མང་ང་བྱས་ཉན་མཁན་ཉུང་ང་སྐབས་རེ་དེ་འདྲ་ཡོང་གི་འདུག་དེ་རེད། ད་དེ་ནས་ད་དུང་གཉིས་པ་ག་རེ་ཡོད་རེད། ང་ཚོ་བྱས་པ་ད་མི་ཚང་རེ་རེ་འདི་གཉིས་རེ་ནང་ཕྱིན། དོག་ཁྲེས་དེ་ཁྱི་ད་དགོང་དག་ཅིག་དེ་བ་ག་བ་བསྡད་པ་ཞོགས་པ་ད་དེ་འདྲའི་མཚམས་སླེབས་པ་ཡིན་ན་ག་དེ་ཡོང་ས་མ་རེད། ཕལ་ཆེར་ངའི་ནང་ལ་ཡོང་ན་འགྲིག་གི་མི་འདུག་དེ་ཕལ་ཆེར་པ་ཕ་དེ་བསྡད་མེད་རྙོག་དྲ་བཤད་ཀྱི་རེད་ལབ་ཡོང་ཉེན་ཁ་འདུག་དེ་ དེ་དེ་འདྲའི་བཟོ་འདྲ་ཅིག་བབས་པ་ཡིན་ན་ང་ཚོ་འུ་ཐུག་པོ་རེད་བསམ་འདུག་བྱས་ཙང་དེ་འདྲ་ཡིན་དུས། དོན་དག་ཡང་སྙིང་ནང་ནས་འགོ་དེ་བཙུགས་དགོས་འདུག་སྐད་ཡིག་གི་ཐོག་ལ། རིག་གཞུང་གི་ཐོག་ལ། སོ་སོའི་གི་ཡུལ་གྱི་གོམས་པའི་གཤིས་ལུགས་ག་རེ་ཡིན་པ་དེ་ནང་དེ་ནས་འགོ་ཅིག་བཙུགས། དེ་ནས་ཕྱི་ལོགས་ལ་ཕར་ཐོན་ཐུབ་པ་ཡིན་ན་ཨ་ནི་ང་ཚོ་གོམ་པ་དེ་ཏག་ཏག་འགྲོ་ཐུབ་ཀྱི་རེད། གཟའ་མཇུག་གི་སློབ་གྲྭ་ཅིག་ཆེད་དུ་མངགས་ནས་བཙུགས་བསྡད་ཡོད་རེད། ད་གཟའ་མཇུག་གི་སློབ་གྲྭ་དེ་ལ་ཡིན་གཅིག་མིན་གཅིག་བཏང་དགོས་རེད། ག་རེ་མ་གོ་ག་རེ་མི་འདུག་ལབ་ནས་ཡི་གེ་ཀ་ཁ་ཅིག་དེ་ཤེས་ཡོང་གི་རེད། བོད་པའི་གི་གཞས་ཞབས་བྲོ་ཅིག་དེ་ཤེས་ཡོང་གི་རེད། གཅིག་བྱས་ན་ཡག་ག་ད་དུང་དབྱིངས་ཏོག་ཙམ་ཡོད་མཁན་ཡིན་ན་གླིང་བུ་བཏང་ཡ་བཟོ་འདྲ་པོ་རོལ་ཆ་གི་ཐོག་ལ་དོ་སྣང་བྱས་བསྡད་མཁན། དེ་འདྲའི་ཅིག་སླེབས་པ་ན་དེ་ནས་གོམ་པ་དང་པོ་གཉིས་པ་གསུམ་པ་འདུག་བྱས་ནས་ཕ་མ་ལས་ལྷག་ག་སྤུ་གུ་སྒང་ལ་ཡ་རིག་གཞུང་དང་གང་ཅིའི་ཐོག་ལ་ཡ་སླེབས་ཅིག་ཆགས་ཀྱི་རེད་པ། ད་ལྟ་ཕྱི་ད་པ་ག་ལ་གང་འཚམ་ང་ཚོ་ཕྱི་བསྡད་པ་རེད། ད་དུང་པ་ད་རེ་བ་མེད་པ་གནས་ཚུལ་མ་རེད། རེ་བ་བརྒྱབ་པ་ཡིན་ན་ད་ལྟ་རེ་བ་རྒྱག་ཡ་འདུག་ག་རེ་ཟེར་དུས། རྒན་པ་ཚོ་ལ་ད་ལྟ་དོ་སྣང་དེ་ཚང་མ་ཡོད་བསྡད་པ་རེད། ལྷག་པར་དུ་ཅིག་ང་རང་ཚོ་ད་ལྟའི་རྒན་པ་དེ་ཚོ་ལ་བོད་ཀྱི་གནས་སྟངས་དེ་ཚོ་ཚང་མ་ཧ་གོ། བྱུང་རབས་གནས་ཚུལ་ཐོག་ནས་ཧ་གོ། བོད་ཡིག་དང་བོད་སྐད་ཀྱི་གནས་སྟངས་དེ་ཚོ་ཡག་པོ་ཡོད་དེ་ངས་ད་དེ་འདྲའི་སྐབས་ལ་ད་ལྟ་རིག་པ་ཞིག་སྒྲིམ་པ་ནས་སྒྲིམ་ཉག་རེད། ད་ད་དུང་སྒྲིམ་མ་ཐུབ་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་ཡ། གཞིས་ལུས་སྤུན་ཟླ་དང་བཙན་བྱོལ་བར་གྱི་བར་ཐག་དེ་རིང་དུ་ཕྱིན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་བློ་གཏད་བྱེད་མཁན་དང་སྒྲིག་འཛུགས་དེ་ལ་བརྩི་བཀུར་བྱེད་མཁན་དང་ཆགས་སྡང་དེ་ཉུང་དུ་ཕྱིན། རྒྱལ་བ་རིན་པོ་ཆེ་གི་དགུང་ལོ་དེ་ག་ལོ་ཅན་བགྲེས་དུ་ཕྱིན། དེ་འདྲའི་ཅིག་གི་བསོད་ནམས་ཀྱི་མ་བྱུང་བ་ཡིན་ན་ང་ཚོ་བོད་པ་དེ་ག་པར་གནས་སོང་། དེ་འདྲའི་ཡིན་དུས་ཙང་ནས་ཉེན་ཁ་ཧ་ལས་པ་ཆེན་པོ་རེད། དེ་ཉེན་ཁ་ཞིག་རེད་ཟེར་དུས་ཙང་ནས་ཕར་མི་ལ་གཡོག་ཡ་མ་ཡིན་པ། ང་ཚོ་དཔེར་ན་ལེ་ལོ་ཟེར་ཡ་དེ་ལ་ལེ་ལོ་རྣམ་པ་བཞི་ཟེར་ཤེས་ཀྱི་འདུག་ག་ལ། སྒྱིད་ལུག་པའི་ལེ་ལོ་ཟེར་ཞིག་སྒྱིད་ལུག་པ་ཟེར་དུས་སོ་སོ་གི་ངོས་ནས་གང་ལྟར་མི་ཁོ་རེ་གི་གཤིས་ཀ་དང་གནས་སྟངས་གང་འདྲ་ཆགས་ལེན་མིན་ནས་ཁོ་མི་སྒྱིད་ལུག་བསྡད་ཀྱི་ཡོད་རེད། ཁོ་རིགས་གཅིག་རེད། ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་གཅིག་ཡོད་རེད། ད་དེ་ནས་དེ་ལས་སྡུག་ག་ཅིག་སོ་སོ་རང་ཉིད་ཀྱི་ཐོག་ནས་རང་ལ་བརྙས་པའི་ལེ་ལོ་ཟེར་ཡ་ཅིག་འདུག་ག་ང་ཚོ་ཆོས་ཕྱོགས་ཆ་ནས་དེ་འདྲས་ཅིག་བཤད་སྲོལ་འདུག་ག་ངས་འཇོན་གི་མ་རེད། ངས་ཐུབ་གི་མ་རེད་ཟེར་ཡ་ཅིག་དང་པོ་རང་ནས་ཨ་ལེ་མ་བྱས་སྔོན་ནས་ཀྱི་དེ་རེད་ད། རོ་མ་མཐོང་སྔོན་ནས་ངུས་ལབ་གི་འདུག་དེ་ངུས་ཚར་སྔོན་ནས། དེ་མ་བྱས་པ་བྱས་ནས་སོ་སོའི་གི་ངོས་ནས་ཀྱི་སེམས་ཤུགས་ཅིག་ཏུ་སླེབས་དགོས་རེད་བ། ངས་ཅིག་བྱས་ནས་ངས་མ་ཐུབ་སུས་བྱེད་ཀྱི་རེད། ཁོང་ཚོ་ཅིག་གིས་བྱེད་ས་ལ་ངས་བྱེད་མི་ཐུབ་ག་རེ་ཡོད་རེད་ཟེར་ཡ་གི་སེམས་ཤུགས་ཅིག་ཏུ་སླེབས་དགོས་རེད་བ། དེ་ནས་གཉིས་པ་ཅིག་ལ་བྱ་བ་ངན་ཞེན་གྱི་ལེ་ལོ་ལབ་ཀྱི་ཡོད་རེད། ངན་པའི་གི་ལས་ཀ་འདི་འདྲ་ཡོང་གི་འདུག་ད་དེ་དེ་ཡོང་གི་མ་རེད། ད་དེ་སེམས་ཤུགས་ཆག་ད་དེ་ཁྱོན་ནས་དབྱིངས་སླེབས་ཡ་དེ་མེད་པ། སེམས་ཤུགས་ཆག་ཡ་དེ་མེད་པ། དུ་ཆགས་པ་ན་ག་ལེ་ག་ལེ་ལ་སྟོང་ཟད་བསྡད་ཚོད་རེད། བྱ་དེ་འདྲའི་ལྟ་བུ་ང་ཚོ་རྩ་ནས་མ་ཕྱིན་པ་བྱས། དེ་འདྲའི་ཕྱིན་པ་ན་ཕ་མ་དེ་གྱད་དེ་གི་རེ་བ་ག་རེ་རྒྱབ་པ་གོ་ཡ་ད་ཁོ་ཐག་ཆོད་སོང་ང་། ཨ་ནི་གང་ལ་ཡ་ལྟ་ཡ་མེད་པའི་བཟོ་འདྲ་ཆགས་པ་ཡིན་ན། དགའ་རོགས་བྱས་ནས་བོད་པ་རེད་པས་ཟེར་ན་རེད་ཟེར་ཡ་བཟོ་འདྲ་བོ་བྱེད། བོད་པའི་གི་གནས་ཚུལ་ག་རེ་ཡོད་རེད་ཟེར་དུས་ག་གེ་ཤེས་ཀྱི་མེད། དེ་འདྲའི་བཟོ་འདྲ་བོ་ཅིག་ཆགས་ན་མི་རིགས་དེ་ཕངས་པོ་ཞེ་པོ་ཅིག་རེད། ཧ་ལས་པ། ད་ལྟ་ང་ཚོའི་བོད་མི་རིགས་ཟེར་ཡ་དེ་དྲང་པོ་བྱས་པ་ན་མི་རིགས་སྟོང་ཕྲག་ལྔ་དྲུག་ཅིག་གི་ནང་ནས་རྩེ་ཕུད་ཀྱི་གྲས་ཅིག་རེད་འདུག་ད། ང་ཚོ་རིགས་དང་རུས་ལབ་ཀྱི་རེད་བ། རིགས་རུས་ཀྱི་ཐོག་ནས་བལྟས་པ་ཡིན་ནའི་རེད། རྣམ་དཔྱོད་ཀྱི་ཐོག་ནས་བལྟས་པ་ཡིན་ནའི་རེད། ལྷག་པར་དུ་ད་ནང་པའི་ཆོས་ཀྱི་ཐོག་ལ་ཉེ་ཆར་རང་སྐུ་མདུན་གྱི་ཞལ་དྲོན་མོ་ནས་བཀའ་གནང་སོང་ང་། ང་ཚོ་བོད་པ་ཡིན་པ་ཅིག་གི་སྤོབས་པ་སྐྱེ་དགོས་རེད་གསུངས་འདུག་ང་ཚོ་སྤོབས་པ་དེ་ཞུམ་བསྡད་ཀྱི་འདུག་བོད་པ་ཟེར་དུས་སྐད་ཀྱི་མེད་དེ་ངས་བཟོ་འདྲ་ཅིག་ད་ནི་ཅིག་དཔའ་ཞུམ་དེ་ངས་བཟོ་འདྲ་དེ་བྱེད་རྒྱུ་མི་འདུག་གསུང་གི་འདུག་དཔའ་མ་ཞུམ་པ་ཅིག་སྤོབས་པ་སྐྱེ་དགོས་རེད་གསུངས་འདུག་སྤོབས་པ་སྐྱེ་དགོས་ཡག་གི་རིག་གཞུང་ཅིག་ཡོད་རེད། སྤོབས་པ་སྐྱེ་དགོས་ཡག་གི་ང་ཚོ་ལ་ཁྱད་ཆོས་དེ་གི་ཆ་ཚང་ད་ལྟ་ཡོད་བསྡད་པ་ཅིག་རེད་བ། ད་དེ་ཡོད་གི་ཡོད་གི་ལ་དེ་ཕར་བཙལ་བཞག་ཆ་ང་ཆུང་ངུ་ལ་མགོ་འཁོར་ནས་ཆེན་པོ་གར་འགྲོ་ལ་མ་མཐོང་བ་ཡོང་གི་འདུག་བ་ལ། འོ་དེ་འདྲའི་ལྟ་བུ་ང་ཚོ་མ་སོང་དགོས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད་བསམ་འདུག་བྱས་ཙང་དེ་གྱད་དེ་ངས་དེ་རིང་གང་དྲན་དྲན་བཟོ་འདྲ་རྣམ་པ་ཚོ་ཁ་ཤས་ཞུས་པ་ཡིན། ད་དུང་ཆ་ང་ཆུང་ངུ་ལ་བལྟས་པ་ཡིན་ན། མི་ཤི་རྐྱེན་ཆག་དེ་འདྲའི་སྐབས་ལ། ང་རང་ཚོ་ཕར་ཚུར་ལ་ཡ་ཐུགས་གསོ་བྱས་དེ་འདྲ་འདུག་བ། དེ་འདྲའི་སྐབས་ལ་ཡ་ད་དུ་ཁ་ཐུག་ཕྱིན་མེད་ལག་པར་བཏང་ཅིག་བྱེད་དགོས་ན་མ་གཏོགས་ཁ་ཤས་ཀྱིས་ཐུགས་གསོ་བྱེད་ག་ཕྱིན་དུས་བཀྲ་ཤིས་བདེ་ལེགས་ལབ་གི་ཡོད་ས་རེད་ད། ཨ་ནི་དེ་བ་ཅིག་ལ་ཡ་ཤོག་ཆག་དེ་འདྲ་རྒྱག་དུས་དངོས་གནས་བྱས་ན་ནད་པ་ཡིན་ན་ནད་པ་ལ་སྙུང་གསོས་དོད་ཟེར་རྒྱག་གི་རེད་བ་ལ། ནད་གསོ་ཡག་གི་དོད་ཡིན་ཟེར་ལབ་གི་རེད། སྙུང་གསོས་དོད་ཤོག་ཆག་ཅིག་འདྲ་བ་ན་དེ་རིང་ཁ་སང་ཤོག་ཆག་ག་རེ་མཐོང་ཚད་སྒང་ལ་ཅིག་དངུལ་ཅིག་བླུག་ཡ་ཡོད་ན་འགྲིག་གི་འདུག་བསམ་ནས་མི་འདས་གྲོངས་ཕྱིན་ན་མཎྜལ་བསྟན་དོད། ཁ་བཏགས་ཅིག་དང་རྦད་དེ་ད་ནང་མཛོད་རང་། ད་དེ་ལུགས་སྲོལ་རྩ་ཉིད་ནས་མ་རེད། མི་ཤི་རྐྱེན་ཆག་བྱེད་དུས་འུ་ཐུག་པོའི་གནས་ཚུལ་རེད་བ། འུ་ཐུག་པོ་དང་མི་དེ་ལ་སེམས་སྐྱོ་པོ་ཡོད་པ་ན་དེ་ལ་ཡ་ཐུགས་གསོའི་གི་དོད་ཟེར་ཕུལ་སྲོལ་ཡོད་རེད། ཐུགས་གསོའི་དོད་ཟེར་ལབ་ཡིན་ན་སྤྱི་ཡོངས་ཀྱི་བཤད་སྟངས་གཅིག་དེ་རེད། ཕུང་པོ་ནང་ལ་ཡོད་པས་ན་དེ་ལ་ཡང་དཀར་མེ་ཞལ་འདེབས་ལབ་ཀྱི་ཡོད་རེད། ཕུང་པོ་ཕྱི་ལ་ཐོན་ཚར་ན་མཆོད་སྤྲིན་གྱི་དོད་ཕུལ་གྱི་ཡོད་རེད། མཆོད་པ་ཕུལ་གྱི་ཡོད་རེད། ཁོ་དེ་མི་བདུན་ཚིགས་བདུན་ཚིགས་འགྲོ་གི་རེད། ད་ག་ནང་བཞིན་ཞེ་དགུ་དེ་འདྲའི་སྐབས་ལ་ཡིན་པས་ན་ཡང་དེ་ལ་ཡང་དེ་འདྲའི་སྐད་ཆ་གང་ཡང་མ་རེད། དེ་ཚོ་སྐབས་ལ་ཡང་དཔེར་ན་འཁྲུངས་རྟགས་ཀྱི་དོད་སོང་། ག་ཟེར་ན་ཞེ་དགུ་ནས་ཀྱི་ལུས་བརྗེ་འགྲོ་གི་ཡོད་རེད་བ། དེའི་རྟགས་རྟེན་འབྲེལ་མཚོན་ཡ་དེ་ལས་ཁོ་རང་ལུས་བརྗེ་པོ་རྒྱག་གི་ཡོད་དུས་དེ་ལ་དཔེ་བ་ཅིག་གི་ཨ་ནི་དེ་གི་དོད། ལོ་འཁོར་གྱི་ལོ་མཆོད་ཡིན་པ་ན་དེ་འདྲའི་སྐབས་ལ་ཡང་ཐུགས་གསོ་ཟེར་ཡ་དང་དེ་གས་མ་རེད། ཐུགས་གསོ་ཚར་རེད། དེ་ང་ཚོ་བོད་པ་ཚོས་དེ་རིང་ཁ་སང་དེ་འདྲའི་ཞེ་པོ་ཅིག་གི་མྱ་ངན་དེ་འཁྱེར་ཐུབ་ཀྱི་མི་འདུག་དེ་འདྲའི་སྐབས་ཡིན་པས་ན་དེའི་སྐབས་ལ་ཡང་ལོ་གི་ཚོགས་ཕུལ་དགོས་རེད་བ། ཚོགས་དོད། ལུང་པའི་འགྲོ་སྟངས་ཁོ་རང་དེ་འདྲས་ཡོད་རེད། བྱས་དེ་ཚོའི་རིགས་དེ་གསོལ་ཚོགས་ཀྱི་དོད་ཟེར་སོང་འདྲ་པོ། བླ་མ་ལ་ལུང་ཞུ་ཕུལ་ཡ་ཡིན་པས་ན་ལུང་ཞུ་དོད་ཟེར་ལབ་ཀྱི་རེད། ཆོས་སྐྱོང་དེ་འདྲས་ལ་ཡ་ལུང་ཞུ་ཡིན་ན་དེ་ལ་དཔེ་ལུང་ཞུ་དོད་ཟེར་ཡ་དེ་འདྲས་ཡོད་རེད། བྱས་དེ་ཚོ་ང་ཚོ་མཚམས་མཚམས་ཚང་མ་དཔེ་དེ་ལྷག་བསྡད་ཀྱི་འདུག་ཆང་ས་དེ་འདྲས་ཡིན་པ་ན་ཆང་ས་ལ་ཡ། སྔས་མའི་ལུགས་སྲོལ་ཡིན་ན་བུ་བུ་མོ་གཉིས་ཆང་ས་བརྒྱབ་ཡོད་ན་བུ་གི་ཕྱོགས་ནས་ཕྱག་རྟགས་ག་ཚད་འབྱོར་ཤག་བུ་མོ་ཕྱོགས་ནས་ཕྱག་རྟགས་ག་རེ་འབྱོར་ཤག་དེ་ཤོག་ཆག་སྒང་ནས་ཧ་གོ་གི་ཡོད་རེད། ད་དེ་རིང་ཁ་སང་དེ་ད་ཕལ་ཆེར་རྩ་བ་ཉིད་ནས་ཡོད་ས་མ་རེད། ག་རེ་ཟེར་དུས་ཁོ་འགྲོ་སྟངས་ཅིག་ཡོད་རེད་བ། ཐོབ་ཐང་ཅིག་ཡོད་རེད། ཁོ་རང་ཁོ་རང་ལ་ཐོབ་ཐང་ཅིག་དེ་རིང་ཁ་སང་ཆང་ས་དོད་ནས་ཚང་མ་ལ་རྟེན་འབྲེལ་དོད་དང་རྟེན་འབྲེལ་དོད་ཕལ་ཆེར་དེ་ཤ་སྟག་འདུག་ག་ལ། ཨ་ནི་མི་ཤི་རྐྱེན་ཆག་བྱུང་དུས་ཁ་ཤོག་ཅིག་དག་ལ་ཡིག་མགོ་ཅིག་དག་འབྲི་སྲོལ་ཡོད་མ་རེད། ཡིག་མགོ་འབྲི་མི་རུང་ལབ་རེད། ག་ཚོད་ཁོ་སྙིང་རྗེ་ད་མི་དེ་ཞེ་པོ་ཅིག་གི་ད་ཕར་ད་བག་འཁུམས་ནས་རེད་བ། སེམས་སྐྱོ་ནས་སྡུག་བསྔལ་ནང་ལྷུང་བསྡད་ཀྱི་ཡོད་དུས་ཡིག་མགོ་ཅིག་དག་ཐོབ་གི་མ་རེད་ཟེར་གི་རེད། བྱས་དེ་དེ་འདྲའི་འགྲོ་སྟངས་དེ་ཚོ་དེ་རིང་ཁ་སང་ང་ཚོ་ཚང་མས་ག་ལེ་ག་ལེ་ལ་ཕལ་ཆེར་ཕར་ད་བརླག་འགྲོ་གི་འདུག་མཇལ་དར་ཕུལ་ཡ་དེ་ཚོ་མི་ཤི་རྐྱེན་ཆག་བྱུང་དུས་ཁ་བཏགས་ཅིག་དང་དཀར་གཙང་རང་རེད། ད་རི་མོ་རྩ་ནས་མེད་པ་རེད། རི་མོ་བཀྲ་ཤིས་རྟགས་བརྒྱད་ཟེར་ཡ་དེ་ཚོ་བཀྲ་ཤིས་པའི་སྐད་ཆ་རེད་བ། མི་གི་ནང་ལ་མི་ཞིག་གྲོངས་བསྡད་ཡོད་རེད། མི་གྲོངས་པ་དེ་ལ་བཀྲ་ཤིས་རྟགས་བརྒྱད་ཁ་བཏགས་འཁྱེར་ག་རེ་ལབ་དགོས་རེད་ད། མི་དོན་དག་ཅིག་དེ་དགོས་རེད་བ། དེ་ཆ་ཁ་བཏགས་རྩ་ནས་མེད་ནས་ཁོ་ཁྱད་པར་གང་ཡང་མི་འདུག་ཁ་བཏགས་ཅིག་ཡོད་པ་ཡིན་ན་ཁ་བཏགས་དེ་ཁ་བཏགས་དཀར་གཙང་དགོས་རེད། ཁ་བཏགས་དཀར་གཙང་ལ་ཡ་བཏབ་ཚིག་རྒྱག་སྟངས་ལོགས་ཀ་ཡོད་རེད། མྱ་ངན་གྱི་བཏབ་ཚིག་རྒྱག་སྟངས་དེ། དེ་རྒྱབ་བྱས་ནས་ཡར་ཕུལ་བའི་གི་ལུགས་སྲོལ་ཞིག་ཡོད་རེད། ད་དེ་རིང་ཁ་སང་དེ་ཚོ་ལྟ་ཡ་མི་འདུག་བླ་མ་དེ་འདྲས་དང་ཞབས་བརྟན་བྱེད་ཀྱི་སྐུ་ཡོན་ཕུལ་ཡ་ཡིན་ན་སྐུ་ཡོན་གྱི་ཤོག་ཆག་རྒྱག་སྟངས་ལོགས་ཀ་རེད། ཆང་ས་གི་གཏམ་རྒྱུད་ཟེར་ཡ་དེ་ལ་གནས་ཚུལ་ལོགས་ཀ་རེད། ཁང་པ་ཁང་བཟོ་བྱེད་ཀྱི་ཡོད་ན་དེ་ལ་ཡ་ཁ་བཏགས་ཕུལ་སྟངས་དེ་གནས་ཚུལ་ལོགས་ཀ་རེད། བླ་མ་ལ་ལུང་ཞུ་ཕུལ་གྱི་ཡོད་ན་བླ་མ་མཇལ་ཁ་ཞུ་གི་ཡོད་ན་མཇལ་ཁ་གི་ཁ་བཏགས་ཕུལ་སྟངས་དེ་ལོགས་ཀ་རེད། ཁ་མཆུ་རྒྱག་གི་ཡོད་ན་ཁ་མཆུ་ལ་ཁ་བཏགས་འཐེན་སྟངས་དེ་ལོགས་ཀ་རེད། ཆོས་སྐྱོང་ལུང་ཞུ་བྱེད་ཀྱི་ཡོད་ན་ཆོས་སྐྱོང་ལུང་ཞུ་ལ་ཁ་བཏགས་ག་རེ་ག་རེ་དགོས་ཀྱི་ཡོད་རེད། ཡང་ཁོ་ལོགས་ཀ་རེད། དེ་ཐོབ་ཐང་དེ་ཚོ་པ་དེ་ཚང་མ་ལ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད་བ། ད་དེ་རིང་ཁ་སང་ཚང་མ་འདྲེས་ནས་ཁ་བཏགས་ཅིག་ཡོད་ན་ད་འགྲིག་བསྡད་ཡོད་རེད། ག་བ་ཡིན་ནའི་ཁོ་བཏང་ཆོག་ཆོག་པ་གཅིག་བྱས་ཆོག་ཆོག་བཟོ་འདྲ་ཅིག་གང་ཕྱིན། ཁ་བཏགས་བརྒྱུད་པའི་སྐབས་ལ་ཡ་བརྒྱུད་སྟངས་དེ་དངོས་གནས་བྱས་ན་དེ་ལ་འགྲོ་སྟངས་འདུག་ག་ད་དེ་ཚོ་ཅི་ཡང་ང་ཚོ་ཁག་པོ་འདུག་ག་སྐབས་རེ་ང་ཚོ་འདི་འདྲས་མཐོང་ཡོང་དུས། དཔེ་དེ་ཁྱད་མཚར་དེ་འདྲ་ཡོང་གི་འདུག་ག་ད་དེ་ཞུ་ག་ཕྱིན་པའི་ནས་ནི། དེང་སང་ཞུ་མཁན་གོ་ཆུང་ཉན་མཁན་གོ་ཆེ། ཁོ་མང་གཙོ་དེ་ཁྱད་མཚར་ཤོས་ཤིག་འདུག་ག་དེ་འདྲའི་གནས་ཚུལ་ང་ཚོ་མང་པོ་ཡོང་གི་འདུག་བྱས་ཙང་དེ་ཚོ་ཚང་མས་ཐུགས་སྣང་གནང་དགོས་ཡ་རེད། བླ་མ་གཅིག་ལ་ཁྲི་འདོན་ཡིན་ན་ཁྲི་འདོན་མཛད་སྒོའི་སྐབས་ལ་ཡང་མཇལ་དར་ག་འདྲས་ཕུལ་གི་རེད། ཤོག་ཆག་ག་འདྲས་རྒྱག་གི་རེད། དེའི་སྐབས་ལ་ཡང་ཤོག་ཆག་གི་ཁ་ཡིག་ག་འདྲས་རྒྱག་དགོས་རེད། དེ་ཚོ་ལོགས་ཀ་རེད། མི་འགྲུལ་པ་འགྲོ་མཁན་ཞིག་ཡིན་ན་འགྲུལ་པ་འགྲོ་མཁན་དེ་ལ་ཤོག་ཆག་རྒྱག་དུས་ཤོག་ཆག་ག་འདྲས་རྒྱག་གི་རེད། དེ་འདྲའི་བཟོ་འདྲ་ཡོད་རེད། ད་དེ་ཚོ་རིགས་དེ་ཚོ་ང་ཚོ་ཆུང་ངུ་ཆུང་ངུ་གི་རིགས་ལ་ཚང་མས་དཔེ་དོ་སྣང་བྱེད་དགོས་ཡ་གནས་ཚུལ་མང་པོ་ཡོད་རེད་བསམ་འདུག་འོ་དེ་ཚོ་རིགས་དེ་ཕྲན་བུ་ཕྲན་བུ་རྣམ་པ་ཚོར་འདུག་ཞུས་པ་ཡིན། དེ་ནས་སྐར་མ་15 20ག་ཚད་འགོར་གི་ཡོད་པ་ཅིག་ང་ཚོ་དྲི་བ་དྲིས་ལན་ཅིག་ཞུས། དེ་ནས་ཕལ་ཆེར་བར་གསེང་སྐར་མ་50བྱས། དེའི་གཞུག་ནས་མཁན་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་འགོ་ཚུགས་ཀྱི་རེད། ད་རྣམ་པ་ཚོ་འདིར་ཕེབས་མཁན་རྣམ་པ་ཚོ་ཏོག་ཅིག་ད་བཟོད་བསྲན་དེ་གནང་གི་འདུག་ཆུ་ཚོད་ད་དུང་ཕལ་ཆེར་གཅིག་གཉིས་འདྲ་འགོར་སྲིད་པ། ལྔ་པ་ལྔ་དང་ཕྱེད་ཀ་བར་དུ་འགོར་སྲིད་ཀྱི་རེད། དེ་ཡིན་དུས་དེ་ཚང་མས་ཐུགས་ལ་བཞག་པ་གནང་རོགས་གནང་། ད་ད་གིན་ངས་འགོ་བཙུགས་ཀྱི་སྐབས་ལ་རྒྱུན་ལས་མི་10། ཨ་ནི་རྣམ་པ་ཚོ་མི་མང་ལྔ་ཡོད། ད་ད་ལྟ་དེ་རྫོགས་འགྲོ་དུས་ག་ལ་གང་འཚམ་ཅིག་སླེབས་ཤག་དེ་ཡིན་དུས་རྣམ་པ་ཚོ་ཚང་མ་མི་དོན་དག་གལ་ཆེན་ཅིག་ལ་བརྩིས་བྱས་འདིར་ཚུར་ཕེབས་ཡིན་གྱི་རེད། བྱེད་དུས་ཕེབས་པ་ཚང་མ་ལ་ཡ་ ཐུགས་རྗེ་ཆེ་ཞུ་ཡ་དང་། ད་མ་འོངས་པ་ལ་ངས་ད་གིན་འགོ་དང་པོ་ཞུ་ཡ་དེ་ཡིན། འདིའི་བོད་རིགས་ཚོགས་པ། ལྷག་པར་དུ་འདིའི་ས་གནས་ཀྱི་རྒྱུན་ལས་རྣམ་པ་ཚོ། ཨ་ནི་མང་ཚོགས་བྱས་ནས་འདི་གནས་ཚུལ་འདི་ཐེངས་མ་གཅིག་ང་ཚོ་བཤད་གཡུག་བཞག་གི་ཕན་ཐོགས་ག་གེ་ཡོད་མ་རེད། འདི་ལ་གནད་འགག་ཅིག་ཡོད་པ་ཅིག་དང་རྒྱུ་མཚན་ཅིག་ཡོད་པ་ཡིན་ན་ད་འདི་ཡང་ཡང་ང་ཚོ་འགྲོ་དགོས་འདུག་མི་ལྔ་དྲུག་10་15་ཁྱད་པར་ཁྱོན་ནས་མི་འདུག་གང་ལྟར་ཡོད་པ་དེ་ལ་ཡང་ནུས་པ་བཏོན་ནས། གཞན་མ་རྣམ་རྒྱལ་ཚོས་ཀྱིས་ད་འདི་ཉི་མ་གཅིག་ང་ཚོ་བཅའ་ཁྲིམས་ཀྱི་ཐོག་ལ་བཤད་དགོས་འདུག་ཁྲིམས་སྒྲིག་གཞི་འགྲོ་སྟངས་ཐོག་ལ་ཧ་གོ་གི་མི་འདུག་བཤད་དགོས་འདུག་ཡང་ན་དབུ་མའི་ལམ་གྱི་ཐོག་ལ་ཞུ་དགོས་ཀྱི་འདུག་ལ་སོགས་པ་གང་ལྟར་ཁྱེད་རང་ཚོས་ཀྱི་དེ་འདྲའི་ཐོག་ལ་ཡང་འདུན་པ་ཡོད་མཁན་ཡིན་ན་མི་10་15་ག་རེ་ཡིན་དེ་ཁོ་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་འདྲས་ཅིག་ཡོང་གི་འདུག་དེ་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། འབྲེལ་བ་གནང་རོགས་གནང་། ང་ཚོ་ག་འདྲས་སུ་ཁོམ་གྱི་འདུག་ག་འདྲས་སུ་ཡོང་གི་འདུག་དེ་ང་ཚོ་ཁོ་ལྟ་རྒྱུ་རེད། ཁྱད་པར་ཁྱོན་ནས་མི་འདུག་ག་ས་འདི་ང་ཚོ་བསམ་བློའི་ནང་ལ་གནད་འགག་ཆེན་པོ་ཅིག་ལ་བརྩིས་བསྡད་ཀྱི་ཡོད། གནད་འགག་ཆེན་པོ་ཡིན་པ་དེ་ང་ཚོ་ཁ་ཡོད་ལག་ཡོད་ཚང་མས་ཐུགས་སྣང་གནང་ནས་ང་ཚོ་གནང་དགོས་ཡ་ཅིག་རེད་ཤག་ད་དེ་ཆོག་ས་མི་འདུག་ངས་ད་གིན་ཞུས་ཡིན་པ། ད་རིང་ངས་བཤད་པ་དེ་གྱད་དེ་རྣམ་པ་ཚོའི་ནང་ལ་ད་འདི་ང་ཏག་ཏག་འགྲོ་གི་འདུག་བསམ་པ་ཡིན་ན་བཀྲ་ཤིས་ལོ་ལེགས། ད་དུང་མུ་མཐུད་ནས་གནང་རོགས་གནང་། ཨོ་ད་ཁ་ཤས་ཅིག་བལྟས་འགྲིག་མི་འདུག་འདི་གང་ལྟར་གཅིག་རིག་པ་ཅིག་བསྒྲིམས་ནས་མ་གཏོགས་ངའི་སྤུ་གུ་གི་བསམ་བློ་བཏང་སྟངས་དང་བུ་མོ་དེ་ཚོའི་གི་ལས་ཀ་བྱེད་སྟངས་དང་། ཡང་ན་ང་རང་གི་བསམ་བློ་འཁོར་སྟངས་དང་ངའི་བཟའ་ཚང་དེ་གི་སྐད་ཆ་བཤད་སྟངས་དང་གང་ཅིའི་ཆ་ནས་ཏོག་ཙམ་ཅིག་ང་ཚོ་བར་ལ་གཅིག་མཐུན་མི་མཐུན་གནས་ཚུལ་ཡོང་གི་འདུག་བསམ་པ་ཡིན་ན་ང་ཚོ་ཡང་ཡང་འདི་འཛོམས་དགོས་རེད། དེ་འདྲའི་སྐབས་ལ་ཡང་བཤད། བགྲོ་གླེང་ཞུས། གནས་སྟངས་ག་རེ་ཐོན་གྱི་འདུག་འདུག་བལྟས་ཐུབ་པ་ཡིན་ན་ཕན་གྱི་རེད། དེ་འདྲའི་སྐབས་ལ་ལྷ་རབ་བྱུང་ན་གཞོན་པ་མང་བ་དགོས་རེད། རྒན་པ་ཚོ་ལུས་པ་ཡོད་མ་རེད། རྒན་པ་ཚོ་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་ཡོད་རེད། ད་དུང་ཡིན་ནའི་ད་མི་གོ་དེ་ཚེ་གི་མཇུག་དེ་ལ་ཡང་ལུས་པ་རྩ་ནས་ཡོད་མ་རེད། ད་རྒན་པ་ཚོ་གི་སོ་སོའི་གི་འཁྲིས་ལ་ཡོད་པའི་གཞོན་པ་ཚོ་ལ་དེང་སང་ཤིང་གི་སོག་ལེ་ཤིང་ལ་མ་འགྲོ་བ་གནས་ཚུལ་འདུག་ག་ལ། ཕ་མས་སྐད་ཆ་བཤད་ན་ཕར་གཅིག་བཤད་ན་ཚུར་ལ་10་བཤད་ཡ་བྱེད། དེ་རིང་མཆོད་ཁང་ནང་དེ་སྤོས་ཅིག་སྤོས་ལབ་པ་ཡིན་ན་ཨ་སྤོས་སྤོས་ཀྱི་མེད་སྣ་བུག་དྲི་མ་རྒྱག་གི་འདུག་མིག་ཚ་གི་འདུག་ཨེ་ལར་ཇི་ཡོད་རེད་ལབ་མཁན་འདུག་ག་ཕ་མས་དེ་བ་ཅིག་ལ་ཞལ་འདོན་ཅིག་སྐྱོར་ཅིག་ཅིག་བཏང་ད་དེ་སུན་པོ་ཞེ་པོ་བཟོ་གི་འདུག་ལབ་གི་འདུག་ག་དེ་ལས་མུ་ཟིག་ཅིག་གཏོང་ཤོག་ལབ། ག་རོགས་བྱས་ནས་ནང་ལ་ཡར་འཛོམས་ཡོང་དུས་ཨམ་ཅོག་རེ་རེ་གོན། མི་རེ་ལག་པ་མོ་བལ་རེ་རེ་འཁྱེར། ཨ་ནི་དེ་ནེམ་གི་དེ། པ་ཕ་གོ་ཕ་གས་ཅིག་ནེམ་གི་དེ། ཨ་མ་ཡི་ཕ་ཅིག་ནེམ། དེ་འདྲའི་གང་དེ་ཁ་ལག་ཟ་བའི་སྐབས་ལ་ཚང་མ་རུག་རུག་གོག་གོག་བྱས་ནས་མེད་དེ་ཉེ། ཡང་དངོས་གནས་བྱས་ན་ཆུ་ཚོད་ཕྱེད་ཀ་སོ་ཅིག་སྒྲོལ་མ་སྐྱོར་དགོས་འདུག་ག་མ་ཎི་སྐྱོར་དགོས་འདུག་ག་ཞབས་བརྟན་ཏོག་ཙམ་ཅིག་གོག་གོག་བྱས་ནས་ཚང་མ་མཉམ་དུ་བསྡད། ཕ་མས་འགན་ཅིག་འཁྱེར། དེ་ནས་ཆུ་ཚོད་ཕྱེད་ཀ་ཡར་གྲོལ་བའི་གཞུག་ནས་ཨ་ནི་ཁ་ལག་དེ་ཚོ་རུག་རུག་མཉམ་དུ་ཟ་བྱས་ན། ནང་གི་ཅིག་ཁོར་ཡུག་དེ་ཕུན་སུམ་ཚོགས་པ་ཞིག་སླེབས་ཡོང་གི་རེད་བ། མགོ་མཇུག་ཡོད་པ་ཞིག་སླེབས་ཀྱི་རེད་བ། ད་དེའི་ཚབ་ལ་ཡོད་མ་རེད། པ་ཕ་ག་པར་ཕྱིན་སོང་། པ་ཕ་ཁ་ལག་ཟ་ད་ལྟ་འདི་བ་ཅིག་འགྲོ་སོང་། དེ་འདྲ་བྱས་ན་ཨ་མ་མོར་མོར་ཅིག་ཟ། སྤུ་གུ་འདི་བ་ཅིག་ལ་ཡ་དེ། འདི་བ་ཅིག་ལ་ཡ་དེ་ཁ་ལག་ཚ་པོ་བཟོ་ས་དུ་ནེམ་ཧོར་ཧོར་འདི་བ་ཅིག་ལ་མེ་གི་བཟོ་འདྲ་ཐུག་པ་བཟོ་འདྲ་ཅིག་བསྐོལ་ཅིག་ཟ། ཅིག་ཅིག་ཟ། མི་རེ་གི་རེ་རེ་ཟ་འདུག་ཕར་འགྲོ་ཅིག་དེ་ནང་གི་ཁོར་ཡུག་དེ་ག་པར་སླེབས་པ་རེད། ཨ་ནི་རུག་རུག་འཛོམས་ཟེར་དུས་འཛོམས་ས་ཡོད་མ་རེད། འཛོམས་པའི་སྐབས་ལ་རྩོད་རྒྱག་ཡ་བཟོ་འདྲ་བྱས། གཅིག་གི་སྐད་ཆ་གཅིག་བཤད་གཅིག་གིས་གཅིག་མ་རེད་ལབ། དེ་ལས་གལ་ཆེ་ཤོས་ཁོ་མོ་བལ་དེ་དྲིན་ཆེ་ཤོས་སོང་ཙང་མོ་བལ་དང་ལེབ་ཊོབ་ཤ་སྟག་འཐམ་གི་དེ། འདི་ང་ཚོ་སྐྱེས་པ་ཡིན་ན། ཉིན་རེ་ཉིན་རེ་ངང་ལ་འཐུས་ཤོར་དེ་རང་གི་ངང་གིས་སྒང་ལ་བཏང་གི་ཡོད་རེད། དེ་ག་རོ་གཅིག་ནས་ཆེན་པོ་ཅིག་ཆགས་ཡོང་དུས། རྨ་ཁ་ནང་བཞིན་གསོ་ཡ་མེད་པའི་ད་དུས་ཚོད་ཤར་ཚར་རེད། དེ་དུས་ད་ག་རེ་བྱེད་དགོས་རེད། སྲོག་རླུང་ལངས་ཡ་རེད། ཆུང་དུས་ནས་དཀའ་ལས་བརྒྱབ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 ་གདོང་ལེན་བྱས་བྱས་བྱས་འདི་ག་ཚོད་ཀྱི་དཀའ་ལས་བརྒྱབ། མཐའ་མའི་ཚེ་མཇུག་དེ་ལ་ལྷོད་ལྷོད་བྱས་ནས་བསྡད་ཡ་གི་ཚབ་དེ་ལ་སྲོག་རླུང་ལངས་བྱས་ནས་ཨ་ནི་མ་བདེ་ཤིག་ཤིག་ངང་ལ་ཡ་ཨ་ནི་གྲོངས་དགོས་ཡ་བཟོ་འདྲ་བོ་ཆགས་པ་ཡིན་ན་མི་ཚེ་ག་པར་བྱུང་སོང་། བྱས་ན་དེ་འདྲའི་གནས་ཚུལ་ང་ཚོ་ཡོང་ཡ་གི་ཉེན་ཁ་ཐོན་གྱི་འདུག་གང་དང་ཅིག་གི་ཆ་འདུག་བལྟས་པ་ཡིན་ན། ཏན་ཏན་རང་དེ་འདྲས་ཡོད་པའི་བཟོ་དེ་འདྲས་མཐོང་གི་འདུག་ད་དེའི་བཟོ་དེ་ཉུང་ཉུང་ཅིག་ཡིན་ན་འགྲིག་གི་འདུག་དེ་མང་དུ་མང་དུ་ཕྱིན་པ་ཡིན་ན། ང་ཚོ་དཔེ་ཁག་པོ་རེད་བསམ་འདུག་འོ་དེ་འདྲས་ཡིན་པ་སོང་ཙང་དེ་ཚོ། གང་དྲན་པ་གང་ཐོས་པ་དེ་རྣམ་པ་ཚོ་ལ་ཁ་སང་དེང་སང་བྱས་ནས་ཞུས་པ་ཡིན། ཐུགས་ཕན་གསོས་ན་ནི་ཡག་ཤོས་རེད། མ་གསོས་པ་ནི་ཚོགས་ཁང་འདིའི་ནང་ཁོ་བཞག་ཡ་རེད། ཁོ་ཁྱད་པར་གང་ཡང་མི་འདུག་བྱེད་དུས། ངའི་རྩིས་གཞི་དེ། དེ་རིང་གི་ཆ་དེ་འོ་ད་དེ་འདྲའི་བཟོ་གྲུབ་ཅིག་བཞག་ན་བསམ་སོང་། རྣམ་པ་ཚོས་དྲི་བ་དྲིས་ལན་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། དྲི་བ་དྲིས་ལན་གནང་ཡ་འདྲ། སུད་སི་སྐུ་ཚབ་དོན་གཅོད་ཨ་ནི་ཀླུ་རུ་མཆོག་ལ་ཡ། ངས་བན་བོད་རིགས་མི་མང་མང་ཚོགས་ཀྱི་ཚབ་ཞུས་བྱས། ཨ་ནི་ལྷག་པར་དུ་ད་དེ་ལ་འགན་མ་འཁྱེར་ནས་དེ་རིང་མ་ཕེབས་མཁན་དེ་ཚོ། ང་ཚོ་དངོས་གནས་དྲང་གནས་ཁོ་རང་ད་རྒྱུན་ལས་ཚང་མ་གི་རྒྱུས་ཡོད། ཟླ་བ་5་པའི་ནང་ལ་གསལ་བསྒྲགས་སོ་སོ་སོ་གི་འདུན་པ་ཡོད་པའི་དགོངས་པ་དེ་སྨན་ཁང་དང་རྒན་གསོ་ཁང་དང་ ཟ་ཁང་དང་མགྲོན་ཁང་དང་དེ་འདྲས་ཀྱི་ཕྱག་ལས་གནང་མཁན་དེ་ཚོ་འདུན་པ་ཡོད་པའི་དགོངས་པ་ལེན་ཡག་གི་ཐབས་ཤེས་ཡོད་རེད་བསམ་བྱས། ཁོ་རང་ཟླ་བ་གཉིས་དང་ཕྱེད་ཀ་སྔོན་ནས་ཨ་ནི་གྲ་སྒྲིག་བྱས་ཏེ་དེ་ལས་དེ་རིང་མི་མང་ཆེས་ཉུང་ཤས་ཅིག་ལས་ཕེབས་མི་འདུག་ཨ་ནི་འདི་ནས་འདུག་བྱས་ནས་ཐུགས་ཁུར་ཆེ་བཞེས་ཐོག་ནས་བཀའ་སློབ་ཟབ་རྒྱས་གནང་བར་སྙིང་ཐག་པ་ནས་དངོས་གནས་གུས་ཞབས་དང་བཅས་བྱས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་འདི་བྱས་ལ་ཨ་ནི་མང་ཚོགས་ནས་དྲི་བ་ཡོད་ན་གནང་རོགས་ཞེས། ཡིན་པས་ན་ད་གཙོ་བོ་ད་ལྟ་སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་རྗེས་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་ནས་ཅིག་དངོས་གནས་ཀྱི་ད་ཁ་ཚ་དགོས་གཏུགས་ཀྱི་ཅིག་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ད་དངོས་གནས་ཀྱི་ཅིག་ཆོས་ཀྱི་ཐོག་ནས་ད་ཅིག་ཆོས་བརྒྱུད་ཚང་མ་གི་མཁན་རིན་པོ་ཆེ་ད་རི་ཀོན་གྱི་མཁན་རིན་པོ་ཆེ་དེ་ཚོ་སོ་སོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་ཆ་ནས་བྱས་ཡོད་ན། ད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་དངོས་གནས་ཀྱི་ད་མི་ཚེ་ད་ལྟ་བར་དུ་བྱས་ནས་བཙན་བྱོལ་སྒྲིག་འཛུགས་རང་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ཟླ་གསུམ་16་ཞུས་ཟིན། ཨ་ནི་དེ་འདྲའི་གནང་གི་མི་སྣ་གལ་ཆེན་པོ་ཞུས་བྱས་རྣམ་པ་གཉིས་བཀའ་སློབ་གནང་མཁན་བྱས། ཨ་ནི་དེ་ནི་ད་ལྟ་སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཡང་ད་ལྟ་ང་ཚོ་ས་གནས་འདི་ལ། ད་སྤྱི་བཏང་གི་བོད་རིགས་ཚོགས་པ་ཆེན་པོ་ཅིག་ཡིན་དུས་ཙམ་པ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་བྱས་ད་དེ་ནས་ཅིག་དེ་རིང་བློ་སྐྱེད་ཆེན་པོ་འདྲ་བོ་དང་ཨ་ནི་མ་འོངས་པ་ལ་གདེང་ཚོད་ཆེན་པོ་འདྲ་བོ་ཅིག་ལེན་ཡག་གི་ཐུགས་རྒྱ་ཅིག་གནང་བྱས་འདུག་སེ་ཕེབས་ཡིན་མདོག་ཁ་པོ་རེད་བསམ་འདུག་དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚང་མ་ལ་ང་ཚོ་སུད་སི་བོད་རིགས་མི་གཞི་དེ་ང་ཚོ་ས་གནས་བན་གྱི་བོད་རིགས་མི་མང་ང་ཚོ་ཕེབས་པ་དང་མ་ཕེབས་པ་དང་ཡོངས་སུ་བ་གི་ཚབ་བྱས་ནས་ངས་དེ་རིང་ཚོགས་མི་སྤྱི་བཏང་པ་ཅིག་བྱས་ནས། ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ཆ་བཞག་ཡིན་ན། སྐུ་ངོ་ཁོ་རང་ད་ལྟ་ང་ཚོ་ངས་དཔེ་ལེགས་བཤད་དགོས་ཡ་ན་གང་ཡང་མེད་དེ་ལས་སུད་སི་ནང་ལ་ཕེབས་ནས་བྱས་ནས་ནས་ཅིག་ཚོགས་པ་སྒྲིག་འཛུགས་ཡིན་ན་རེད། མི་སྒེར་པ་ཅིག་ཡིན་ན་རེད། ག་འདྲ་ཅིག་ཕྱག་ལས་ཡིན་ན་དངོས་གནས་ཀྱི་ད་ཅིག་རྦད་དེ་ཁོ་རང་ཅིག་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་བཟང་པོ་ཞེ་པོ་ཅིག་གནང་བྱས་ཅིག་སྒྲིག་འཛུགས་ཀྱི་འདུག་སེ་ཕྱག་ལས་གནང་མཁན་གྱི་དབུ་ཁྲིད་མཁན་དེ་ཚོ་དྲངས་ཏེ་དངོས་གནས་ཀྱི་ཅིག་ཞབས་ཕྱི་པ་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་པ་ཅིག་དངོས་གནས་ཐུགས་དེ་འདྲ་ཅིག་གནང་དགོས་ཀྱི་རེད་ད་ཟེར་ནས་འདུག་སེ་གསུངས་པ་ནང་བཞིན། ག་བ་ཡིན་ན་ལས་ད་ཅིག་ཁོ་རང་འདུག་སེ་བྱས་ཕེབས་ཅིག་བཀའ་སློབ་གནང་བྱས་ལམ་སྟོན་ཞུས་བྱས་དེ་ཡང་སྤྱི་ཚོགས་ལ་ཕན་པ་ཆེ་འབྲིང་ཆུང་གསུམ་གྱི་དངོས་གནས་ད་ཅིག་སྐུ་ངོ་ལ་རྦད་དེ་ཕྱི་དོན་གནང་མཁན་མ་གཏོགས་ཟེར་གྱི་འདུག་སེ་མི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་རིང་ཁོ་བྱས་པ་དེ་བྱེད་ཀྱི་འདུག་ཟེར་ནས་ང་ཚོ་མི་མང་བྱས་ནས་དེ་ངེས་པར་དུ་འདུག་སེ་བྱས་ན་ཡར་བླང་དགོས་ཀྱི་ཡོད་རེད། ཀ་བ་ཡིན་ན་ཀ་བ་རྒྱབ་དགོས་ཀྱི་ཡོད་རེད། བཙུགས་ཡིན་ན་བཙུགས་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་བར་དུ་དེ་འདྲ་གནང་འདུག་མ་འོངས་པ་ལ་ཡིན་ན་དངོས་གནས་ད་དུང་གནང་རོགས་བྱེད་ཟེར་ནས་ང་ཚོ། དམིགས་བསལ་གྱི་ད་དེ་རིང་ང་ཚོ་ས་གནས་བན་གྱི་ཆ་ནས་ཞུས་པ་ཡིན་ན་ངོ་ཚ་བ་རེ་བྱེད་ཐུབ་སུ་བྱེད་བྱུང་འདི་ཤ་སོ་སོ་རང་ཉིད་ཀྱི་ཚོགས་པའི་ཐུགས་ཀྱི་དོན་དུ་རྗེས་མི་འདྲ་ཐེབས་མི་མང་པོ་ཞིག་སླེབས་ཡོད་མ་རེད། མ་འོངས་པ་ལ་དེ་འདྲ་མ་ཡོང་ཡག་གི་ས་གནས་ཅིག་མི་མང་ཚང་མ་ལ་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་དེ་རིང་གི་གནས་ཚུལ་དེ་ཚོ་ཕར་ཅིག་ར་སྤྲོད་ཞུ་བའི་ཐོག་ནས་ཅིག་ཡར་རྒྱས་གཏོང་ཡ་ཡོད་ཀྱི་རེད་བསམ་པའི་ཚོར་བ་རེ་ཡོད། དེ་འདྲ་ཡིན་དུས་ཚང་མ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དྲི་བ་དང་དོགས་འདྲི་དེ་འདྲ། ད་དོན་དག་སྐུ་ངོས་བཀའ་གནང་བ་ནང་བཞིན་གཅིག་བྱས་ན་ང་ཚང་མ་ལ་ཅི་ཡང་རག་མ་གོ་ཡིན། གཅིག་བྱས་ན་ནི་ཚང་མ་བུམ་པ་གང་བྱོའི་ཚུལ་དུ་ཚང་མ་སླེབས་བྱས་ནི་ད་དྲི་བ་མེད་པ་ཆགས་ཟེར་ནི་དེ་འདྲས་ནི་ད་ཡག་པོ་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་དེ་ནས་ང་ཚོ་བན་ས་གནས་བོད་རིགས་མི་མང་གི་ངོས་ནས་གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་སུད་སི་དོན་གཅོད་ཨ་ནི་མི་རྗེ་དངོས་གྲུབ་རྡོ་རྗེ་མཆོག་ལ་ཡ། ཨ་ནི་དེ་རིང་འདིར་ཆེད་དུ་མངགས་བྱས་དངོས་གནས་དྲང་གནས་ས་ཐག་རིང་པོ་དང་ཨ་ནི་མཛད་འཕྲིན་ད་ཅི་གོང་དུ་གསལ་བཤད་གནང་བ་ནང་བཞིན་དེ་འདྲས་ཡོད་གི་ཡོད་གི་ལ་ཨ་ནི་ང་ཚོ་ས་གནས་བན་དེ་མངའ་སྡེ་ཆེན་པོ་ཅིག་དང་མི་མང་བོད་རིགས་མི་མང་མང་པོ་ཡོད་སའི་ས་ཆ་ཅིག་ལ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་སྐུ་ངོ་མ་འདུག་བཅར་བ་རེད་དེ། ཡིན་ནའི་དེ་རིང་ཅིག་མི་མང་གིས་དེ་ཞབས་འདེགས་ཞུས་ཡོད་རེད། ཡིན་ནའི་ད་ང་ཚོ་བོད་རིགས་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་བྱས་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུས་བྱས་ཨ་ནི་མཚོན་རྟགས་གཏོང་མིན་ཙམ་ཅིག་ང་ཚོ་ས་གནས་བན་བོད་རིགས་མི་མང་གི་རྩིས་པ་སུ་ཉི་མ་ལགས་ལ།